འདིར་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་སྟོན། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་དང་། དེ་ཡི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཞེས་གསུངས་པ་ལྟར། བཀའ་དང་བསྟན་བཅོས་གཉིས་སུ་བྱས། བཀའ་དེ་གང་ཞིག་དོན་ལྡན་ཆོས་དང་ཉེ་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་སོགས། ཞི་བའི་ཕན་ཡོན་སྟོན་པར་མཛད་པ་གང་། དེ་ནི་དྲང་སྲོང་གསུང་ཡང་བཟློག་པ་གཞན། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་བྱེད་རྣམ་གཡེང་མི་ཡི་ཅི་ཉིད་ཅིང་། ཐར་པ་ཐོབ་པའི་ལམ་དང་ཆོས་སྟོན་པ། དེ་ནི་ཆོས་སྟོན་པ། དེ་ནི་སངས་རྒྱས་ཀྱི་བཀའ་དེ། དེ་ནི་བཀའ་མ་ཡིན་ན་ཡང་དེ་ནི་བཀའ་དང་དེ་ནི་བཀའ་ཇི་བཞིན་དུ་དེ་ནི་འོ་ད་གུས་པར་བྱ། གུས་བྱེད་གུས་པའི་ཐོས་བསམ་སྒོམ་གསུམ་ཉམས་སུ་བླང་བར་བྱ་གསུངས། ད་དེ་འདྲ་ཡིན་དུས་ད་དེ། ད་དེ་རིང་སྐབས་སུ་བབ་པ་དེ་བསྟན་བཅོས་རེད། བསྟན་བཅོས་དེ་ཡང་དེ་ནི་ཉོན་མོངས་དགྲ་རྣམས་མ་ལུས་གཅོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཅན་རྣམས་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་གསུངས་པ་བཞིན། འཆོས་སྐྱོབ་ཉོན་མོངས་གཅོད་པར་བྱེད་པ་དང་། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་སྤྱི་དང་བྱེ་བྲག་ཐམས་ཅད་ལས་ཐར་བར་བྱེད་པ། དེ་ནི་སངས་རྒྱས་གོ་འཕང་སྟེར་བར་བྱེད་པ་དེ་ལྟ་བུའི་བསྟན་བཅོས། རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པ་ལྟར་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྐྱོབ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོའི་དེའི་གསུང་བསམ་གྱིས་མི་ཁྱབ་པ་ད་དུ་མ་ཞིག་མཆིས་པ་ལས། སྐབས་དེ་ཁ་སང་དེ་ནི་ཕར་ཕྱིན་དྲུག་གི་རྣམ་གཞག་དེ་ནི་དཔག་བསམ་ལྗོན་ཤིང་ཞེས་དེ་ཟིན། ད་དེ་རིང་དེ་སྡེ་སྣོད་གསུམ་གྱི་ཉམས་ལེན་དེ་ནི། གཟི་བརྗིད་ཙནྡན་ཕྲེང་བ་ཟེར་ད་དེ་ནས་མར་འགྲོ་བཞིན་པ་དེ་ཡིན། ད་གཟི་བརྗིད་ཙནྡན་ཕྲེང་བ་དེ་ད་ང་ཚོ་གོང་དུ་གསུངས་པ་ནང་བཞིན་གཙོ་བོ་བསླབ་པ་གསུམ་གྱི་ཉམས་ལེན། འོ་དེ་ཡིན་དུས་གང་ལ་དེ་ནི་རྡོ་རྗེ་ཐེག་པའི་ལམ་རིམ་བསླབ་པ་གསུམ་སོགས་རྡོ་རྗེ་ཐེག་པའི་གི་ལམ་གྱི་དེ་བསླབ་པ་གསུམ་རེད། ད་ཁ་སང་ང་ཚོ་ཧྲབ་ཧྲབ་ཏུ་གོང་དུ་གསུངས་པ་ནང་བཞིན་བྱས་ནས། ཅིག་འདུལ་བ་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་དགོས་རེད། བྱང་སེམས་ལ་ཡོད་དང་མེད་དང་ཡོད་ན་ཡག་པོ་རེད། གསང་སྔགས་ལ་ཚུལ་ཁྲིམས་དེ་ཞེ་དྲག་དགོས་ཡ་ཡོད་མ་རེད། བསྐྱེད་རྫོགས་གཉིས་དང་དེ་ནི་གསང་སྔགས་ཀྱི་ད་སྤྱོད་པ་མང་པོ་ཡོད་རེད། འོ་དེ་འདྲ་གསུང་གི་ཡོད་དུས་ད་དེ་ཚོ་གནད་འགག་དེ་ཕར་བྱས་ནས་ཚུལ་ཁྲིམས་ལ་ནི། གསང་སྔགས་ལ་ནི་ཚུལ་ཁྲིམས་མེད་ཀ་མེད་གསུང་བ་དང་། རྡོ་རྗེ་ཐེག་པའི་ལམ་རིམ་བསླབ་པ་གསུམ། ད་ང་ཚོ་དགོངས་གཞི་ནང་ཡོད་པ་ནང་བཞིན་བྱས་ནས་ད་ཁ་སང་གོང་ཡས་ཀྱི་ཚུལ་ཁྲིམས་དེ་དཔེ་རྩ་ཆེན་པོ་ཡིན་པའི་གནས་ལུགས་གནས་སྟངས་དེ་ཕྱིན་སོང་ཨ། ཚུལ་ཁྲིམས་དེ་འོ་ད། དེ་དག་ད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་དེ་འདྲའི་ཅིག་ཁ་སང་ཕར་ཕྱིན་གྱི་རྣམ་གཞག་སྐབས་སུ་གསུངས་པ་ནང་བཞིན་བྱས་ནས་དེ་ད་ག་ནང་བཞིན་བྱས་རེད། ཡིན་དུས་ཚུལ་ཁྲིམས་དེ་མེད་དུ་མི་རུང་བ། ཡོད་ན་དེས་ཆོག་པ། མེད་ན་ཐབས་ཆག་པ། ཁ་སང་དེ་གསུངས་པ་ནང་བཞིན་ཚུལ་ཁྲིམས་དེ་ཐེག་པ་ཆུང་ངུ་གཅིག་པུ་མ་རེད། དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ་ཟེར། དེ་ནི་ལྷག་པ་ཐེག་པ་ཆེན་པོ་སྲི་ཞུ་ལ། ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཉིད་ཡིན། ཐམས་ཅད་མཁྱེན་པའི་ཡེ་ཤེས་ཇི་ལྟ་ཇི་སྙེད་མཁྱེན་པའི་ཀློང་ནས། དེ་ནི་དགེ་སློང་གི་ཁྲིམས་253་དེ་ནས་བྱུང་བ་རེད། དེ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་ནས་བྱུང་བའི་ཆོས་འདི། ཁོ་ཐམས་ཅད་མཁྱེན་པའི་གི་སྤྱོད་ཡུལ་ཡིན་དུས་ཁོ་ཐེག་པ་ཆེན་པོ་ཡིན་པ་འབའ་ཞིག་འོ་དེ་འདྲ་ཅིག་གནད་འགག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གིས་ཐེག་པ་ཆུང་ངུ་བསྟན་དགོས་ཡོད་མ་རེད། ཐེག་པ་ཆུང་ངུ་བསྟན་ཡ་དེ་གང་ཟག་བློས་རིམ་པ་བྱས་ནས་ལམ་རིམ་གྱིས་དབང་དུ་བྱས་ནས་གང་ཟག་གང་ལ་གང་འདུལ་བྱས་ནས་འགྲོ་ཡ་ཞིག་རེད། འདི་མཐར་ཐུག་མ་རེད། དེ་ཡང་ལམ་རིམ་པ་བཞིན་དུ་བྱས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་རེད། ཐེག་པ་ཐམས་ཅད་རིགས་གཅིག་ཐེག་པ་གཅིག་ཟེར་དུས་འོ་ད་གནད་འགག་དེ་འདྲ་བྱས། དེ་ནི་དེའི་རྗེས་ལ་ཁ་སང་ཏིང་ངེ་འཛིན་གྱི་བསླབ་པ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་སོང་ང་། བསམ་གྱིས་མི་ཁྱབ་པ་གལ་ཆེན་པོ་རེད་དེ། དེ་ཡོད་ན་དེ་ནི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་དེས་སྒྲུབ་ནུས་པ། དེ་མེད་ན་སངས་རྒྱས་ཡོན་ཏན་ཐམས་ཅད་སྒྲུབ་མི་ནུས་པའི་གི་ད་དཔེ་གཟབ་གཟབ་ཅེས་གསུངས་སོང་ང་། ད་དེ་ད་དེ་རིང་འདི་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་གསུང་གི་འདུག་ཨ། ལྷག་པ་ཤེས་རབ་ཀྱི་བསླབ་པ་གསུངས་ནས་དེ་འདི་ཧ་ཅང་གི་གལ་ཆེན་པོ་ཡིན། མདོ་དྲན་པ་ཉེར་བཞག་ལ་སོགས་པ་དེ་འདྲ་གསུངས་ནས་ད་འདི་ཤིན་ཏུ་ཟབ་ཅིང་གནད་ཆེ་བ་ཡིན་ཏེ། སློབ་དཔོན་འཕགས་པ་འདི་ཁ་སང་ང་ཚོ་ལུང་འདི་མར་ཀློག་ཡོད་རེད། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས། རྟེན་ཅིང་འབྲེལ་བར་འབྱུང་སྟེ་སྐྱེ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། ད་དེ། འདི་ཤིན་ཏུ་འདི་ཤིན་ཏུ་ཟབ་པ་ཡིན་སོ། འདི་ཤིན་ཏུ་གནད་ཆེ་བ་ཡིན་ཟེར། ཡང་དེའི་ཁ་ཐུག་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དེ་ཞེ་དྲག་གནད་ཆེན་པོ་ཅིག་ཨ་ཡིན་ན་སོ་སོ་འདྲ་ཟེར་དེ་འདྲ་དོགས་པ་སྐྱེ་སྲིད་ཀྱི་རེད། ཁོ་ཁ་ཐུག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 ་དེ་ལ་གལ་ཆེན་པོ་རེད་ཟེར་འདུག་དེ་ཁོ་དེ་གལ་ཆེན་པོ་ཡོད་པ་དེ་གསལ་པོ་རེད། ད་དེ་ཏིང་ངེ་འཛིན་གྱི་བསླབ་པ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡང་དག་པ་མེད་ན། ཏིང་ངེ་འཛིན་སྐྱེ་ཐུབ་མ་རེད། ཏིང་ངེ་འཛིན་དེ་ཡང་དག་པ་མེད་ན་ཤེས་རབ་ཀྱི་བསླབ་པ་སྐྱེ་ཐུབ་མ་རེད། ཤེས་རབ་ཀྱི་བསླབ་པ་དེ་མེད་ན་འཁོར་བ་ལས་ཐར་གྱི་མ་རེད། འོ་དེ་སོང་ནས་ཚུལ་ཁྲིམས་ཀྱི་བསླབ་པའི་སྐབས་སུ་ད་འདོད་ཡོན་སྐོར་ལ་འདོད་ཡོན་དེ་དཔེ་ཚུལ་ཁྲིམས་ཀྱི་གེགས་ཆེན་པོ་ཞིག་རེད་གསུངས་སོང་ང་། ད་ལྟ་ང་ཚོ་རྒྱལ་སྲས་ལག་ལེན་ན་ཡོད་པ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་ནི། འཕྲལ་ལ་ཕོངས་པ་རྒྱལ་སྲས་ལག་ལེན་ཡིན། ཟེར་བ། འོ་དེ་ཚོ་དགོངས་པ་བཞེས་འོ་འདུག་བྱས། འོ་ད་དེ་བྱས་ནས་ད། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། འདི་ནི་གང་གིས་ཡང་དག་མཐོང་བ་དེས། ཤེས་རབ་ཀྱི་བསླབ་པ་འདི། རྟེན་ཅིང་འབྲེལ་བར་འབྱུང་བའི་གནས་ལུགས་འདི། འོ་ད་ཕྱག་རྒྱ་ཆེན་པོ་ཟེར་ན་འོ་ད་འདི་ནི་གང་གིས་ཡང་དག་པར་མཐོང་བའི་གང་ཟག་དེ་གིས་སངས་རྒྱས་དེ་ཉིད་རིག་པ། དེ་ནི་སངས་རྒྱས་ཀྱི་གནས་ལུགས་དེ་མངོན་སུམ་དུ་རྟོགས་ཐུབ་པ་རེད་ཟེར་བ། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་ཟེར་བ། དེ་ནི་མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ་དེ་ད་མཐོང་ཐུབ་པའི་ད་ཤེས་རབ་ཀྱི་བསླབ་པ་དེ་ཡིན་པ་རེད། འོ་དེ་ཤེས་རབ་ཀྱི་བསླབ་པ་དེ་དེ་འདྲ་བརྟན་པར་བྱེད་པ་ལ་ཏིང་ངེ་འཛིན་གྱི་བསླབ་པ་དེ་དགོས། ཏིང་ངེ་འཛིན་གྱི་ཡང་དག་པ་ཞིག་གྲུབ་པར་བྱེད་པ་ལ་གཞི་རྩ་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་དགོས་ཀྱི་ཡིན་ཙང་། རྡོ་རྗེ་ཐེག་པའི་ལམ་རིམ་བསླབ་པ་གསུམ་ཟེར་དེ་གནད་འགག་དེ་ཆགས་ཏེ། ཞེས་གསུངས་པས་སོ། འདི་ལ་སྤྱིའི་རྣམ་པར་གཞག་པ་སྟོན་པའི་གསུང་གི་རྗེས་སུ་འབྲངས་ནས། ད་འདི་དེའི་རྟེན་འབྲེལ་སྤྱི་དང་ཆོས་ཐམས་ཅད་རྟེན་འབྲེལ་ཁོངས་སུ་ལྷག་པར་དུ། རྟེན་འབྲེལ་ཡན་ལག་12ཟེར་ད་དེ་ལ་བྱས་གསུང་གི་འདུག་བ། ཁོ་མིང་ཁོ་རང་ལ་རྟེན་འབྲེལ་ཡན་ལག་12ཟེར་མིང་དེ་ཡོད་རེད་བ། འོ་དེ་བྱས་ནས་དེ་ལ་ཡིན་དུས་ག་དེ་ལ་དེ་ནི་ཁ་སང་ང་ཚོ་ཧྲོབ་ཏུ་ཀློག་ཡོད་རེད། རྒྱུ་དྲུག་འབྲས་བུ་དྲུག་ཏུ་འདོད་པ་དང་། རྟེན་འབྲེལ་ཡན་ལག་12དེ་ཕར་དབྱེ་བ་ཕྱེ་ན། རྒྱུ་དྲུག་འབྲས་བུ་དྲུག་ད་རྒྱུ་ལྔ་དེ་ཤེས་བྱེད་ག་རེ། མ་རིག་པ་བྱས། འདུ་བྱེད་བྱས། དེ་ནས་སྲེད་པ། ལེན་པ། སྲིད་པ་བྱས། ད་དེའི་སྒང་ལ་རྣམ་ཤེས་རྒྱག་དགོས་ན། ཚོར་བ་རྒྱག་དགོས་ར་བྱས་རྣམ་ཤེས་ཕལ་ཆེར་གྱི་རེད། འོ་དེ་བྱས་ནས་ལྷག་མ་དེ་འབྲས་བུ་རེད་གསུངས། ད་རྒྱུ་ལྔ་འབྲས་བུ་བདུན་དུ་འདོད་པ་དང་། ཡང་ད་རྒྱུ་ལྔ་དེ་ད་དེ་རེད་ད། ཉོན་མོངས་པ་གསུམ། ད་ལྟ་མ་རིག་སྲེད་པ་ལེན་པ་གསུམ་དེ་ཉོན་མོངས་གསུམ་བྱས། དེ་ནི་འདུ་བྱེད་དང་སྲིད་པ་དེ་ལས་བྱས་ནས་རྒྱུ་ལྔ་དེ་རེད། དེ་ནི་ལྷག་མ་བདུན་དེ་དེ་ནི་འབྲས་བུ་རེད། དེ་ནི་ལ་12ནས་རེད་བ། རྒྱུ་དང་འབྲས་བུ། རྒྱུ་ལྔ་དང་འབྲས་བུ་བདུན་དུ་འདོད་པ་དང་། ཡང་རྒྱུ་10འབྲས་བུ་གཉིས་སུ་འདོད་པ་དང་ཟེར་བ་ཡང་། རྒྱུ་10འབྲས་བུ་གཉིས་སུ་འདོད་པ། རྒྱུ་10འབྲས་བུ་གཉིས་སུ་འདོད་པ་དེ་ཕལ་ཆེར་སྐྱེ་བ་དང་རྒ་ཤི་དེ་འབྲས་བུ་ཡིན་གྱི་རེད། ལྷག་མ་དེ་རྒྱུ་བྱས། རྒྱུ་10འབྲས་བུ་གཉིས་སུ་འདོད་པ་དང་། འོ་དེ་འདྲའི་གི་ད་འདོད་ལུགས་ཤིན་ཏུ་མང་ཡང་། འདོད་ལུགས་མཁས་པ་སོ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 ་བསམ་བློ་བཏང་ཚུལ་གྱི་དེ་ནི་དེ་འདྲའི་གི་བསམ་བློ་བཏང་ནས་ད་དེ་དེ་དེ་ཡིན་ས་རེད། དེ་དེ་དེ་ཡིན་ས་རེད་དུ་བསམ་བློ་བཏང་ནས་དེ་འདྲའི་གི་འདོད་ལུགས་ཤིན་ཏུ་མང་ཡང་རྩ་བ་མ་རིག་པ་འདི་ཡིན་ཟེར་བ་དེ་དག་ཐམས་ཅད་ཀྱི་ད་རྩ་བ་དེ་མ་རིག་པ་རེད། རྟེན་འབྲེལ་12མ་རིག་ཁོ་ནས་གཡོས་ཟེར་ང་ཚོ་གོང་ཞུས་ནས་གསུངས་པ་ནང་བཞིན་དེ་རེད། རྩ་བ་མ་རིག་པ་འདི་ཡིན། འདི་ཡོད་ན་11པོ་དེ་འབྱུང་ལ་ཟེར་བ། མ་རིག་པ་དེ་ཡོད་ན་ལྷག་མ་11དེ་ཡོང་གི་རེད། འོ། འདི་འགགས་ན་11པོ་དེ་འགག་པར་གསུངས། འདི་འགགས་ན་11པོ་ཐམས་ཅད་ད་སྲོག་ཆད་འགྲོ་བ་ལ། ཁ་སང་སློབ་དཔོན་ཨཱརྱ་དེ་བས་ཀྱི་ལུང་ཞུས་པ་ནང་བཞིན་རེད་ར། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་སོགས་ད་དེ་རེད། འོ་གསུངས་པ་དང་དེ་ནི་རྩ་བ། རྩ་བ་མ་རིག་པ་ངོས་ཟིན་པ་ཤིན་ཏུ་དཀའ། ད་མ་རིག་པ་དེ་ག་རེ་རེད། ཇི་ལྟར་གང་ད་དེ་ངོས་ཟིན་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་གསུངས་པ་རེད། ཇི་ལྟར་ང་ཚོ་མ་རིག་པ་མ་རིག་པ་བཤད་ཀྱི་རེད། ག་འདྲ་ཟེར་རེད་ཟེར་བ་ད། དེ་འདུག་བ། དེ་ལོ་རྒྱུས་ཅིག་གསུངས་འདུག་བ། དེ་ཡང་སྔོན་དགེ་བའི་བཤེས་གཉེན་ཆེན་པོ་དགེ་བའི་བཤེས་གཉེན་སྐད་གྲགས་ཅན་ཕྱག་དཔེ་མཁས་པ་འདི་འདྲ་ཞིག་ཆེན་པོ། རྟེན་འབྲེལ་གྱི་བདག་པོ། ཁོང་དེ་ཡང་རྟེན་འབྲེལ་གྱི་བདག་པོ། འོ། རྟེན་འབྲེལ་གྱི་བདག་པོ་མཁས་པ་ང་རྒྱལ་ཅན་ཞིག་དེ་ནི་རྟེན་འབྲེལ་བཤད་པ་ལ་ཁོང་དེ་འདྲ་གི་ཡོན་ཏན་ཅན། རྟེན་ཅིང་འབྲེལ་བར་འབྱུང་བའི་ལུགས་ལུགས་འགྲོ་སྟངས་དེ་མཁས་པ་ཡོད་མཁན་དེ་འདྲ་གང་ཟག་ཅིག་གིས་དེ་ནི་སློབ་མ་ཚོ་ལ་རྟེན་འབྲེལ་གྱི་ཆོས་གསུང་གི་ཡོད་པ་ཡིན་པ་རེད། དེ་ཡིན་དུས་ག་ལ། སློབ་དཔོན་དེ་ལ་བཀའ་འདྲི་ཞུས་པ་ཡིན་པ་རེད། སློབ་དཔོན་མ་རིག་པ་འདི་ཅི་ལ་ཟེར་བ་ཡིན་ཞུས་པས། དེ་ཁོ་ན་ཉིད་ད་ཁོང་གིས་གསུངས་པ་ཡིན་པ་རེད། སློབ་དཔོན་དེ་དེ་ཁོ་ན་ཉིད་ལ་དེ་ནི་རྨོངས་པའི་གི་མ་རིག་པ་དང་། ད་མ་རིག་པ་དབྱེ་བ་དེ་ག་བཞག་ཡོད་པ་རེད། དེ་ཁོ་ན་ཉིད་ལ་རྨོངས་པའི་གི་མ་རིག་པ་དང་། འོ་ལས་རྒྱུ་འབྲས་ལ་རྨོངས་པའི་གི་མ་རིག་པ་དང་། ལྷན་ཅིག་སྐྱེས་པའི་མ་རིག་པ་དང་། ཀུན་ཏུ་བརྟགས་པའི་གི་མ་རིག་པ་དང་། མ་རིག་པ་ལ་འདོད་ལུགས་མང་གསུངས་ཡོད་པ་རེད། ད་དེ་འདྲ་ཡག་པོ་མང་པོ་ཡོད་རེད། འོ། བྱས། འདི་འདྲ་བ་ཡིན་བཞག་ཏུ་མི་བཏུབ་གསུང་གི་རེད་བ། འོ་ད་མ་རིག་པ་འདི་འདྲ་འདི་འདྲ་འདི་འདྲ་རེད། དབྱེ་བ་འདི་འདྲ་ཡོད་རེད། ཡིན་ཙང་གཅིག་ཡིན་བཞག་ཐུབ་ཡ་ཡོད་མ་རེད་གསུངས་ཡིན་པ་རེད། དེ་འདི་ག་ལ་འདི་ཤིན་ཏུ་མེད་ད་ག་རང་རེད་གསུངས་པ། ཤིན་ཏུ་མེད་ད་ག་རང་རེད། མ་རིག་པ་འདི་མི་ཤེས་པ་མི་རིག་པ་ཡིན་མོད། དེ་ང་ཚོ་གང་ཤེས་ཤེས་མ་རིག་པ་ཟེར་ན་མ་ཤེས་པ་མ་རིག་པ་འོ་ད་དེ་ཟེར་གི་རེད། མ་རིག་པ་དེ་མི་ཤེས་པའམ་མི་རིག་པ་ཡིན་མོད། འདི་ང་ཚོས་མ་རིག་པ་ཟེར་མིག་གིས་མ་མཐོང་བ་དེ་མ་རེད། སེམས་ཀྱི་རྩལ་གྱིས་ཆོས་ཀྱི་འགྲོ་སྟངས་དེ་མ་ཤེས་པ་འོ་དེ་གསུངས་པ་རེད་བ། བྱ་བ་དེ་བརྩམས་པ་ལས་སུས་ཀྱང་ཤེས་པ་དཀའ། འོ་ད་འདི་འདྲའི་ཅིག་ཧྲོབ་ཧྲོབ་ཏུ་བཞག་པ་མི་གཏོང་། དངོས་གནས་མ་རིག་པ་ཟེར་ན་འགོ་ཚུགས་ཚུགས་ཟེར་དུ་ག་བ་རེད། དེ་དཀའ་ལས་ཁག་པོ་རེད་གསུངས་འདུག་ཤེས་པར་དཀའ་སྟེ། ཀྱང་ད་འདིར་བདེ་བར་གཤེགས་པའི་གི་བཀའ་དང་བླ་མ་དམ་པའི་གསུང་། བླ་མ་དམ་པའི་གི་ལུང་གཉིས་ཀྱིས་རྟོགས་པར་བྱ་སྟེ། སྟོན་པ་བདེ་བར་གཤེགས་པའི་བཀའ་ཚད་མ་ལ་གཅིག་བརྟེན། བླ་མ་མཚན་ཉིད་དང་ལྡན་པ། གནས་ལུགས་འགྲོ་སྟངས་མཁྱེན་མཁན། འཁོར་འདས་ཀྱི་གནས་ལུགས་མཁྱེན་མཁན། བླ་མ་མཚན་ཉིད་དང་ལྡན་པ་དེ་འདྲའི་གི་ལུང་གཉིས་ཀྱིས་རྟོགས་པར་བྱ་སྟེ། འོ་དེ་བྱ་སྟེ། འདི་ངོས་མ་ཟིན་ན་གཉེན་པོ་བསྟེན་མི་ཤེས། འདི་ཡག་པོ་ངོས་བྱས་པོ་ཟིན་མ་ཐུབ་ན་གཉེན་པོ་བསྟེན་མ་ཤེས་རེད། ང་ཚོ་རྣམ་ཐར་མཐོང་བ་དོན་ནས་བ། ཁོས་ཀྱི་རྡོ་ཞིག་རྒྱག་རེད། ངས་ཀྱི་རྡོ་རྒྱག་རེད། ཁོས་ཀྱི་རྡོ་ཞིག་འཕངས་ཤག་ཟེར། ངས་ཡང་རྡོ་ཞིག་འཕངས་ཤག་ཟེར། རྡོ་ག་བ་རྒྱག་མགོ་ཚོས་ཡོད་མ་རེད། དེ་ནང་བཞིན་བྱས་རེད། ད་མི་ཤེས་ར། ངོས་ཟིན་ན་གཉེན་པོ་བསྟེན་ཤེས་པས། མ་རིག་པ་དེ་ག་རེ་ཡིན་པ་ངོ་ཤེས་ན་དེ་ནི་གཉེན་པོ་དེ་བསྟེན་ཐུབ་པ་རེད། འོ་བསྟེན་ཤེས་པས། དཔེར་ན་དེ་སོང་བ་ལ་རྐུན་མ་ངོས་ཟིན་ན་རྐུ་མི་ནུས། ཅ་ལག་ངོ་མ་རྐུ་མཁན་དེ་སུ་རེད། དེ་ངོ་དེ་ཤེས་ན་དེ་མཛུབ་གུ་བཙུགས་འདོད་ག་ན་ད་རྐུན་མ་ཁོ་ད་རྐུ་ཤེས་ཀྱི་མ་རེད། ད་མི་ཐམས་ཅད་ཁོ་རྐུན་མ་ཡིན་པ་ཧ་གོ་ཚར་འདོད་ག་ད་འགྲིག་གི་མ་རེད་ཟེར་འདུག་དེ་འདུག་ག་འོ་རྐུན་མ་ངོས་ཟིན་ན་རྐུ་མི་ནུས། འདྲེ་ངོས་ཟིན་ན་འདོན་མི་ནུས་བྱ་བ་ཡིན་ཏེ། འཇིག་རྟེན་ཕལ་སྐད་ལ་དེ་འདྲ་ཡོད་རེད་གསུངས་པ་རེད། བཅོམ་ལྡན་འདས་ཀྱིས་དེ་ནི་སཱ་ལུ་ལྗང་པ་དེ་ཉིད་ནས། ད་སཱ་ལུ་ལྗང་པའི་མདོ་ནས་ལུང་དྲངས་དགོས་པ་ད་ལུང་དེ་རེད། དེ་ལ་མ་རིག་པ་གང་ཞེ་ན། ཕུང་པོ་ལྔ་པོ་འདི་ཉིད་ལ་རྟག་ཏུ་འཛིན་པ། འོ་ད་དེ་རེད། ཁ་སང་ང་ཚོ་གསུངས་པ་ནང་བཞིན་ད་ལྟའི་ང་ཚོ་ཡོད་པའི་ཕུང་པོ་ལྔ་འདི། ང་ཟེར་ང་འདིར་བསྡད་ཡོད། ང་བྱེད་ཀྱི་ཡོད་ཟེར་ཅིག་དེ་ངར་འཛིན་པའི་གི་དེ་འཛིན་ས་དེ་ཕུང་པོ་ལྔ་དེ་རེད། གཟུགས་ཀྱི་ཕུང་པོ། ང་ཚོ་གཟུགས་ཕུང་པོ་དེ་ཡོད་རེད། གཟུགས་ཕུང་པོ་དེ་ལ་བརྟེན་ནས་ཚོར་བའི་ཕུང་པོ་ཡོད་རེད། ཚོར་བ་བདེ་སྡུག་ཅིག་ཡོང་གི་རེད། འོ་དེ་ནི་འདུ་ཤེས་ཅིག་ཡོད་རེད། འདུ་ཤེས་མཚན་མར་འཛིན་པ། དེ་ནི་འདུ་བྱེད་རྣམ་པར་ཤེས་པ། འོ་དེ་འདྲའི་གི་བདག་ཉིད་ཅན་ཕུང་པོ་དེ་ལ་དེ་ནི་ངར་འཛིན་པ། འོ་ད་དེ་ལ་དེ་ནི་མ་རིག་པ་ཟེར་གི་རེད་གསུངས། རྟག་ཏུ་འཛིན་པ་དང་། ད་དེ་ངར་འཛིན་འོང་དུས་ག་ལ་ག་རེ་ཡོད་ཟེར་ན་རྟག་པར་འཛིན་པ། དེ་ནི་ང་། ད་ཁ་སང་ང་། ང་སྐྱེ་འོང་དུས་ང་། སྐྱེ་བ་སྔ་མ་ང་། སྐྱེ་བ་ཕྱི་མ་ང་། འོ་དེ་འདྲ་ཡོང་གི་རེད། ད་རྟག་པར་འཛིན་པ་དང་། དེ་ནི་ཆད་པར་འཛིན་པ་ཐམས་ཅད་འདི་འདྲ་ཡོང་གི་རེད། ཕྱི་རོལ་མུ་སྟེགས་པའི་བདག་རྟག་པར་དང་པོ་བདག་ལྷན་སྐྱེས་ཀྱི་བདག་བྱེད་པ་བྱས། ལྷན་སྐྱེས་ཀྱི་བདག་དེ་མ་རིག་པ་དེའི་གནས་ལུགས་དེ་མ་རྟོགས། བདག་དེ་འཛིན་ནས་དེ་ནི་མུ་སྟེགས་པས་དེ་ནི་དེ་ལ་སྒྲོ་བཏགས་ནས། བདག་དེ་ནི་བདག་རྟག་པ་རེད་ཟེར། གཅིག་པུ་རེད་ཟེར་ན་དེ་ལོངས་སྤྱོད་པ་པོ་རེད་ཟེར་ན་དེ་ཁོ་ཅི་རེད་ཅེས་མང་པོ་ཞིག་བཤད་ནས་འདི་ག་ལ་དེ་ལ་ ད་འདི་ལྟར་ང་ཚོ་དེ་ཚོར་ཀུན་བརྟགས། འོ་དེ་འདྲ་དེ་ནི་བཏགས་པ་ཚོ་ཡང་ཡོད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཚུལ་ལ་སོགས་པ་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཆད་པར་འཛིན་པ། འོ་ད་དེ་རྟག་པར་འཛིན་པ་དང་ཆད་པར་འཛིན་པ་ལ་སོགས་པ་ད་དེ་ནས་བྱུང་བ་རེད། ཕུང་པོ་ལྔ་ལ་བདག་ཏུ་འཛིན་པ། དེ་རྩ་བ་བྱས་ནས་འོ་ད་དུ་བྱུང་བ་རེད། འོ་ཞེས་གསུངས་པ་དང་ཟེར། ཡང་རྣམ་རྟོག་མ་རིག་ཆེན་པོ་དེ་ཟེར་བ། ཡང་ན་རྣམ་རྟོག་དེ་མ་རིག་པ་ཆེན་པོ་དེ་འཁོར་བའི་རྒྱ་མཚོར་ལྟུང་བྱེད་ཡིན། དེ་རྣམ་རྟོག་དེ་གཉིས་འཛིན་རེད་ར། རྣམ་རྟོག་གཉིས་འཛིན་བདག་གཞན་གཉིས་སུ་འཛིན་པ། དེ་ནི་དཔེར་མི་དེ་རྣམ་རྟོག་མང་པོ་འདུག་ཟེར་གི་རེད་བ། ཨོ་དེ་འདྲའི་རྣམ་རྟོག་མང་ང་ལ་ཟེར་དེ་ཟེར་གི་རེད། དེ་ནི་རྣམ་རྟོག་དེ་མ་འདོད་ག་ལ་དེ་ནི། འོ་དེ་ད་ག་ད་རྣམ་པར་རྟོག་པ་དེ་ལ་མ་རིག་པ་ཟེར་གི་རེད། རྣམ་རྟོག་མ་རིག་ཆེན་པོ་དེ་འཁོར་བའི་རྒྱ་མཚོར་ལྟུང་བྱེད་ཡིན། མི་རྟོག་ཏིང་འཛིན་ལ་གནས་ན། མཁའ་བཞིན་བྱེད་པ་མེད་པར་གནས་ཟེར་བ། དེ་ནི་མི་རྟོག་པ། ཕྱག་རྒྱ་ཆེན་པོའི་ངང་གི་གནས་ལུགས་ལ་གནས་བསྡད་ན་མི་རྟོག་པ་ཏིང་འཛིན་དེ་ནི་དེའི་རྒྱ་ལས་འདས་པ་ཡིན་པར། མཁའ་བཞིན་བྱེད་པ་མེད་པར་གནས་ཟེར། ཞེས་གསུངས་པ་དང་། ད་དེ་སངས་རྒྱས་ཀྱི་བཀའ་རེད། ད་ད་ལྟ་བླ་མ་རིན་པོ་ཆེ་འགྲོ་བའི་མགོན་པོ་དཔལ་ཕག་མོ་གྲུ་པས་དེ་གསུངས་པ། བླ་མ་རིན་པོ་ཆེའི་ཞལ་ནས་མ་རིག་པས་མ་རིག་པ་དེ། མ་རིག་པ་ཟེར་ན་མ་མཐོང་བ། ཆོས་ཀྱི་གནས་ལུགས་མ་མཐོང་བ་དེ་ལ་མ་རིག་པ་ཟེར་གི་རེད། མ་རིག་པས་མ་རིག་པ་དེ། སེམས་ཉིད་རང་བཞིན་གྱིས་རྣམ་པར་དག་པ་འདི་ཁོ་ན་ངོ་མ་ཤེས་པ་དེ་ལ་མ་རིག་པ་ཟེར་གི་རེད་དོ། མ་རིག་པ་ཟེར་བ་ཡིན། ད་གནད་འགག་དེ་ད་ལྟ་ང་ཚོ་གི་སེམས་འདི་མ་མཐོང་བ། འདི་འགྲོ་ལུགས་འགྲོ་སྟངས་དེ་མ་ཤེས་པ། དེ་ལ་དེ་ནི་མ་རིག་པ། དེ་ནི་ཚང་མ་མགོ་འཁོར་དེ་གར་ད་ག་ཡར་ཡར་རྒྱུག་མར་མར་རྒྱུག་ནས་དེ་ནི་འཁོར་བ་ནང་ལ་འཁྱམས་ནས། འོ་ད་དེ་གནས་ལུགས་ཤིག་མཐོང་སོང་ན་དེ་ནི་ཕྱིའི་སྣང་བ་དེ་དག་ཐམས་ཅད་དེ་ནི་སེམས་ཀྱི་ཆོ་འཕྲུལ་ཡིན་པ་གོ། དེ་གོ་དུས་གང་ལ་སེམས་ཀྱི་ཁོ་རང་རང་བཞིན་གང་དུ་ཡང་མ་གྲུབ་པ་དེ་དུས་གང་ལ་དེ་ནི་དེ་གི་གནས་ལུགས་མཐོང་དུས་ད་མ་རིག་པ་ཡོད་མ་རེད། ད་དེ་གནས་ལུགས་དེ་མ་མཐོང་གོང་ལ་དེ་ནི་ད་ལྟ་ང་ཚོ་འཁོར་བའི་སེམས་ཅན་ཐམས་ཅད་ད་དེ་ནི་འཁྲུལ་འགྲོ་བ་རེད། ད་དེ་གནད་འགག་དཔེ་གནད་འགག་ཆེན་པོ་འདུག་བ། དེ་ད་ཁོ་རྩ་བ་ལྟ་བུ་དེ་ཕར། ཤིང་སྡོང་གི་ན་ཤིང་སྡོང་གི་རྩ་བ་ལྟ་བུ་དེ་ཕར་རྩད་ཆོད་ནས་ཡོད་ད་གནད་འགག་དེ་ཡོང་གི་རེད། ད་འདི་ལྟ་བུ་དེ་དེང་སང་ཚན་རིག་གི་དེ་ལྟ་བུའི་སེམས་དེ་མ་རིག་པའི་སེམས་ཟེར་ན་རིག་པའི་གི་སེམས་དེ་ཚན་རིག་པས་བཟོ་ཐུབ་ཡ་ཡོད་མ་རེད་ཁྱོད་ཀྱིས། འོ་ད་དེ་མི་ཤེས་པ་ལ་མ་རིག་པ་ཟེར་བ་ཡིན། ཞེས་གསུངས་པ་དང་། འོ་ནོར་ཚོ་གནད་འགག་དེ་ཡག་པོ་ཅིག་ཤེས་སོང་ན་དེ་ནི་དཔེ་ཕན་ཐོགས་ཡོད་རེད། རང་ལ་ཕན་གཞན་ལ་ཕན་རེད་བ། འོ་ད་དེ་འདྲ་བྱས་ནས་འོ་དེ་ཞེས་གསུངས་པ་དང་ད། བཅོམ་ལྡན་འདས་ཀྱིས་དེ་ནི་འཕགས་པ་རྒྱ་ཆེར་རོལ་པ་ལ་ཡང་དེ་ཉིད་རྒྱ་ཆེར་གསུངས་པ། འོ་ད་དེ་འདྲའི་ད་དུ་གཞུང་དུ་གཟིགས་འདུག་བ། བཅོམ་ལྡན་འདས་ཀྱིས་དེ་ནི་འཕགས་པ་རྒྱ་ཆེར་རོལ་པའི་ནང་ལ་རྒྱ་ཆེར་རོལ་པའི་མདོ་སྐད་གྲགས་ཆེ་བ་ཞིག་རེད་རོ། འཕགས་པ་རྒྱ་ཆེར་རོལ་པ་ལ་ཡང་དེ་ཉིད་རྒྱ་ཆེར་གསུངས་པ་རྣམས་ཤེས་པར་བྱ་སྟེ། ཇི་ལྟར་གསུངས་པ་དེ་འདྲའི་ཀློག་མཛད་ཀྱི་ཡོད་ད། གཞུང་དུ་བཀའ་འགྱུར་དུ་པའི་གནད་འགག་དེ་ག་དུ་ད་ག་སུ་ཀློག་ཤེས་ན་ང་ཚོས་ཀློག་གང་ཐུབ་ཀློག་ཤེས་བསམ་བློ་ཞིག་བཏང་བ་རེད། ད་དཔེ་ཅིག་འགྲོ་གང་དུ་འགྲོ་དེ་གི་མི་འདུག་ད་དེ་གནད་འགག་དེ་དུ་ཚོ་ཞེ་དྲག་ཞེ་དྲག་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད་ད། རྣམས་ཀྱིས་ཤེས་པར་བྱ་སྟེ། མདོར་ན་ད་ཚོ་མདོར་བསྡུ་ན་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། འོ་ད་དེ་སྐྱེ་མཆེད་ཡོར་ཡོར་ཏུར་ཏུར་པོ་འདི་ད་ཟང་ངེ་ཟིང་ངེ་ཡོར་ཡོར་ཏུར་ཏུར་ཁོ་བརྗོད་སྟངས་ཆེ་རེད། ཡོར་ཡོར་ཏུར་ཏུར་པོ་རིག་རིག་པོ་འདི་གཞན་གྱི་གཡར་པོ་མ་ཡིན། གཞན་ནས་ཡོང་བ་མ་རེད། རང་ཉིད་ཀྱིས་འདི་ཁོ་ན་ལ་ངར་འཛིན་པ་དང་དེ་ནས་ངར་ཡིད་འཛིན་པ་འོ་ད་དེ་རེད། རང་ཉིད་ཀྱིས་འདི་ལ། ཕུང་པོ་ལྔ་དང་། འོ་ད་ཁམས་18ཟེར་ན་སྐྱེ་མཆེད་12ཟེར་ན་ཚང་མ་ད་དེ་ནི་ཕུང་པོ་ལྔ་ནས་དབྱེ་བ་རེད། ཕུང་པོ་ལྔ་ནས་ཕུང་པོ་ལྔ་དུ་ཕར་དབྱེ་བ་ཆ་བཞག་ན་སྐྱེ་མཆེད་12། དེ་ནི་ཁམས་18ཟེར་བ་ད་དེ་ནང་ལ་ཕུང་པོའི་ནང་ལ་དེ་ད་ཆོས་ཀྱི་ཁམས་ནང་ནས་དེ་རྟག་པ་དེ་ག་དེ་ཡོད་མ་རེད། ཕུང་པོ་ལྔ་དེ་མི་རྟག་པའི་ཁོ་རང་རང་བཞིན་རེད། ཕུང་པོ་ལྔ་དེ་མི་རྟག་པ་རེད། འོ་ད་ཁམས་18དང་སྐྱེ་མཆེད་12ཀྱི་ཆོས་ཀྱི་སྐྱེ་མཆེད་དང་ཆོས་ཀྱི་དེ་ནི་འོ་ད་ཁམས་ནང་ལ་དེ་འདྲ་སོ་སོ་བརྟགས་འགོག་སོ་སོ་བརྟགས་མིན་གྱི་འགོག་པ་ནང་པ་ དེ་ཚོ་དེ་འདུག་གི་ཡོད་རེད། བཏགས་པ་རེད། དེ་ང་ཚོ་ཕུང་པོ་ན་ཡོད་མ་རེད། ཕུང་པོ་དེ་མི་རྟག་པའི་རང་བཞིན་རེད། འོ་ད་ཕུང་པོ་ཁམས་18་དེ་སྐྱེ་མཆེད་12་དེ་ད་ཆོས་ཐམས་ཅད་ད་དེ་ན་འདུ་འགྲོ་གི་ཡོད་རེད། ཕུང་པོ་ལྔའི་ནང་ལ་འདུས་བྱས་ཀྱི་ཆོས་ཐམས་ཅད་དེ་འདུ་འགྲོ་གི་ཡོད་རེད། འོ་དེ་བྱས་ནས་ད་རང་ཉིད་འདི་ཁོ་ན་ལ་ངར་འཛིན་པ་དང་ང་ཡིར་འཛིན་པ་དང་། དེ་ནི་ཁ་སང་ང་ཚོ་ད་དེ་ཚོ་ཁ་སང་ཨེ་གི་ཆོས་འཁོར་སྐབས་ལ་ད་དཔེ་གོ་ཆེ་སོང་ཨ། བདག་ཏུ་འཛིན་པ་ལྔ། བདག་གིར་འཛིན་པ་15། བདག་ཏུ་འཛིན་པ་20། ད་དུང་དུ་ནང་གསེས་ཀྱི་དབྱེ་བ་དེ་ག་དུ་སླེབས་འགྲོ་འདུག་ཨ། དེ་རེད། དེ་དང་འདིའི་སྔོན་གྱི་ད་འདིའི་སྔོན་གྱི་མཐའ་དང་ཕྱི་མའི་མཐའ། སྔོན་མཐའ་རྟག་པ་དང་ཕྱི་མཐའ་རྟག་པ་ཟེར་ཡོང་བ། སྔོན་གྱི་མཐའ་དང་ཕྱི་མའི་མཐའ་རྟག་པ་དང་ཆད་པར་འཛིན་པའི་གི་མ་རིག་པ་ཡིན་ལ་ཟེར། ད་ལྟའི་ཕུང་པོ་ལྔ་པོ་དེ་དེ་ནི་མ་རིག་པ་གཞི་བཞག་ཏུ་གྱུར་པ་དེའི་རྐྱེན་གྱིས་ད་ལྟ་ང་ཚོ་ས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 ྐུ་དེ་ཡང་ག་ལ་བཞུགས་བསྡད་པའི་གི་ད་ཕུང་པོ་ལྔ་འདི་གནས་ལུགས་དེ་མ་མཐོང་། དེའི་གི་གནད་འགག་དེ་མ་མཐོང་། འོ་ཕུང་པོ་ལྔ་འདི་མ་རིག་པ་དེ་གཞི་ལ་བཞག་ནས་དེ་གཞི་བཞག་ཏུ་གྱུར་པ་དེའི་རྐྱེན་གྱིས་དེ་ནི་ལུས་དང་ངག་དང་ཡིད་ཀྱི་ལས་འདུ་བྱེད་དོ། དེ་གཞི་ལ་བཞག་དེ་ནི་ལུས་ངག་ཡིད་གསུམ་གྱི་ལས་བྱེད། མ་རིག་པའི་དབང་གིས་ལས་བྱེད། དེ་ནི་ལུས་ཀྱི་མི་དགེ་བ། ལུས་ཀྱི་དགེ་བ། ངག་གི་མི་དགེ་བ། ངག་གི་དགེ་བ། ཡིད་ཀྱི་མི་དགེ་བ། ཡིད་ཀྱི་དགེ་བ། འོ་ད་དེ་གི་ལུས་དང་ངག་གི་ལས་འདུ་བྱེད། འོ་ལས་ཚོད་འདུ་བྱེད་དེའི་རྐྱེན་གྱིས་དེ་ནི་རྣམ་པར་ཤེས་པ་ལ་ད་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཟེར་དེ་རེད། ད་འདུ་བྱེད་དེའི་རྐྱེན་གྱིས་དེ་ནི་རྣམ་པར་ཤེས་པ་ཟེར། ལས་བསགས་ཞེས་པ་དེ་རྣམ་ཤེས་གང་ལ་བཞག་འོ་རྣམ་པར་ཤེས་པ་དང་། དེ་ནི་རྒ་ཤི་བར་དུ་རྒྱུན་མ་ཆད་པ་ད་འཁོར་འདས་ཟེར་བ། དེ་རིམ་པ་རྣམ་པར་ཤེས་པ་དེ་ནི་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་བྱས། དེ་ནི་སྲེད་པ་ལེན་པ་སྲིད་པ་སྐྱེ་བ། དེ་ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་དེ་ནི་མ་ཡོང་གོ་ད་རྒྱུན་མ་ཆད་པ་འཁོར་འདས་ཟེར་བ། རྒ་ཤི་བར་དུ་རྒྱུན་མ་ཆད་པ་འཁོར་འདས། དེ་ཡང་སློབ་དཔོན་འཕགས་པའི་ཞལ་སྔ་ནས། 12་ཆོས་ནི་གསུམ་དུ་འདུས། ཡང་དེ་རྟེན་འབྲེལ་12་དེ་30་གི་ཁོངས་སུ་འདུ་གི་རེད། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་གི་རེད། དང་པོ་མ་རིག་པ། བརྒྱད་པ་སྲེད་པ། དགུ་པ་ལེན་པ་སྟེ་ཉོན་མོངས་ཀྱི་དུམ་བུ་རེད། གཉིས་པ་བཅུ་པ་ལས་ཡིན་ཏེ། གཉིས་པ་འདུ་བྱེད། བཅུ་པ་སྲིད་པ་སྟེ་ལས་རེད། ལྷག་མ་རྣམས་ནི་སྡུག་བསྔལ་ལོ། འོ་ད་དེ་12་ཆོས་ནི་དེ་ནི་གསུམ་དུ་འདུས་པ་དེ་ཡིན་པ་རེད། དེ་ནས་ཡང་གསུམ་པོ་དག་ལས་གཉིས་བྱུང་སྟེ། དེ་ནས་གསུམ་པོ་དག་ལས། ད་གསུམ་པོ་ད་ལས་ཉོན་མོངས་ཀྱི་དུམ་བུ་གསུམ་ལས་དེ་ནི་ལས་བྱུང་བ། འོ་གསུམ་པོ་དག་ལས་གཉིས་བྱུང་སྟེ་ཟེར་བ། གཉིས་ལས་བདུན་བྱུང་། གཉིས་དེ་ལས་རེད་བ། འདུ་བྱེད་དང་དེ་ནི་ད་ལྟ་སྲིད་པ་དེ་ལས་དེ་ལྷག་མ་བདུན། འབྲས་བུ་བདུན་དེ་ཡོང་གི་རེད་གསུངས་པ་དང་། གཉིས་ལས་བདུན་བྱུང་། བདུན་ལས་ཀྱང་གསུམ། ཡང་བདུན་ལས་སླར་ཡང་དེ་ནས་ཡང་ཉོན་མོངས་དུམ་བུ་དེ་ཚོ་ཡོང་གི་ཡོད་རེད། གསུམ་བྱུང་སྲིད་པའི་འཁོར་ལོ་ནི། འོ་དེ་འདི་ཉིད་ནི་ཡང་དང་ཡང་དུ་འཁོར། ད་སྲིད་པའི་འཁོར་ལོ་དེ་ད་འཁོར་བ་དུ་ཟེར་ནས་འཁོར་བ་ཐོག་མ་དང་ཐ་མ་མེད་པ་ད་དུ་ང་ཚོ་འཁོར་བསྡད་ཀྱི་ཡོད་རེད་གསུངས་པ་དང་། འཁོར་ལོ་འཁོར་སྟངས་དེ་རེད་དོ་རེད། ང་ཚོ་ཞོགས་པ་ཡར་ལངས་དགོང་དག་མར་ཉལ། ཞོགས་པ་ཡར་ལངས་དགོང་དག་མར་ཉལ། ད་ད་ག་རང་རེད། ཆུ་ཚོད་24་ནས་འཁོར་བསྡད་ཡོད་ད་ང་ཚོ་རེད་བ། མ་གཏོགས་དེ་ལས་ཐག་རིང་པོ་འགྲོ་ཡ་ཡོད་མ་རེད་ད། ཨོ། ཆུ་ཚོད་24་ནས་འཁོར་བསྡད་ཡོད་རེད། ཡང་ན་བདུན་ཕྲག་གཅིག་ནང་འཁོར་བསྡད་ཡོད་རེད། གཟའ་ཟླ་བ་ནས་འགོ་བཙུགས། གཟའ་ཟླ་བ་ནས་ཡང་ཉི་མ། ཡང་གཟའ་ཟླ་བ་ནས་ཉི་མ། ད་དུ་འཁོར་བསྡད་པ་དེ་ཡོད་མ་རེད་ད། ཟླ་བ་ཆ་བཞག་ན་ཟླ་བ་ཚེས་པ་1་ནས་ད་གནམ་གང་བར་དུ་ཡང་དུ་འཁོར་བསྡད་ཡོད་རེད། ལོ་ཆ་བཞག་ན་ལོ་དེ་ལ་ད་ཟླ་བ་1་ནས་ཟླ་བ་12་བར་དུ་ད་དེ་ནས་འགྲོ་ས་ཡོད་མ་རེད། ད་དུ་སུ་རང་ང་ཚོ་འཁོར་བསྡད་མ་གཏོགས་ཐག་རིང་པོ་འགྲོ་ས་ཡོད་མ་རེད། ང་ཚོ་ཞེ་པོ་ཅིག་བྱས་པ་ཡིན། ཞེ་པོ་ཅིག་བཏང་བ་ཡིན་བསམ་གྱི་ཡོད་རེད། བསམ་བློ་རྒྱ་ཆེ་སར་བཏང་བ་དེ་ད་ད་ག་མ་གཏོགས་འགྲོ་ས་ཡོད། འཁོར་བ་ནང་ལ་ཏོ་འཁོར། འོ་ད་ཉིན་མཚན་དུས་རུ་དུས་སུ་འཁོར། དེ་རེད་དོ། ཨ་ནི་ཡང་དང་ཡང་དུ་འཁོར་ཟེར་བ་དེ་རེད། ཞེས་གསུངས་སོ། ཡང་བཅོམ་ལྡན་འདས་ཀྱིས་དེ་ནི་ས་བཅུའི་མདོར། འོ་ད་དེ་ཁ་ཚེ་ང་ཚོ་ཆོས་འཁོར་གྱི་ཚོམས་ནང་ལ་ཡག་པོ་ཕྱིན་ཡོད་ད། ས་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས་སུ། བྱང་ཆུབ་སེམས་དཔའ་ད་ས་དྲུག་པ་ མངོན་སུམ་དུ་རྟོགས་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ་གིས་དེ་ནི་རྟེན་འབྲེལ་ཤེས་རབ་ཏུ་ག་ར་པའི། དེ་དག་ཚང་མ་ཤེས་རབ་མེད་པ་མ་རེད་དེ། ད་དེའི་སྐབས་སུ་ཤེས་རབ་དེ་ཕུལ་དུ་ཕྱིན་པར་བྱས་ནས་རྟེན་འབྲེལ་གྱི་རྟེན་ཅིང་འབྲེལ་བར་འབྱུང་བའི་འགྲོ་སྟངས་དེ་ག་དེ་མཁས་པ་ཆགས་ནས། དེ་ནས་ཕྱིན་པའི་སྐབས་སུ་དེ་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་12་པོ་འདི་ནི་སེམས་གཅིག་པུ་འདུག་བ། རེ་རེ་སེམས་གཅིག་པུ་དང་སེམས་གཅིག་པུ་སེམས་རེད་ཚང་མ། མ་རིག་པ་ཟེར་དེ་སེམས་རེད། ལས་འདུ་བྱེད་མཁན་དེ་སེམས་རེད། ལས་དང་ལས་དེ་བསྡད་ས་དེ་སེམས་རེད། དེ་ནས་མིང་གཟུགས་དེ་མ་ཡོད་དེ་སེམས་རེད། སྐྱེ་མཆེད་དེ་སེམས་རེད། ད་དུང་དེ་ནས་རྒ་བ་དང་ཤི་བ་དེ་ག་སེམས་རེད། ང་རྒས་སོང་བསམ་དེ་ག་དེ་སེམས་རེད། ང་ན་གི་འདུག་བསམ་དེ་སེམས་རེད། ད་ང་ཤི་སོང་ཟེར་ཁོ་སེམས་རེད། རེད་བ། དེ་མིན་དུ་འགྲོ་ས་མི་འདུག་བ། དེ། འདུག་བསམ་དུས་ཚང་མ་སེམས་ཆགས་འདུག་ད་སེམས་མ་རིག་པ་དེ་གི་མ་རིག་པ་དེའི་གི་ཁོ་རང་ཐོག་མཐའ་མེད་པ་དེ་སྒང་ལ་འཁོར། སེམས་དེ་རིག་འོང་དུས་སྒང་ལ་དེ་ནི་མྱང་འདས་དེ་ཡང་སེམས་རེད། ཉན་ཐོས་ཀྱི་དགྲ་བཅོམ་འབྲས་བུ། རང་སངས་རྒྱས་ཀྱི་འབྲས་བུ་དེ། བྱང་ཆུབ་སེམས་སངས་རྒྱས་ཀྱི་ས་དེ་ཚང་མ་སེམས་རེད། འཁོར་འདས་ཐམས་ཅད་ཀྱི་སེམས་ཀྱི་ཁོངས་སུ་མ་འདུས་པ་གཅིག་ཀྱང་མེད་པ་ད་ནུ་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད། ཆོས་ཟབ་པོ་རེད། ཁྱོད་ཞེ་པོ་ཅིག་ད་དེ་གནས་ལུགས་འདི་ཚོ་ཤེས་མཁན་ཡག་པོ་ཤེས་མཁན་དེ་གནས་ལུགས་རྟོགས་མཁན་གྱི་བླ་མ་རྩ་ཆེན་པོ་དེ་ཚོ་མཁྱེན་གྱི་མ་གཏོགས། རྟོག་གེ་རིག་པ་དེ་ཤེས་དཔེ་ཁག་པོ་རེད། ཁ་སང་ངས་ཞུས་ཡིན་པ། དེ་ནི་ག་ཚོད་ཤེས་ཀྱི་རེད། ཅོག་ཙེ་སེམས་རེད་པས་ཟེར་གྱི་རེད། ཁྱེད་རང་བ། ཅོག་ཙེ་སེམས་རེད་པས། དེ་མ་རེད་བ། དེ་ག་རེ་ཟེར་གྱི་རེད་ཟེར། དེ་ནི་དགོངས་འཇགས་ཞུ་གི་རེད་ཁྱེད་རང་། དེ་ནི་ཅོག་ཙེ་ཁོ་སེམས་རེད་དམ་མ་རེད་ཟེར། ཁ་སང་ངས་རོབ་ཞུས་ཡིན་པ། ཅོག་ཙེ་ཁོ་རང་སེམས་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཅོག་ཙེ་སྒྲུབ་བྱེད་སྒྲུབ་མཁན་དེ་སེམས་རེད། ཅོག་ཙེ་བཟོ་མཁན་དེ་སེམས་རེད། མིང་བཏགས་མཁན་དེ་སེམས་རེད། ཅོག་ཙེ་དབྱིབས་དེ་བཟོ་མཁན་དེ་སེམས་རེད། ད་དེ་གས་ཅིག་དབྱེ་བ་ཕྱེ་ད། དེ་གས་ཕར་བཞག་སོང་ན་ཅོག་ཙེ་རྙེད་ཡོད་མ་རེད། རྙེད་མ་རེད་བ། དེ་སེམས་ཆགས་སོང་ཨ། དེ་ག་ཁ་ཐུག་དེ་ར་རིག་པ་བཏང་བ་དེ་ག་འདྲ་ཆགས་པོ་ཞེ་པོ་ཅིག་ཡོད་རེད། ཅོག་ཙེ་སེམས་མ་རེད་བ། ཁྱེད་རང་ཕོར་པ་སེམས་རེད་པས་ཟེར་གི་རེད་བ། ཁྱེད་རང་གི་དེ་ཞྭ་མོ་དེ་སེམས་རེད་པས། ཞྭ་མོ་མགོ་ལ་བཀོན་དུས་ཁྱེད་རང་སེམས་མགོ་ལ་ཁྱེད་རང་མགོ་ལ་སེམས་བཀོན་དགོས་པས་ཟེར་གི་རེད། དེ་འདྲའི་རིག་པ་བཏང་བ་དེ་ག་དེ་ནི་དཔེ་ཡོད་རེད། འོ་དེ་ད་དངོས་གནས་ད་ང་ཚོ་ད་ཞེས་དེ་འདྲ་ཞུས་པ་ན་ཞེས་ད་དེ་གི་ཚང་མ་སེམས་ཀྱི་འདུ་བྱེད་ལ་བརྟེན་ནས་མ་རིག་པ་དེ་དེ་ནི་འདུ་བྱེད་དེ་ཟེར་བ་ད་སེམས་ཀྱི་དེ་ནི་བཟོས་ནས། སེམས་ཀྱི་ཀུན་སློང་བསྟན་པ་དེ་ལ་དེ་ནི་ལུས་དང་ངག་གཉིས་དེ་ད་དེ་གཡོག་པོ་ཆགས་བསྡད་པ་རེད། ང་ཚོ་དར་རྒྱས་ན་ཡོད་པ། གཙོ་བོ་སེམས་རེད། ལུས་ངག་གཉིས་དེ་གཡོག་པོ་རེད་ཟེར་བ་དེ་རེད་ཞེས་རེད་ད། འོ་འདི་ག་ལ་དེ་རིང་ཞེས་གསུངས་པའི་གི་དོན་ང་དང་བདག་མེད་པ་ལ་ང་དང་བདག་ཅེས་པ་ཕྱིན་ཅི་ལོག་ཏུ་གྱུར་པའི་གི་རྟོག་པའམ་རྣམ་རྟོག་དེ་ནི་སེམས་དེ་མ་རིག་པ་སེམས་ཟེར་བ་དེ་རེད། མ་རིག་པ་ཟེར་དུས་སེམས་རེད། དེ་ཡིན་དུས་གང་ལ་མ་རིག་དེ་བདག་ཏུ་འཛིན་པ་ཟེར་ན་སེམས་རེད། སེམས་མེད་ན་བདག་འཛིན་ག་ན་ཡོད། ཡོད་མ་རེད། དེ་ཡིན་དུས་གང་ལ་སེམས་འདི་མ་རིག་པར་གསུངས་ལ། མ་རིག་པའམ་སེམས་སམ། མ་རིག་ཟེར་བ་མ་རིག་པ་ཟེར་ན་རེད། སེམས་ཟེར་ན་རེད། ཡིད་ཟེར་ན་རེད། ད་མིང་གི་རྣམ་གྲངས་མང་པོ་ཡོད་རེད། དེ་ལས་དེ་ནི་བཅོམ་ལྡན་འདས་ཀྱིས་དེ་ནི་འཕགས་པ་ཡབ་སྲས་མཇལ་བར། ཡིད་ཀྱི་ཉེ་བར་སྤྱོད་པ་18་པོ། 18་པོ་དྲུག་ཡུལ་དྲུག་ལ་ད་ལྟ་ཡིད་ཀྱི་ཉེ་བར་སྤྱོད་པ་18་ཅིག་ཟེར་དེ་བཞག་གི་འདུག་སྟེ། དེ་དབང་པོ་དྲུག་ཡུལ་དྲུག་དབང་པོ་དྲུག་དེ་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་དུ་དབང་པོ་དྲུག་བྱས། ཡུལ་དེ་གཟུགས་ནས་ཆོས་བར་དུ་ལ། གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཟེར་དྲུག་བྱས། འོ་ད་དེ་དབང་པོ་དྲུག་གི་ཡུལ་དྲུག་ལ་ལོངས་སྤྱད་ཀྱི་ཡོད་རེད། འོ་དེ་སོང་བ་ད། འོ་དེ་ལ་དེ་ནི་ཆགས་སྡང་། གཟུགས་ལ་དེ་ནི་ཆགས་སྡང་རྨོངས་གསུམ། ད་ག་ནང་བཞིན་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ལ་གསུམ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 ་དེ་འོ་ད་18་དེ་རེད་ཤག་ཁྱེད་སོང་ཨ། འོ་དེ་ཉེ་བར་སྤྱོད་པ་18་ཟེར་ཏེ། འོ་དེ་དེ་ཐུགས་ལ་བཞག་རེད་ཡ། མཚམས་མཚམས་ཡང་དུ་འཁྲུག་འགྲོ་ཡག་གི་ཉེན་ཁ་ཡོད་རེད། འོ་དེ་དེ་ག་རེ་ཟེར་གྱི་ཡོད་ན་ཟེར་རེད། འོ་ཅེ། མགོ་ཚོས་ལ་མ་ཚོས་ཆགས་མི་འདུག་བ། འོ་དེ་དང་དེ་ནས་འོ་དེ་དེ་གང་ལ་དབང་པོ་དྲུག་ཡུལ་དྲུག་ལ་དེ་ནས་ཆགས་པ་དང་སྡང་བ་དང་རྨོངས་པ་དང་འདུག་བ། སྡང་བ་དང་གསུམ་གསུམ་དུ་སྐྱེས་པའི་གི་18དོ་ཟེར་དེ་དེ་ངོས་བཟུང་སོང་ཨ། ངས་རང་ལ་ངས་རང་འཕགས་པའི་གི་ཤེས་ཚིག་གསང་གཏམ་དུ་ད་དེ་ངའི་སྙིང་གཏམ་ཅིག་སོང་བ་ད། ནང་ཚགས་སྐད་ཆ་འདྲ་པོ་ཅིག་ར། ཕ་བུ་གི་ནང་ཚགས་སྐད་ཆ་ནང་བཞིན་ཞིག་སྙིང་གཏམ་ལ་དེ་ནི། དུས་དེང་སང་ཐུབ་པའི་བསྟན་པ་ནི་ནུབ་ཏུ་ཉེ། ད་ང་ཚོ་འདུག་ཅིག་ཡག་པོ་ཞིག་བལྟ་འོང་དུས་གང་ལ་སངས་རྒྱས་བསྟན་པ་དེ་ད་བར་དུ་ནུབ་འགྲོ་ཡ་ལ་ཉེན་ཁ་སླེབས་ཀྱི་འདུག་ཨ་གསུང་བ་ནུབ་ཏུ་ཉེ། སྙིགས་མ་རྣམ་པ་ལྔ་དུས་ལ་ནི་བབ། ཉོན་མོངས་སྙིགས་མ། ཚེ་སྙིགས་མ། ལས་སྙིགས་མ། ད་དེ་འདྲའི་སྙིགས་མ་དེ་སྙིགས་མ་ལྔ་ཡོད་པ། འོ་དེ་ད་ཞེས་སྙིགས་མ་ཟེར་ན་རོ་ཏོ་ཟེར་བ་རེད། སྙིགས་མ་ཟེར་དུས་རོ་ཏོ་འབའ་ཆེ་ཟེར་བ། སྣུམ་བཙིར་བའི་གི་རོ་ཏོ་དེ་ལ་འབའ་ཆེ་ཟེར་གི་རེད། སྙིགས་མ། འོ་ད་རོ་ཏོ་འབའ་ཆེ་དེ་ཚོ་སྙིགས་མ་ལྔ་པའི་དུས་ལ་ནི་བབ། ད་མི་ཚང་མ་ཉོན་མོངས་རགས་པ། དེ་ནས་ཚེ་ལ་དེ་ནས་འགལ་རྐྱེན་བར་ཆད་མང་པོ་ཡོང་འདུག་བ། མི་མང་པོ་ཅིག་དུས་མ་ཡིན་པ་ལ་འཆི་འགྲོ་གི་ཡོད་རེད། བར་ཆད་མང་པོ་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནས་དུས་ལ་ནི་བབ། ད་ཆོས་བྱེད་ལོ་བྱེད་པ་རྣམས་ཀྱང་ལོ་རེད། ཆོས་བྱེད་ལོ་བྱེད་པ་རྣམས་ཀྱང་ལོ་ཙམ་གྱི་རྣམ་པར་བཞག་པ་ལས་མེད། དེ་ལོ་ཙམ་ཟེར་ན་བྱེད་ལོ་ཙམ་ཅིག་ཆོས་བྱེད་ཀྱི། ང་ཚོ་ད་ཆོས་མི་བྱེད་མཁན་མི་བྱེད་མཁན་ད་ཕར་བཞག་རེད། ཕར་བཞག་དེ་ཡིན་པ་ཞིག་བཞག་རེད། ཁོ་ཆོས་བྱེད་ཀྱི་ཡོད་མ་རེད། ད་ཆོས་བྱེད་མཁན་ཐམས་ཅད་ང་ཚོ་ཅིག་བྱེད་ལོ་དེ་ཡིན་པའི་ཁུལ་འདྲ་པོ་ཅིག་གྲྭ་ཆས་འདྲ་ཅིག་གོན་དེ་ནས་ཅིག་བྱེད་ཅིག་མ་གཏོགས་དངོས་གནས་ཡང་དག་པ་ཅིག་མ་བསགས་ལ་བསྡད། དཔེ་ཆ་ལྟ་མཁན་ནི་དཔེ་ཆ་དེ་ག་ཡག་པོ་ཅིག་ལྟ། སེམས་པ་ལྷོད་ལྷོད་བྱས། རྩ་བ་དོན་དུ་བློ་ལ་བཟུང་། དོན་དག་དེ་ག་དེ་དེ་ནི་ཕ། དེ་ནི་ཕ་འཆད་ཉན་བརྡར་ཤ་བཅད། བྱེད་མཁན་ཁག་པོ་རེད། ཉམས་ལེན་བྱེད་མཁན་ས་ལ་མར་བསྡད། ད་སྒོམ་རྒྱབ་རེད་བ། ཅིག་ཞི་གནས་སྒོམ་པའི་ཞི་གནས། བསམ་གཏན་དེ་ནི་ལྷག་མཐོང་སྒོམ་པའི་ལྷག་མཐོང་། བསྐྱེད་རིམ་སྒོམ་པའི་བསྐྱེད་རིམ། རྫོགས་རིམ་སྒོམ་པའི་རྫོགས་རིམ། ད་ཅིག་དངོས་གནས་ཡག་པོ་བྱེད་མཁན་ཅིག་ད་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། བྱེད་ལོ་བྱེད་ལོ་ཟེར་ནས་ནང་ལ་བསྡད་འདུག་གང་ལ་ད་ཉམས་རྟོགས་ཡོད་མ་རེད། ད་ང་ནང་བཞིན་ཆགས་བསྡད་ཡོད་ད་བཟོ་ལྟ་ཁྱོན་ནས་མེད་མཁན་ཞིག་འོ་ད་དེ་འདྲས་བྱས་ནས་བྱེད་ལོ་ཙམ་གྱི་རྣམ་པར་བཞག་པ་ལས་ཀྱང་མེད་འདུག་ག། མཁས་པར་གསོལ་བ་རྣམས་ཀྱང་རྣ་བས་ཐོས་པའི་གི་ཚིག་འདུག་ཁ་ཤས་བཤད་པ་འདུག་བ། ད་ལྟ་ཞུས་པ་ནང་བཞིན་རེད། གཅིག་མཁས་པ་རེད་ཟེར། གཞུང་ལ་མཁས་པ་རེད། གཅིག་མཁས་པ་རེད། གཉིས་མཁས་པ་རེད་ཟེར་གི་རེད། རེད་དེ་དོན་ལ་ཞེ་དྲག་ཡོད་མ་རེད། ཡང་རྣ་བས་ཐོས་པའི་གི་ཚིག་ཁ་ཤས་རེད་བ། བཤད་པ་མ་གཏོགས་པ། ཅི་ལ་ཟེར་བཤད་པ་ཡང་འདི་ནི་དཀའ་བ་འདུག་དངོས་གནས་དོན་དག་དེ་ག་རེ་རེད། གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར། ཅེས་བཤད་ན་དེ་ནི་དཔེ་མ་སྲིད་ཁག་པོ་ཆགས་བསྡད་ཡོད་རེད། འོ་དཀའ་བ་རུ་འདུག་པས་འདུག་བ། དེ་ཡང་དང་པོ་མིག་ལྟ་བུ་གཅིག་ལ་མཚོན་ན་ཡིག་ད་མིག་ལྟ་བུ་གཅིག་ལ་མཚོན་ན་ཡི་གེར་བྲིས་པ་གི་མིག་ཅེས་བྱ་བ་ཡི་གེར་ད་མིག་ཟེར་བ་ང་ཚོའི་མིག་ལྟ་བུ་གཅིག་ལ་མཚོན་ན་ཡི་གེ་བྲིས་པའི་གི་མིག་ཡི་གེ་བྲིས་ནས་འདི་མིག་ཟེར། ཡི་གེ་བྲིས་ཀྱི་ཡོད་རེད། འདི་མིག་ཟེར། མ་གི་མ་གི་མིག་ཟེར་བ། ཅེས་བྱ་བ་དང་། ད་དེ་ལ་རི་མོ་བྲིས་ནས་མིག་དེ་རི་མོ་བྲིས། འོ། མིག་དེ་རི་མོར་མིག་གི་གཟུགས་རེད་བ། མིག་གི་གཟུགས་བྲིས་པ་དང་། གཞན་དང་གཞན་དག་གི་དེ་ནི་མིག་གི་རྣམ་གྲངས་དེ་ལ་ད་མིག་གི་རྣམ་གྲངས་མང་པོ་ཡོད་རེད། རྣམ་གྲངས་ཁྱིའི་མིག་བྱའི་མིག་ཕག་གི་མིག་དང་རེད་བ། བྱིའུའི་མིག་གི་དེ་ནི་བཤད་པ་དང་། འོ་བྱེ་བྲག་གི་རྣམ་བཤད་མང་པོ་དེ་ནི་ཡུད་ཙམ་བཞག་ལ། རང་གི་མིག་འདི་གཟུགས་རབ་འབྲིང་གསུམ་ལ་ཅེར་གྱིས་དེ་ནི་བལྟས་པས་འོ་ད། རང་གི་གཟུགས་དེ་རང་གི་མིག་དེ་རང་གིས་མཐོང་གི་ཡོད་མ་རེད། ད་གང་ལྟར་ང་ཚོ་སོ་སོའི་མིག་ལྟ་ཡ་ལ་མེ་ལོང་དགོས་རེད། མེ་ལོང་མེད་ན་སོ་སོའི་མིག་མཐོང་གི་མ་རེད། མིའི་མིག་ང་ཚོ་མཐོང་གི་རེད། དེ་ཁྱིའི་མིག་རེད། དེ་ཕག་གི་མིག་རེད། དེ་རྟའི་མིག་རེད་ཟེར་བ་དེ། འོ་རང་གི་མིག་འདི་དེ་ནི་གཟུགས་རབ་འབྲིང་གསུམ་དང་རང་གི་མིག་དེ་ཕར་མཐོང་གི་རེད། གཟུགས་རབ། གཟུགས་སྙིང་རྗེ་པོ། སྙིང་རྗེ་པོ་རང་མེད་པ། གཟུགས་སྡུག་པོ་འདུག་བ། རབ་འབྲིང་གསུམ་ལ་ཅེར་གྱིས་བལྟས་པས་དེ་ནི་སྙིང་དུ་སྡུག་པ། གཟུགས་རབ་དེ་ལ་སྙིང་དུ་སྡུག་པ་དང་ཡིད་དུ་འོང་བ་དང་དེ་ནི་དེ་ལ་ཆགས་རོ། ཤེས་པ་ཆགས་པ་ཞིག་འོང་བར་འདུག་གམ་མི་འདུག་ལྟ། དེའི་རྐྱེན་ན་དེ་ལ་དེ་ནི་འདོད་ཆགས་ཟེར། དེ་ནི་གཟུགས་མིག་དེ་ལ་བརྟེན་ནས་དེ་ནི་སེམས་ལ་འདོད་ཆགས་སྐྱེ་གི་ཡོད་རེད། འོ་འདོད་ཆགས་ཟེར། དེ་ཀུན་ནས་བསླངས་ཤིང་རྗེས་སུ་འབྲངས་པའི་ལུས་ཀྱི་བྱེད་ཚད། དེ་ནི་སེམས་ལ་འདོད་ཆགས་དེ་སྐྱེ་འོང་དུས་དེ་ནི་ལུས་ཀྱི་བྱ་བ་བྱེད་ཚད། ལུས་ངག་གི་སྨྲ་ཚད། ཡིད་ཀྱི་བསམ་ཚད། ཉོན་མོངས་པ་དེའི་རྗེས་སུ་འབྲངས་པའི་གི་ལས་དེའི་འབྲས་བུ་རྣམ་པར་སྨིན་པ་དེ་ཁོ་ན་ནི་རིགས་འདྲ་བ་འབྱུང་བ་མ་གཏོགས་པ་གཞན་མི་སྲིད་ད། ལུས་ངག་དང་སེམས་ཀྱི་ཡུལ་ཡིད་དུ་འོང་བ་ཅིག་ལ་སེམས་ཆགས་ནས། ཕ་རོལ་པོ་མིག་མཛེས་པོ་ཅིག་ལ་སེམས་ཆགས་འོང་དུས་གང་དེ་རང་གི་ལུས་ངག་ཡིད་གསུམ་ཐམས་ཅད་དེའི་རྗེས་སུ་འབྲངས་ནས། ད་ཉིན་མཚན་མེད་པར་བསམ་བློ་དེ་འཁོར་བསྡད་ཀྱི་ཡོད་རེད། ལས་ཀ་དེ་ལས་དགོས་རེད། སྐད་ཆ་དེ་བཤད་དགོས་རེད་གསུང་བ་ལྟར། འདི་འགྲོ་བ་དེ་ཁོ་ན་རིགས་འདྲ་བ་འབྱུང་བ་མ་གཏོགས་པ་གཞན་དུ་མི་སྲིད་པས། དེ་ནི་ཆུ་ཚོད་24་ད་བསམ་བློ་དེ་བཏང་བསྡད་ཀྱི་ཡོད་རེད་གསུང་བ་རེད། འགྲོ་བ་ཐམས་ཅད་ལས་ཀྱི་བགོ་སྐལ། ད་དེ་རེད་ཅེ་ན་ང་ཚོ་ལས་བསགས། དེ་ནི་ལས་ཀྱི་བགོ་སྐལ་ལ་སྤྱོད། འོ་ག་ཚོད་པ། ལས་ཀྱི་བགོ་སྐལ་ལ་སྤྱོད་ཟེར། ལས་དགེ་སྡིག་ག་རེ་བསགས་ཀྱང་དེའི་བགོ་སྐལ་སྤྱོད། བདག་གིར་བྱ་དང་བགོ་སྐལ་སྤྱོད་ཟེར་བ། ལས་དགེ་བ་བྱས་པའི་འབྲས་བུ་བདེ་བ། ལས་དགེ་བ་བྱས་པའི་བགོ་སྐལ་འབྲས་བུ་བདེ་བ། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ། བགོ་སྐལ་ལ་སྡུག་བསྔལ། འོ་ད་བགོ་སྐལ་ལ་སྤྱོད་པའོ་ཞེས་གསུངས་སོ། ཡང་མིག་གིས་གཟུགས་མཐོང་བ་དེ་ཡིད་དུ་མི་འོང་བ་དང་། དེ་ནི་མི་སྡུག་པ་དང་མི་དགའ་བ་ཞིག་སྐྱེ་བར་འདུག་གམ་མི་འདུག། ཡང་མིག་ད་མིག་ཡག་པོ་མེད་མཁན། མིག་ལོང་བ་ལྟ་བུ། ལྷག་པར་དུ་དེ་ནི་མི་དེ་རང་ལ་གནོད་པ་བྱེད་མཁན་ལྟ་བུ་ཞིག། རང་ལ་གནོད་པ་བྱེད་མཁན་ལྟ་བུ་མི་དེ་གི་གཟུགས་དེ་བལྟས་ན། དེ་ནི་མི་དེ་གཟུགས་དེ་མཐོང་དུས་ན། མི་དེ་མིག་མཐོང་དུས་ན་ཁོང་ཁྲོ་ཟ་གི་རེད། འོ་དེ་གང་ལ་མི་དགའ་བ་ཞིག་སྐྱེ་བ་འདུག་བ། དེ་ནི་མི་སྡུག་པ་དང་ཁོ་མཐོང་དུས་ན་མི་སྡུག་པ་རེད། མཐོང་མི་འདོད་པ་རེད། འོ་དེ་སེམས་ཚ་སིང་ངེ་ཆགས་འགྲོ་གི་རེད། མི་སྡུག་པ་དང་དེ་ནི་མི་དགའ་བ་ཞིག་སྐྱེ་བར་འདུག་གམ་མི་འདུག། འོ་དེ་ཡང་དེ་འདུག་བ། ད་ཕ་བསད་པའི་ལག་ངར་འདུག་བ། ཕ་བསད་པའི་ལག་དམར་ལྟ་བུ། འོ་དེ་མཐོང་བ་ལ་དེ་ནི་ཞེ་སྡང་དེ་སྐྱེ་ན། དེ་ནི་དེའི་རྗེས་སུ་ལུས་ངག་ཡིད་གསུམ་གྱི་ལས་དེ། ད་དེ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཉིན་མཚན་མེད་པར་བསམ་བློ་དེ་བཏང་གི་རེད། དེ་ལ་བརྟེན་པའི་དེ་ནི་ལས། ད་ཞེ་སྡང་གི་སྒོ་ནས་དེ་ནི་ལས་བསགས་ནས་ད་དེའི་འབྲས་བུ་མྱོང་དགོས་པ། ད་གསུམ་གྱི་ལས་དེ་དེ་དང་འདྲ་བའི་རྣམ་པར་སྨིན་པ་འབྱུང་བ་དང་། འོ་ད་དེ་འདྲའི་ཆགས་སྡང་གང་ཡང་མ་སྐྱེས་པ་དེ་ལ་བཏང་སྙོམས་ཟེར་གི་རེད། འོ། བཏང་སྙོམས་སུ་གྱུར་པ་འདི་ལ་རྨོངས་པ་ཞེས་ཟེར། ད་བཏང་སྙོམས་སུ་གྱུར་ན་རྨོངས་པ། དེ་རྨོངས་པ་ཟེར་ག་ཟེར་ན། དེ་རང་བཞིན་གྱི་གནས་ལུགས་སྟོང་པ་ཉིད་པ་མ་ཤེས་པར་ད། ཁོ་ཡོད་ཡོད་རེད། ད་ཁོ་རྡོག་རྡོག་ཅིག་དེ་ལ་ཆགས་པ་ཡོད་མ་རེད། སྡང་བ་ཡོད་མ་རེད། ཁོ་ཁོ་རང་ཅིག་ཅིག་རེད། གཡུག་ཤེས་པ་རེད། འོ་དེ་ལ་རྨོངས་པ་ཟེར་གི་འདུག་བ། འོ་དེ་མཚམས་མཚམས་ང་ཚོ་བསམ་བློ་འཁོར་ཁྱེད་ཚ་དེ་ནི་དེ་རྨོངས་པ་དེ་སྡིག་པ་ག་རེ་བསགས་གི་རེད་ཟེར་བྱུང་གི་རེད། རྨོངས་པ་ཡིན་ཙང་སྡིག་པ་བསགས་ཀྱི་ཡོད་དེ་རེད། རེད་བ། སྡིག་པ་དེ་ལ་རྨོངས་པ་ཞེས་ཟེར་བའི་རྨོངས་པ་དེ་རྗེས་སུ་འབྲང་བའི་གི་ལུས་ངག་ཡིད་གསུམ་གྱི་གི་ལས་བྱས་པ་དེ། དེ་དང་འདྲ་བའི་གི་འབྲས་བུ་རྣམ་པར་སྨིན་པ་འབྱུང་བར་གསུངས་པ་དང་། ད་དེ་མིག་ཤར་ད་དེ་གོང་མིག་ད་དེ་ན་བཞིན་དུ་བ་ཡང་རྣ་བའི་གི་སྒྲ། འོ་ཆེན་པོ་སྐྱེས་བུ་དམ་པ། ད་མིང་འདི་རུ་ཆེན་པོ་སྐྱེས་བུ་དམ་པ་ཞེས་བརྗོད་པ་ལ་སོགས་པ་ལ་ཆགས་པ་སྐྱེ་བ་དང་། མི་སྙན་ད་ཡང་རྣ་བའི་གི་དེ་ད་རྣ་བའི་དེ་རེད། སྒྲ་མི་བཟད་པ་དེ་འདྲ་ཐོས་ནས་སྒྲ་མི་སྙན་པ། མི་སྙན་པ་ཟེར་བ་མི་སྙན་པ་ཐོས་ནས་མི་སྙན་ཡུས་ཕུང་ཚོད་མ་ཆད་པ་ཟེར། ཚོད་མ་ཆོད་པ་རེད། ཚོད་མ་ཆོད་པ་ཞེས་པའི་གི་དེ་ནི་ཞེ་སྡང་སྐྱེ་བ་དང་། དེ་ནི་བར་པ་ལ་རྨོངས་པ། བར་པ་ལ་རྨོངས་པ་སྐྱེ་བ་དང་། དེ་ནི་སྣའི་དྲི་མ་ཙན་དན་དང་ག་བུར་དང་གླ་རྩི་གི་དྲི་ཚོར་ན་དེ་ནི་བླ་མ་དང་དཀོན་མཆོག་ལ་བསྔོས་པའི་གི་དཀར་ཡིན་རེད། བསྔོས་པའི་གི་དེ་ནི་དཀོར་ཡིན་ཡང་ཆགས་པ་དང་། ད་བླ་མ་དང་དཀོན་མཆོག་ལ་ཡང་ཕུལ་ཞེས་པ་དེ་འདྲ་ཡིན་ན་དྲི་མ་དེ་ཁ་འོང་དེ་རང་གི་དྲི་མ་ཁ་འོང་དེ་དྲི་མ་དྲི་སིང་ངེ་ཡོད་པ་དེ་མི་དཀོན་མཆོག་ཡང་ཕུལ་ཞེས་པའི་དྲི་མ་དེ་རང་གི་ལོངས་སྤྱད་དགོས་པ་ད། དཔེ་གནད་འགག་ཆེན་པོ་འདུག་བ་དེ་དཔེ་རེད་བ། ང་ཚོ་མཆོད་ ཆུང་བ་དེ་རུ་འདུག་དེ་མི་སྤོས་ཡག་པོ་དེ་ཕུལ་ཤེས་པ་དེ་དེ་དྲི་མ་སྔར་སེང་གི་དེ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 ་ག་བྱེད་ཀྱི་རེད། དེ་དྲི་མ་དེ་བསྣམས་ནས་རེད་བ། མི་ཀུ་ཅོ་ཡ་ཕུལ་ཤེས་པ་དེ་དཀོར་དེ་ང་ཚོ་ལོངས་སྤྱོད་ཡོད་ད་དེ་འདུག་བ། དཀོར་ཡས་དེ་དེ་ལ་ཆགས་པ་འདུག་བ། དཔེ་རེད་དེ་ཁྱོད་འདི་འདྲའི་ཡོད་དེ་ཞིབ་ཕྲ། ཡིན་ཡང་དེ་ང་ཚོ་དེ་ཚོ་རྣམ་རྟོག་བྱུང་ཡོད་མ་རེད་ད། ཡིན་ཡང་དེ་ནི་ཆགས་པ་དང་། དེ་ནི་ཡང་མི་གཙང་བ་དང་རུལ་བ་དང་དེ་ནི་མནམ་པའི་གི་དྲི་ངན་པ། དྲི་ཚོར་ནས་མནམ་པ་དེ་མ་འོག་མནམ་མ་ནོ་ཟེར་དྲི་ངན་པ། རུལ་སོང་བ་དེ་འདྲའི་དྲི་མ། མནམ་པའི་གི་དྲི་ཚོར་ནི་མི་འདོད་ཅིང་ཞེ་སྡང་བ་དང་ལྕེ་རོ་མངར་བ་ལ་དེ་ནི་ཆགས་པ་དང་ཁ་བ་ལ་སྡང་བ་དང་ལུས་ཀྱི་རེག་བྱ་འཁྲིག་པ། གཙོ་བོ་ལུས་ཀྱི་རེག་བྱ་འཁྲིག་པ་དེ་ཡིན་པ་དེ་ནི་འདོད་ཆགས་སྐྱེ་ས་ཡོད། དེ་ནི་དེ་དང་འབྲེལ་བའི་དེ་ནི་གོས་འཇམ་པོ་དང་དྲོད་པོ་ལ་སོགས་པ་དེ་འདྲའི་གི་ད་ལུས་ཀྱི་རེག་བྱ་འཁྲིག་པ་ལ་སོགས་པའི་གི་བདེ་བ་ལ་ཆགས་པ་དང་འདུག་བ། དེ་ནི་ན་ཚ་དང་མཚོན་གྱིས་ཕོག་པ་ལ་སོགས་པ་ལ་ཞེ་སྡང་བ་དང་། ཡིད་ཀྱི་ཆོས་བཟང་པོ་ཞེས་པ་ལ་དེ་ནི་ཞེས་པ་ལ་ཆགས་པ་དང་། ངན་པའོ་ཞེས་པ་ལ་སྡང་བ་དང་དེ་ནི་ཆགས་པ། ཆགས་དང་སྡང་བ་དང་དེ་ནི་ཆགས་སྡང་མ་སྐྱེས་པའི་སོ། མ་སྐྱེས་པའི་གི་དེ་ནི་བར་པ་དེ་ནི་རྨོངས་པ་སྟེ་དེ་ལྟར་ཡུལ་དྲུག་ལ་ཆགས་སྡང་རྨོངས་གསུམ། གསུམ་གསུམ་18་པོ་དེ་དག་ལ་ཡིད་ཀྱི་ཉེ་བར་སྤྱོད་པ་དེ་ལ་ཡིད་ཀྱི་ཉེ་བར་སྤྱོད་པ་18་ཟེར་ད་དེ་མིང་དེ་དེ་ཐ་སྙད་དེ་ཐ་སྙད་དམིགས་བསལ་བཟོ་བ་དེ་ཐུགས་ལ་བཞག་པར་ཡིད་ཀྱི་ཉེ་བར་སྤྱོད་པ་18། དེ་ཐུགས་ལ་བཞག་རོགས། སྤྱོད་པ་18་ཅེས་བྱ་བ་དེ། ཆགས་སྡང་རྨོངས་གསུམ་པོ་དེ་ནི་ཉོན་མོངས་པ། འོ་ད་ཆགས་སྡང་རྨོངས་གསུམ་དེ་ད་ཉོན་མོངས་པ་རེད། དེ་ཀུན་ནས་བསླངས་པའི་གི་ལུས་ངག་ཡིད་གསུམ་གྱི་བྱེད་ཚད་ནི་ལས། འོ་ད་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་ནས། ལུས་ངག་ཡིད་གསུམ་གྱི་ལས་ག་རེ་བྱེད་ན་དེ་ལ་ལས་ཟེར་གྱི་རེད་གསུང་བ་ད། བྱེད་ཚད་ནི་ལས། ད་ལས་དེ་འབྲས་བུ་ཡོང་གི་རེད། ལས་དེ་གི་འབྲས་བུ་དེ་ནི་འབྲས་བུ་རྣམ་པར་སྨིན་པ། བཀའ་དྲིན་ཆེ་སོང་ཨ། ད་དུ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། བསམ་བློ་ཡག་པོ་བཏང་ན་ང་ཚོ་འདི་ལ་ཆོས་དོ་སྣང་བྱེད་ཀྱི་མ་རེད། ཤེས་ཀྱི་མ་རེད། ཧ་གོ་མ་རེད། ཧྲོབ་ཙེ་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 མ་གཏོགས། ད་འདི་དངོས་གནས་དཔེ་མ་སྲིད་རེད་ཁྱོད། ལས་དེ་འབྲས་བུ་དེ་འདི་ད། ལས་དེ་འབྲས་བུ་དེ་ད། ལས་ཀྱི་འབྲས་བུ་དེ་ལ་ད། མང་པོ་ཡོད་པ། རྣམ་པར་སྨིན་པའི་གི་འབྲས་བུ། དེ་ནས་ཉེ་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན། དབང་གི་ལས། ད་དེ་འདྲའི་མང་པོ་ཡོད་པ། འོ་དེ་བྱས་ནས་དེ་ནས་རྣམ་པར་སྨིན་པ་སྟེ། འདི་གསུམ་འབའ་ཞིག་ཏུ་འཁོར་བ་འཁོར་བ་བཞེད་དོ། ད་འདི་གསུམ་འདི་ལ་ད་འཁོར་བ་དེ་ཟེར་གི་རེད། ཉོན་མོངས་དུག་གསུམ་དེ་ལ་བརྟེན་ནས་ལུས་ངག་ཡིད་གསུམ་གྱི་ལས་ལས་ནས་དེའི་འབྲས་བུ་དེ་ད་རང་གིས་མྱོང་ནས་ད་ལ་འཁོར་བ་ཟེར་དེ་ཟེར་གི་རེད། འཁོར་བ་ལ་བཞེད་དོ། དེ་ལྟར་གྱུར་ན་དེ་ནི་ཐོས་པ་ཆེ་ཞིང་མཁས་པ་དང་། བསམ་པའི་གི་དོན་ཐམས་ཅད་དོན་རྣམས་རྟོགས་པ་དང་། ཆོས་བྱེད་དམ་པར་གྲགས་པ། ཆོས་བྱེད་མཁན་དམ་པར་གྲགས་པ། དེ་ནི་རྒྱུད་ཚོད། བོད་ཀྱི་རྒྱུད་ཚོད་ཟེར་ཡོད་ཟེར། རྗེས་འཇུག་དག་བྱས་ན་རྒྱུད་ཚོད་བཟང་པོ་སྒོམ་ཆེན་པ་རྣམས་ལ། དབང་པོ་དྲུག་གི་ཡུལ་རྣམས་ལ་ཆགས་སྡང་རྨོངས་གསུམ་སྐྱེ་མི་སྐྱེ། ཉོན་མོངས་གསུམ་པོ་སྐྱེ་མི་སྐྱེ། ད་ང་ཚོ་ཆོས་བྱེད་མཁན་ཚོ་འདུག་སུ་ཞུ་དག་བྱེད་དགོས་སྐྱེ་མི་སྐྱེ། ཡོངས་སུ་གྲགས་པ་ཤིན་ཏུ་ད་དེ་འདྲའི་གི་དེ་ནི་ཡོངས་སུ་གྲགས་པ་ཤིན་ཏུ་ཐུགས་བདེ་ཟེར། ད་དེ་འདྲ་གོ་གི་ཡོད་རེད་གསུང་དགོས་ས་རེད། བདག་ཀྱང་ཇི་དེ་འདྲ་ཅིག་ད། སོ་སོ་གིས་དེ་ནི་ཞིབ་འཇུག་བྱས་ནས་ཉམས་ལེན་ཡག་པོ་བྱེད་མཁན་ཚོ་དཔེ་ཡག་པོ་རེད་གསུང་དགོས་ས་རེད། ཡོངས་སུ་གྲགས་པ་ཤིན་ཏུ་མེད། བདག་ཀྱང་རྗེས་སུ་ཡི་རང་འབུལ་ཟེར་བ། བརྒྱ་ལ་གལ་ཏེ་སྐྱེས་ན་དགོས་ཟེར། ད་དེ་འདྲ་ཅིག་བརྒྱ་ལ་གལ་ཏེ་དེ་ནི་དེ་འདྲའི་ཉམས་ལེན་བྱེད་མཁན་ཡོད་ན་འདུག་སེ་ཡག་པོ་རེད་གསུང་བའི་ས་རེད་དེ། རྟགས་ཙམ་མཚན་པའི་གཟུགས་བརྙན་གྱིས་དེ་ནི་རང་གཞན་ཐམས་ཅད། རང་གཞན་ཐམས་ཅད་མི་ཕུང་ངམ། རང་དང་གཞན་ཐམས་ཅད་ད་དེ་ཕུང་གི་རེད་པ། རྟགས་ཙམ་འཛིན་པ་དེ་གིས་གསུངས་ལ། རེད། རྟགས་ཙམ་འཛིན་པའི་གཟུགས་བརྙན་གྱིས་རང་གཞན་ཐམས་ཅད་མི་ཕུང་ངམ། ཕུང་གི་མ་རེད་པས། ཕུང་གི་རེད་པ་གསུངས་པ་རེད་ད་རོ། འཁོར་བ་ངན་སོང་སྡུག་བསྔལ་རྣམས། བདག་གིས་བཟོད་པར་ཅང་ནུས་སམ། ད་དེ་འདྲའི་གི་ ལས་ངན་པ་བྱས་ནས་འབྲས་བུ་སྡུག་བསྔལ་དེ་བཟོད་ཐུབ་ས་རེད་པས། ང་ཚོ་ཆོས་བྱེད་མཁན་ཚོ་ཨོ་ཚོད་ཚོད་བསྡད་རྒྱུ་མ་རེད། བསམ་བློ་ཞིབ་ཕྲ་བྱས་བཏང་ས་ད་གོང་དུ་ཕྱིན་སོང་ཨ། ཆགས་སྡང་རྨོངས་གསུམ་གྱི་ལས་ག་འདྲ་ག་འདྲ་བཟོ་གི་ཡོད་མེད། དེའི་འབྲས་བུ་ག་རེ་ག་རེ་ཡོང་གི་ཡོད་མེད། དེ་བསམ་བློ་ཡག་པོ་བཏང་ནས་བཟོད་ཐུབ་ས་རེད་པས། འབྲས་བུ་སྡུག་བསྔལ་དེ། དེ་སོང་བ་ད་གཙོ་བོ་དེ་རེད། བདག་གིས་བཟོད་པར་ཅང་ནུས་སམ། རང་གིས་བྱས་པའི་ལས་ངན་རྣམས། གཞན་ལ་སྨིན་པ་མི་སྲིད་པས་དོ། རང་གིས་བྱས་པའི་ལས་དེ་རང་ལ་སྨིན་གྱི་རེད། དེ་མི་གཞན་ལ་སྨིན་གྱི་མ་རེད། མི་སྲིད་པས། འདི་ལས་ཐར་བའི་ཐབས་རྣམས་སོམས། ཡིན་ན་འདི་ལས་ཐར་བའི་ཐབས་ད་བསམ་བློ་བཏང་དགོས་རེད། ད་མཁས་པ་ཟེར་ན་དེ་རེད་གསུངས་པ། ད་ཐབས་རྣམས་སོམས། དེ་ལྟར་མ་རིག་པ། མ་རིག་པ་བདག་ཏུ་འཛིན་པའི་རྣམ་པ་འདི་ལས། དེ་ནི་ཡུལ་དྲུག་མཐོང་བ་ལས་ཉོན་མོངས་པ་གསུམ་སྐྱེ། དེའི་རྗེས་སུ་འབྲངས་པའི་གི་ལས་རྣམ་པར་སྨིན་པ་འདི་ལ་དེ་ནི་འཁོར་བ་ཟེར་བ་ཡིན་པས། འོ་ད་ལྡོག་པའི་གི་ཐབས་ལ་འབད་པར་བྱའོ། ད་ང་ཚོ་ཆོས་བྱེད་དགོས་ཡ་རྩ་བ་ད་ཁ་ཚེ་གོང་དུ་སོང་བ། གོང་དུ་ཡང་ཡང་སོང་བ་ནང་བཞིན་བྱས་ད་འདི་ང་ཚོ་ཆོས་བྱེད་དགོས་ཡ་རྩ་བ་ད་འདི་ལ་ཐུག་བསྡད་ཡོད་རེད་གསུངས་པ་ད་ང་ཚོ་རེད་བ། དེ་ལ་འབད་པར་བྱའོ། འདི་ལས་ཇི་ལྟར་ལྡོག་ན་ད། ལྡོག་པའི་རྒྱུར་འགྲོ་བ་དང་དངོས་སུ་ལྡོག་པའི་རྒྱུ་བྱས། དངོས་སུ་ལྡོག་པ་གཉིས་བཞག་གི་འདུག་བ། ལྡོག་པ་གཉིས། ལྡོག་པའི་རྒྱུར་འགྲོ་བ་དེ་ག་རེ་ཟེར་ན་ད། ད་འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དལ་འབྱོར་རྙེད་དཀའ་བ། དེ་གས་དེ་བསམ་བློ་ཡག་པོ་ཞིག་བཏང་ནས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སོང་བ། སྐྱབས་སུ་འགྲོ་བ་ནས་བཟུང་སྟེ་དེ་ནས་ཡང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ངེས་འབྱུང་བྱང་སེམས། འོ་ད་དེ་འདྲའི་དེ་ནས་ཕ་རོལ་ཏུ་ཕྱིན་པ་རྣམ་པ་ལྔ་དེ་ཐབས་བྱས། ཚོགས་བསགས་ཡག་གི་ཐབས་དེ་དཔེ་ཐབས་མཁས་པ་ལ་སྦྱངས་ནས། རང་དང་གཞན་སྒྲིབ་པ་སྦྱང་ཡག་གི་ཐབས་མཁས་པ་ལ་སྦྱངས། འོ་དེ་ཕ་རོལ་ཕྱིན་པ་རྣམ་པ་ལྔའི་དེ་ནི་ལྡོག་པའི་རྒྱུ་ཡིན་ཟེར་བ། ལྡོག་ཡག་གི་རྒྱུ་དེ་རེད། ད་རྒྱུ་ངོས་བཟུང་སོང་ང་། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དངོས་སུ་ལྡོག་པ། ད་ཤེས་རབ་ཀྱི་ཕར་ཕྱིན་དེ་དངོས་སུ་ལྡོག་པ། འོ་དེ། ཤེས་རབ་དེ་གང་ཡིན་ན་ད། སྒོམ་པའི་གི་ཤེས་རབ་དེ་གང་ལས་སྐྱེས་ཤེ་ན། དེ་ནི་ཞི་གནས་ལས་སྐྱེས་འདུག་བ། ཚུལ་ལུགས་ཇི་ལྟར་སྐྱེ་ན་སློབ་དཔོན་ཤཱནྟི་དེ་བའི་ཞལ་ནས་འདུག་བ། ཞི་གནས། རྗེ་བཙུན་ཆེན་པོ་ཞི་བ་ལྷའི་ཞལ་ནས་དེ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ལ། ཟེར་བ། དེ་གསུངས་པ་ད། ཞི་གནས་རབ་ཏུ་ལྡན་པ། འོ་དེ། ཞི་གནས་བརྟན་པོ། བསམ་གཏན་གྱི་དངོས་གཞི་གོ་དགོས་པ་དེ་ཞི་གནས་ད་ག་ཞི་གནས་མ་ཡིན་པ། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དངོས་གཞི་དེ་གོ་དགོས་པ། དེ་འདྲའི་ཞི་གནས་དེ་དང་ལྡན་པའི་སྒོ་ནས་དེ་ནི། ལྷག་མཐོང་ཤེས་རབ་ཀྱི་སྒོ་ནས། ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་ལྷག་མཐོང་གིས་དེ་ནི་ཉོན་མོངས་པ་རྣམ་པར་འཇོམས་པ། དེ་ནི་ང་ཚོའི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ། ལྷག་པར་དུ་དེ་ནི་མ་རིག་པ་དེ་རྩ་བ་ནས་གཅོད་ཐུབ་ཀྱི་རེད། ཉོན་མོངས་རྣམ་པར་འཇོམས་ཟེར་བ་རྩ་བ་དྲུངས་ནས་ཕར་འཇོམས་ཐུབ་ཀྱི་རེད། རྣམ་པར་འཇོམས་པར་ཤེས་བྱས་ལ། དེ་ང་ཚོས་ཤེས་བྱས་ནས། དེ་ནི་ད་དེ་འདྲ་གི་ལྷག་མཐོང་སྐྱེད་པར་བྱེད་པ་ལ་ཐོག་མར་ཞི་གནས་བཙལ་བྱ། ཐོག་མར་ཞི་གནས་བསམ་གཏན་དེ་བཙལ་དགོས་རེད། བསམ་གཏན་གྲུབ་དགོས་རེད་གསུངས། འདི་ད་བསམ་གཏན་དེ་ག་འདྲ་གྲུབ་དགོས་ཟེར་ན། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་གྲུབ། ཚུལ་ཁྲིམས་བསྟེན་དགོས་པ་ད། འཇིག་རྟེན་ལ། ཡུལ་ལ་ཆགས་པ་བཏང་བ་དེ་ག་ཚང་མ་བསྟེན་དགོས་པ་ད། ཆགས་པ་བཏང་བ་མ་རིག་པ་དེ་ག་ཚང་མ་ད་སྤང་དགོས་རེད། འཇིག་རྟེན་ཆགས་པ་མེད་ལ་ཟེར་བ། ཡུལ་ལ་ཆགས་པ་མེད་པ་དང་འདོད་ཡོན་ལ། འདོད་ཡོན་ལ་ཆགས་པ་མེད་པ་དེ་ཞུས་པ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར་ཟེར་བ་ད་དེ། འཇིག་རྟེན་ཆགས་པ་མེད་ལ། ཚུལ་ཁྲིམས་བསྟེན། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་གྲུབ་ཟེར་བ། ཚུལ་ཁྲིམས་ཡང་དག་པ་སྲུང་བ་དེ་ལ་བརྟེན་ནས་ཞི་གནས་གྲུབ་པ་རེད། ཞི་གནས་ཡང་དག་པ་དེ་ལ་བརྟེན་ནས་ལྷག་མཐོང་རྒྱུད་ལ་སྐྱེ་གི་རེད་གསུངས་འདུག་བ། འོ་བྱས་པའི་དོན་གོང་དུ་ཇི་ལྟར་སྨོས་པ་བཞིན་དུ་དབང་པོ་དྲུག་ཡུལ་དྲུག་ལ་ཆགས་སྡང་རྨོངས་གསུམ་སྐྱེ་བ་འདི་འཁོར་བའི་ད། འཁོར་བའི་ད། འཁོར་བའི་བབས་སུ་སོང་བ། འོ་ད། འཁོར་བའི་གི་བབས་སུ་སོང་བ། ད་འཁོར་བ་མར་འགྲོ་དེ་འཁོར་བ་ལ་འཁོར་དེ་ད་རྩ་བ་དེ་རེད་ཟེར་བ། རྨོངས་གསུམ་སྐྱེ་བ་འདི་དེ་ནི་འཁོར་བའི་གི་བབས་སུ་སོང་བས་མི་སྐྱེ་ན་ཁ་མེད། སྐྱེ་ན་ནི་སྡུག་བསྔལ་མིན་པ་བདེ་བ་སྐད་ཅིག་ཀྱང་མི་སྲིད་པས་ད། དེ་ཉོན་མོངས་པ་དུག་གསུམ་ཡོད་དུས་གང་ལ་དེ་ཁོ་རང་བཞིན་གྱིས་དེ་དེའི་ཕྱོགས་ལ་འགྲོ་གི་རེད། དེ་སྐྱེ་དུས་གང་ལ་སྡུག་བསྔལ་ཡོང་གི་རེད། ཨོ། དེ་སྐྱེས་ན་ནི་སྡུག་བསྔལ་མིན་པ་བདེ་བ་ནི་སྐད་ཅིག་ཀྱང་མི་སྲིད་པས་ད་བདེ་བ་སྐད་ཅིག་ཀྱང་མི་སྲིད་པས་འཁོར་བ་ལ་ང་ཚོ་ ཁ་སང་ང་ཚོ་སྐད་བྱུང་བ་ནང་བཞིན་རེད། གནམ་གཤིས་སྐྱིད་པོ་བྱུང་དུས་བདེ་བ་འདུག་ག། ཁ་ལག་ཞིམ་པོ་ཟོས་ན་བདེ་བ་འདུག་ག། ཁང་པ་ཡག་པོ་དེ་འདྲ་ནང་བསྡད་ན་བདེ་བ་འདུག་ག། ཡིན་དུས་ང་ཚོ་ཁང་པ་ག་ཚོད་ཡག་ཡག་རྒྱག་གི་འདུག་ག་ཟེར་བ། འོ་ད་དེ་འགྱུར་བའི་སྡུག་བསྔལ་ཟེར་གི་རེད་གསུང་བ་རེད། ཁོ་ཡིན་ཙང་བདེ་བ་སྐད་ཅིག་མེད་ཟེར་རྒྱུ་མཚན་དེ་རེད། འོ་ད་དེ་བདེ་བ་སྐད་ཅིག་ཀྱང་མི་སྲིད་པའི་རྒྱུ་མཚན་དེའི་ཕྱིར་ཐུགས་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་འཇིག་རྟེན་དུ་བྱོན་ནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བར་བྱེད་པ་ཡིན། སངས་རྒྱས་དེ་འཇིག་རྟེན་དུ་བྱོན་དགོས་ད་རྒྱུ་མཚན་རྩ་བ་དེ་ལ་ཐུག་པ་རེད། ང་ཚོ་སངས་རྒྱས་འཇིག་རྟེན་མར་བྱོན་ནས་གཏམ་སྙན་གྲགས་དང་ང་སངས་རྒྱས་ཡིན་ད་སྐད་གྲགས་ཁྱབ་བསྒྲགས་བྱས་རོ། དེ་ནས་སངས་རྒྱས་ལ་འབུལ་བ་རྒྱ་ཆེན་པོ་བྱས། དེ་འདྲ་ཅིག་མ་རེད་གསུང་བ་རེད། འཁོར་བའི་སེམས་ཅན་ཐམས་ཅད་ད་འདི་འདྲའི་གི་དུག་གསུམ་གྱི་སྒོ་ནས་ད་18་འདུག་ཨ། དེ་འདྲའི་གི་ལས་འདི་དབང་པོ་དྲུག་ཡུལ་དྲུག་དང་འབྲེལ་ནས་ཆགས་སྡང་རྨོངས་གསུམ་གྱི་སྒོ་ནས་དེ་ནས་ལས་བསགས་ནས་འཁོར་བ་ལུ་གུ་རྒྱུད་དུ་འཁོར་བསྡད་པ་ད་དེ་ལས་ཐར་བའི་གི་ཐབས་ལ་སངས་རྒྱས་ཕེབས་པ་རེད། རྒྱ་མཚོ་ལས་ཐར་བར་བྱེད་པ་ཡིན། རྒྱུ་མཚན་དེས་ན་དེ་ནས་བསྟན་པ་མཐའ་དག་གི་བརྗོད་བྱ་ཞི་གནས་དང་ལྷག་མཐོང་རྣམ་པ་གཉིས་འདུག་ཨ། སངས་རྒྱས་ཀྱི་བསྟན་པ་མཐའ་དག་ད་དེ་རེད། འདུལ་བ། མདོ་སྡེ། མངོན་པ། ཡང་ན་ཉན་ཐོས་ཀྱི་ཐེག་པ། ཉན་ཐོས་དང་འབྲེལ་བའི་ཆོས། རང་རྒྱལ་དང་འབྲེལ་བའི་ཆོས། བྱང་ཆུབ་སེམས་དཔའ་དང་འབྲེལ་བའི་ཆོས། འོ་ད་སངས་རྒྱས་ཀྱི་བསྟན་པ་མཐའ་དག་ད་བབས་ས་དེ། ཉམས་ལེན་བྱེད་ཡག་གི་གནད་འགག་བབས་ས་དེ་ཞི་ལྷག་གཉིས་ལ་ཐུག་བསྡད་ཡོད་གསུངས་འདུག་ཨ། དཔེ་མ་སྲིད་སྡོམ་ཆེན་པོ་ནུ་ཚོ་ཁྱོད་ཀྱིས། གཞུང་ལུགས་རབ་འབྱམས་ལ་མཁས་པ་ཡིན་ན་ད་འདི་ལ་ལྷག་པ་ཅིག་གསུང་ཐུབ་ཡ་ཡོད་མ་རེད། ཁྱོད་ཀྱིས་ཐག་ཆོད་པ་རེད་བ། ཞི་གནས་དང་ལྷག་མཐོང་རྣམ་པ་གཉིས་བྱས། ད་དེའི་གྲོགས་སམ་དེ་སྐྱེད་བྱེད་ཀྱི་རྒྱུ་ཚུལ་ཁྲིམས་ཟེར་བ་ད། ད་ཚུལ་ཁྲིམས་རེད་ཟེར་འདུག་བ་ད། ཚུལ་ཁྲིམས། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཟེར་ད་དེ་རེད། ཕྱག་ཆེན་ཚུལ་ཁྲིམས་ཟེར་དེ་རེད། ཕྱག་རྒྱ་ཆེན་པོ་དེ་ཞི་ལྷག་གཉིས་དེ་རེད། འདི་ནི་ཚུལ་ཁྲིམས་དེ་བྱས་སྤྱོད་པ་དེ་བྱས། ང་ཚོ་མིན་ན་ལྟ་སྤྱོད་གཉིས་ཟེར་གི་རེད། ལྟ་བ་དང་སྤྱོད་པ་གཉིས། ཡང་ན་ལྟ་བ་སྒོམ་པ་སྤྱོད་པ་གསུམ། དེ་འདྲའི་ཐ་སྙད་མང་པོ་ཡོད་རེད་དེ་ད་གནད་འགག་ཚང་མ་འདིར་འདུག་ཨ། ཞི་ལྷག་ད། ཞི་གནས་དང་ལྷག་མཐོང་རྣམ་པ་གཉིས། དེའི་གྲོགས་སམ། ད་དེ་ལྟ་བུ་ཞི་ལྷག་དེ་སྐྱེད་བྱེད་ཀྱི་རྒྱུ་དེ་ཚུལ་ཁྲིམས་རེད། འདོད་ཡོན་ལ་ལོངས་སྤྱད་ནས་ཞི་གནས་ག་པར་སྐྱེ་ཐུབ་ཀྱི་རེད། གཟུགས་སྒྲ་དྲི་རོ་རེག་བྱ། ད་འདོད་ཡོན་ཟེར་དེ་གཟུགས་སྒྲ་དྲི་རོ་རེག་བྱ་རེད། དེ་ལ་ལོངས་སྤྱད་ནས་གཟུགས་ལ་ཆགས། སྒྲ་ལ་ཆགས། རོ་དེ་ཚོ་ལ་ཆགས་བསྡད་ན་ཞི་གནས་ག་པར་ཡོང་གི་རེད། སྐྱེ་ཡ་ཡོད་མ་རེད། ང་ཚོ་ཨོ་གསང་སྔགས་ལ་དེ་འདྲ་ཡོད་རེད་ད། འདོད་ཡོན་ལ་ལོངས་སྤྱད་ནས་འགྲོ་གི་རེད་ད་ཟེར་སུས་བསམ་བཏང་དགོས་རེད་བ། འདོད་ཡོན་རང་བཞིན་མེད་པར་རྟོགས་རེད་བ། འདོད་ཡོན། དེ་འདྲའི་གི་འདོད་ཡོན་དེ་དང་དེ་རང་ལ་མ་དགའ་བ་དེ་དྲི་མ་ངན་པ་ཚང་མ་དབྱེར་མེད་པར་རྟོགས་སོང་བ། འདོད་ཡོན་སྟོང་པ་ཉིད་དུ་རྟོགས་སོང་བ། འདོད་ཡོན་སྒྱུ་མ་ལྟ་བུར་རྟོགས་སོང་བ་དེ་ནི་ད་འདོད་ཡོན་ལ་ཆགས་ཞེན་ཡོད་མ་རེད། དེ་འདོད་ཡོན་ཡོད་དང་མེད་དེ་ཁྱད་ཡོད་མ་རེད། འོ་དེ་འདྲའི་གནད་འགག་དེ་ཐུག་དེ་འདུག་དེ་གོ་རེད། འོ་འདི་ག་ལ་ད་ཆོས་ཀྱི་སྲོག་རྩ་དེ་ད་འདི་འདྲ་ཅིག་ཡོང་འདུག་ག། དེའི་གྲོགས་སམ་སྐྱེད་བྱེད་ཀྱི་ཚུལ་ཁྲིམས་འདི་གསུམ། ཚུལ་ཁྲིམས། བསམ་གཏན། ཤེས་རབ། འདི་གསུམ་ལ་དེ་ནི་བསླབ་པ་གསུམ་ཟེར་བ་ཡིན། གནད་འགག་དང་རྒྱུ་མཚན་དེས་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བསྟན་པ་གཅིག་ཏུ་ངེས་པ་དང་། སངས་རྒྱས་1002་ཟེར་ན་རེད། སངས་རྒྱས་བྱེ་བ་ཕྲག་བརྒྱ་ག་རེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་བསྟན་པ་ད་འདི་རེད་གསུང་བ་ད། འདི་ལས་འགྲོ་ས་ཁྱོན་ཡོད་མ་རེད་ཟེར་བ་གཅིག་ཏུ་ངེས་པ་ཡིན། བསྟན་པའི་གི་རིམ་པ་ལག་ལེན་དུ་འདེབས་པ། བསྟན་པའི་སྒོར་ཞུགས་པ་ཟེར་ད་འདི་ལྟ་བུ་ཉམས་ལེན་བྱེད་མཁན། ལམ་ལ་འགྲོ་མཁན་དེ་ལ་དེ་ནི་བསྟན་པའི་སྒོར་ཞུགས་པ་ཟེར་གི་རེད་ཟེར་བ། ཆོས་བྱེད་མཁན་ཟེར་བ་ད་ང་ཚོ་ཆོས་པ་ཆོས་པ་ཟེར་མཁན་ད་སྒོར་ཞུགས་པ་ཟེར་བ་ཡིན། ཅི་རིགས་པ་རྒྱུད་ལ་སྐྱེ་བ། ཅི་རིགས་པ་རྒྱུད་ལ་སྐྱེ་བ་ལ་རྣལ་འབྱོར་པ་ད་འདི་འདྲ་གི་ཉམས་ལེན་བྱས་ནས་ཅིག་ཚུལ་ཁྲིམས་ཀྱི་དེ་ནི་དགེ་སྡིག་སྤང་བླང་གི་ཚུལ་ཁྲིམས་ཀྱི་ཉམས་ལེན་བྱས། རང་གི་རྒྱུད་ལ་སྐྱེས། ཞི་གནས་རྒྱུད་ལ་སྐྱེས། བསམ་གཏན་རྒྱུད་ལ་སྐྱེས་པ་དེ་ལ་རྣལ་འབྱོར་པ་ཟེར་གི་རེད་གསུང་བ་དང་། རྣལ་འབྱོར་པ་ཟེར་བ་ཡིན་ཟེར་བ། བསྟན་པའི་གི་རང་ཐོག་ཏུ་ཕྱིན་པ་དང་། ད་བསྟན་པ་རང་ཐོག་ཏུ་བསྟན་པ་རང་གི་སེམས་རྒྱུད་ལ་ཡོད་པ་རང་ཐོག་ཏུ་ཕྱིན་པ་ལ་སངས་རྒྱས་ཟེར་བ་ད་འདུག་བ། དེ་མཐར་ཕྱིན་པ་གསུམ་དུ་ཡོད་ཟེར་བ་དང་། བསྟན་པ་རང་ཐོག་ཏུ་ཕྱིན་པ་ཟེར་ནས་བསླབ་པ་གསུམ་དེ་མཐར་ཕྱིན་པ་དེ་ལ་སངས་རྒྱས་ཟེར་གི་རེད་ད། ངོ་ཟེར་བ་ཡིན། བུ། ཚུལ་ཁྲིམས་རིན་པོ་ཆེ་ཉེས་བྱས་ཤིན་ཏུ་ཕྲ་བའི་གི་ཕྲ་བ་གཅིག་ཀྱང་རང་གི་སྲོག་དང་དེ་ནི་བརྗེ་ཕོད་པར་བྱ། ད་ཇི་ལྟར་གསུངས་པ་འདི་འདྲ་གསུང་དགོས་པ་རེད། ཁོང་གི་རྗེས་འཇུག་ད་ཚང་མ་ལ་བུ་འབོད་དོ། ཚུལ་ཁྲིམས་རིན་པོ་ཆེ་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ཉེས་བྱས་ཤིན་ཏུ་ཕྲ་བའི་ཕྲ་བ་གཅིག་ཀྱང་ག་འདྲ་བྱས་ན་ཡང་རང་གི་སྲོག་དང་བརྗེ་ཕོད་པ་ཅིག་དགོས་རེད། སྲོག་ལ་ཐུག་ན་ཡང་ཚུལ་ཁྲིམས་བློས་བཏང་རྒྱུ་ཡོད་མ་རེད། ཁ་ཅིག་སངས་རྒྱས་ཀྱི་ལུང་བྱས་སོང་བ། སྲོག་དང་བྲལ་ཞིང་ཤི་བ་ནི། ཚེ་འདི་ཉིད་ཀྱིས་སྐྱེ་བ་ཟད་པར་འགྱུར་ཞིང་། ཚུལ་ཁྲིམས་ཉམས་ཤིང་ཞིག་པར་གྱུར་པ་ནི། སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ། རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཟེར་བ། དེ་སངས་རྒྱས་ཀྱི་ལུང་རེད། བླ་མའི་བཀའ་འདི་རེད། འོ་ད། ཡིན་དུས་བརྗེ་ཕོད་པར་བྱ། གཞན་ལྟ་ཅི་སྨོས་ཀྱང་ཅི་དགོས། དཔེར་ན་རྣལ་འབྱོར་པ་གཅིག་ལ་དེ་ནི་སློབ་མ་གཉིས་ཀྱིས་ད་དེ་ཚིག་དེ་ཁྱེད་རང་ཚོ་ཡག་པོ་གཟིགས་རོགས་གནང་། སློབ་མ་གཉིས་ཀྱིས་ཚོད་མ་གཅིག་བཏུས་ནས། རྣལ་འབྱོར་པ་གཅིག་ལ་བྱས། དེ་ལ་སློབ་མ་གཉིས་ཀྱིས་བྱེ་བྲག་ཏུ་བ། ཚོད་མ་གཅིག་ཚུར་བཏུས་ནས་ཚོད་མ་གཅིག་ཚུར་རུག་རུག་བཟོས་ནས་ཡོད་པ་ཡོད་བསྡད་པ་དེ་བཏུས་ནས་གཅིག་གི་ལག་ཏུ་ཕུལ་ནས། འོ་ད་ཚོད་མ་དེ་གཅིག་གི་ལག་ཏུ་ཕུལ་ནས་གྲོགས་ཀྱི་མིང་མ་སྨོས་པ་བྱས། ཕྱིས་རྣལ་འབྱོར་པ་དེ་ན་རེ། རྣལ་འབྱོར་པ་དེ་ན་རེ། ཁྱོད་ཀྱིས་ཉེས་པ་ཆེན་པོ་བྱས་ཟེར་ནས་འབར་བར་འབར་ཤ་བྱས། ཁྱེད་རང་གིས་ཉེས་པ་ཆེན་པོ་བྱས་པ་རེད་འབར་ཤ་བྱས། ཁྱོད་ལ་ང་དང་དམ་པ་རྣམས་ཀྱིས་བློ་མི་གཏོད། འབར་ཤ་བྱས་ནས་ཁྱོད་ལ་ང་དང་དེ་ནས་ང་བྱས། རྣལ་འབྱོར་དམ་པ་སྐྱེས་བུ་ཆེན་པོ་གཞན་གྱིས་བློ་གཏོད་ཀྱི་མ་རེད། གྲོགས་པོ་གོང་འོག་ཐམས་ཅད་ཀྱིས་ཀྱང་དེ་ནས་ངེད་ཀྱི་རྫས་དང་ཡོ་བྱད་ཁོ་རང་གིས་བདག་གིར་བྱས་པ་འདུག་སྙམ་ནས་རེད་བ། ཚོད་མ་ཆང་ཞིག་ཚོད་མ་ཆང་ཞིག་ཚོད་མ་ཆང་ཞིག་གིས་ཀྱང་། ཚོད་མ་ཆང་ཞིག་གིས་ཀྱང་བློ་གཏད་བྱེད་མི་ནུས། ད་དེ་ཞིབ་ཕྲ་རང་ངས་རང་མགོ་ཤ་ཚུགས་མ་འདུག་དེ་ཡག་པོ་གཟིགས་ན་ཁྱེད་རང་མཁྱེན་མཁན་དེ་འདྲ་ཡོད་ཀྱི་རེད། དེ་ཡང་ཅིག་སྐད་ཆ་བཤད་སྟངས་ཅིག་རེད་དེ་ཡོད་རེད། བྱས་ཙང་འོ་ད་བློ་གཏད་བྱེད་མི་ནུས་འདི་དེ་ནི་བྱི་བོ་ཆེན་པོ་ཡིན་སྙམ་ནས། བྱི་བོ་ཟེར་ཉེས་པ་བྱེད་མཁན་ཡིན་སྙམ་ནས་དེ་ནི་རང་ལ་ཡོན་ཏན་དང་ཆོས་ཅི་ཡོད་ཀྱང་རང་མི་འོག་ཏུ་བསྲེ། མི་དེ་འོག་ཏུ་བསྲེ་ཟེར། དུག་གིས་འགྲོ་བ་ཡིན་ཟེར་བ། མེད་པར་འདུག་ཐུག་མེད་པར་འདུག་ད་ག་རང་ཐུག་བསྡད་ཟེར་གྱི་རེད། མེད་པར་འདུག་ཟེར། ཉམས་སུ་མྱོང་བ་གྲུབ་པ་དེ་ང་ཚོ་ཉམས་མྱོང་གིས་གྲུབ་པ་རེད། འོ་བྱས། ད་དབང་པོ་དྲུག་གི་ཡུལ་དུ་ད་གྱུར་ཚད། འདོད་པའི་ཡོན་ཏན་འདི་སྤང་བར་དེ་ནི་བཅོམ་ལྡན་འདས་ཀྱིས་གསུངས་སོ། ད་དོན་དག་དེ་རེད། དབང་པོ་དྲུག་གི་ཡུལ་དུ་གྱུར་ཚད། འདོད་ཡོན་ད་གཟུགས་སྒྲ་དྲི་རོ་རེག་བྱ། ད་དེ་སྤང་ཟེར་དེ་ག་རེ་ཟེར་ན་ཆགས་ཞེན་མི་བྱ་གསུངས་པ་རེད། ཆགས་པ་སྤང་དགོས་རེད་གསུངས་པ་དེ་མཁྱེན་སོང་ཨ། དེ་གནད་འགག་དེ་གལ་ཆེན་པོ་རེད། ཡང་སྤང་ཟེར་བ་གཡུག་ཞོག་ཟེར་མ་རེད། དོན་དག་ཆགས་ཞེན་མ་བྱེད། དོན་དུ་མ་གཉེར། འོ་ད། དེ་ལ་སེམས་ལ་འདོད་པའི་འདོད་ཆགས་དེ་ཕར་སྤང་ཟེར་བ་སྤང་བར་བཅོམ་ལྡན་འདས་ཀྱིས་གསུངས་སོ། སྤོང་བ་འདི་ཁོ་ན་འཁོར་འདས་ཀྱི་ཡོན་ཏན་ཐམས་ཅད་དེ་ནི་ཡོན་ཏན་མཐའ་དག་སྐྱེད་པར་བྱེད་པའི་རྩ་བ་ཡིན་ཏོ། འདི་ལ་ཆགས་ཞེན་མེད་པ། འཛིན་པ་མེད་པ། དེ་ནི་ཡོན་ཏན་ཐམས་ཅད་ད་གཞི་དེ་ལས་བྱུང་བར་གསུངས་པ་རེད། དང་པོ། མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་འདུག་ཨ། དང་པོ་ཉོན་མོངས་པ་དང་འཐབ་པར་མི་བྱ། ཉོན་མོངས་པ་ལས་གྲོལ་བར་བྱ་ཟེར་བ་དེ་རེད། འདོད་ཆགས་ཞེ་སྡང་སེམས་ལ་སྐྱེ་འོང་དུས་སྒང་ལ་དེ་ནི་ཉོན་མོངས་དང་འཐབ་འཛིང་མ་བྱེད། ང་ཚོ་ཕམ་གི་རེད། ཉོན་མོངས་བརླག་གི་མ་རེད། ཉོན་མོངས་ལས་ཕར་གྲོལ་གསུངས་འདུག་ཨ། དེ་སོང་ད་ལྟ་སྐྱེད་པར་བྱེད་པའི་རྩ་བ་ཡིན། མ་སྤངས་ཤིང་འདུག་ག་འདོད་ཡོན་བསྟེན་པ་ལ་སོགས་དེ་མ་སྤངས་ཤིང་འདོད་ཡོན་བསྟེན་ནས་འདོད་ཡོན་ལ་ཆགས་ཞེན་བྱས། འདོད་ཡོན་ནང་ལ་ཞུགས། བསྟེན་པ་ལ་བསྟེན་པ་ལས་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་འབྱུང་བ་ཡིན་པས། བཅོམ་ལྡན་འདས་ཀྱིས་དེ་ནི་འཕགས་པ་འདུས་པ་ནས་ཀྱང་དེ་ནི་སེམས་ཅན་དམྱལ་བ་དུད་འགྲོ་གཤིན་རྗེ། གཤིན་རྗེ་འཇིག་རྟེན་ཟེར་ན་ཡི་དྭགས་རེད། འཇིག་རྟེན་སྡུག་བསྔལ་མང་། ད་སྡུག་བསྔལ་མང་པོ་རེད། དམྱལ་བའི་སྡུག་བསྔལ་ག་ཚད་ཡོད་རེད། དུད་འགྲོའི་སྡུག་བསྔལ་ད་ང་ཚོ་མཐོང་བཞིན་པ་དེ་རེད། ཞེ་པོ་ཅིག་འདུག་བ། ད་གཤིན་རྗེ་ཡི་དྭགས་ཀྱི་སྡུག་བསྔལ་དེ་འདྲ་ཡོད་རེད། སྡུག་བསྔལ་མང་བ་དེ། དེ་ག་ནས་བྱུང་བ་ཟེར་ན། འདོད་པའི་ཡོན་ཏན་རྒྱུ་ཡིས་དབང་མེད་གནོད་མྱོང་ཟེར། ད་འདོད་པའི་ཡོན་ཏན་འདོད་ཡོན་ལྔ་ལ་འདོད་ཡོན་ལྔ་དྲུག་ཟེར་ད་ལ་ལོངས་སྤྱད་ནས་དེའི་རྒྱུ་ལས་བྱུང་བ་རེད་ཟེར། རྒྱུ་ཡིས་དེ་ནི་རང་ལ་རང་དབང་མེད་པ་འབྲས་བུ་སྡུག་བསྔལ་དེ་མྱོང་བ་རེད། འདོད་པའི་ཡོན་ཏན་རྒྱུ་ཡིས་ཟེར་བ་དབང་མེད་གནོད་མྱོང་བ་གནོད་པ་སྡུག་བསྔལ་དེ་མྱོང་བ་རེད། ཞེས་དེ་ནི་གསུངས་པ་དང་། ཡང་འདོད་ཡོན་སྤོང་བ་འདི་བསྟན་པ་རང་གི་ངོ་བོའམ་བསྟན་པ་སྲུང་བ་བསྟན་པ་སྲུང་བར་ཡང་དེ་ནི་ཟེར་བ། ད་འདོད་ཡོན་སྤོང་བ་དེ་བསྟན་པ་སྲུང་བ་དེ་ཡིན་པ་རེད་བ། འདོད་ཡོན་སྤོང་བ་འདི་འདོད་ཡོན་ལ་ཆགས་ཞེན་མེད་པ་འདི་བསྟན་པ་རང་གི་ངོ་བོའམ། དེ་ནི་འོ་ད་བསྟན་པ་སྲུང་བ་དེ་དེ་རེད། བསྟན་པ་ཁོ་རང་གི་ངོ་བོ་དེ་རེད། བསྟན་པ་སྲུང་བ་ཡང་དེ་རེད་གསུངས་པ་དང་། རང་གི་རྒྱུད་ལ་ད་དགེ་ཚུལ་སློང་གི་སྡོམ་པ། བྱང་ཆུབ་སེམས་དཔའི་གི་སྡོམ་པ། གསང་སྔགས་ཀྱི་བསྐྱེད་རིམ་གྱི་ཉམས་ལེན་དེ་དག་ཐམས་ཅད་དུ་ཚུར་དེ་གནད་འགག་དེ་བསྟན་པ་དེ་དེ་རེད། དེ་དག་ཐམས་ཅད་སྲུང་བར་བྱེད་པ་དེ་ཡང་དེ་ནི་འདོད་ཡོན་སྤོང་བ་ལ་བརྟེན་ནས་བྱུང་བ་རེད། འདོད་ཡོན་ལ་ཆགས་ཞེན་མེད་པ་དེ་ལས་བྱུང་བ་རེད། འོ་ཏིང་ངེ་འཛིན་རྒྱལ་པོ་ནས། གཟུགས་དང་སྒྲ་དང་དེ་བཞིན་དྲི་དང་རོ། རེག་བྱ་སྤོང་བ་འདི་ནི་བསྟན་པ་སྲུང་། འོ་ཅེས་གསུངས་པ་དང་ལུས་དང་སྲོག་ལ་ཆགས་པ་རྣམས་ཀྱིས་ནི། འོ་ལུས་དང་སྲོག་ལ་ཆགས་པ། ལུས་དང་སྲོག་ལ་ཆགས་པ་རྣམས་ཀྱིས་ནི། བརྟུལ་ཞུགས་སྒྲུབ་པ། ལུས་དང་སྲོག་ལ་ཆགས་པ་རྣམས་ཀྱིས་ནི། བརྟུལ་ཞུགས་སྒྲུབ་བོ། ལུས་དང་སྲོག་ལ་ཆགས་པ། མ་ཆགས་པ་རྣམས་ནི་བརྟུལ་ཞུགས་སྒྲུབ་བོ། ཟེར་ཡང་ན་ལུས་དང་སྲོག་ལ་ཆགས་པ་རྣམས་ཀྱིས་ནི་བརྟུལ་ཞུགས་མ་གྲུབ་བོ་ཟེར། ག་རེ་བྱ་ག་རེ་དེ་རེ་དགོངས་པ་བཞེས་དགོས་ཟེར། ཞེས་སངས་རྒྱས་རྣམས་ཀྱིས་མ་གསུངས་སོ། འོ་དེ་མ་འདུག་ད་ག་རང་རེད་ཤག་ད་ག་རེད་ཤག་ལུས་དང་སྲོག་ལ་ཆགས་པ་རྣམས་ཀྱིས་ནི་བརྟུལ་ཞུགས་གྲུབ། དུས་གསུམ་སངས་རྒྱས་ཐམས་ཅད་གསུངས་མི་འདུག་འདོད་ཡོན་ལ་ལོངས་སྤྱད་ནས་སངས་རྒྱས་བསྟན་པ་སྲུང་ཟེར་དུས་ག་ཡང་གསུངས་མི་འདུག་འོ་དེ་ཞེས་གསུངས་པ་དང་། ད་དེ་དཔེ་ཡག་པོ་འདུག་བ། ཞེས་གསུངས་པ་དང་འདོད་པ་ལ་བརྟེན་པ་རྣམས་ཀྱིས་ནི། དེ་ནི་ཚངས་པའི་འཇིག་རྟེན་དུ་སྐྱེ་བ་ལ་བར་དུ་གཅོད་ན་འདུག་བ། འདོད་ཡོན་ལ་ལོངས་སྤྱད་པ་དེ། སྔོན་ལ་སངས་རྒྱས་ས་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཡང་བྱང་ཆུབ་སེམས་དཔའི་ས་སངས་རྒྱས་ཐོབ་ཡ་དེ་ཕར་བཞག་འཁོར་བའི་ནང་གི་ཚངས་པའི་འཇིག་རྟེན་ཟེར་ན་བསམ་གཏན་དང་པོ་རེད། ར། ང་ཚོ་འདོད་ཁམས་གཟུགས་ཁམས་ཟེར་ཏེ་གཟུགས་ཁམས་དང་པོ་བསམ་གཏན་དང་པོ་གི་དེ་ལ་ཡང་ཐོབ་པ་བར་དུ་གཅོད་དགོས་པ་རེད་འདུག་བ། འདོད་པ་ལ་བརྟེན་པ་རྣམས་ཀྱིས་ནི། ཚངས་པའི་འཇིག་རྟེན་དུ་སྐྱེ་བ་ལ་ཡང་བར་དུ་གཅོད་ན་འདུག་བ། བྱང་ཆུབ་ལྟ་སྨོས་ཀྱང་ཅི་དགོས་ཞེས་པ་དང་། དེ་སངས་རྒྱས་ཀྱི་མདོ་ནས་གསུངས་ཡོད་རེད། ཅེས་པ་དང་། ཆགས་པས་བདེ་འགྲོ་མི་ཐོབ་སྟེ་ཟེར་བ། ཆགས་པས་བདེ་འགྲོ་མི་ཐོབ་སྟེ། ཐར་པའི་སྲོག་ཀྱང་གཅོད་པར་བྱེད། ཅེས་པ་ལ་སོགས་པ་སྡེ་སྣོད་གསུམ་གྱི་ཐེག་པ་གསུམ་ལ་དགག་པར་བྱ་བའི་བསླབ་བྱ་དང་དགག་པའི་དགག་བྱ། དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར་བ་དེ་དགག་པའི་བསླབ་བྱ་གསུངས་པ་དང་། དགག་པར་བྱ་བའི་བསླབ་པ་མཐའ་དག་དེ་ནི་མཐའ་དག་དབང་པོ་དྲུག་ཡུལ་དྲུག་ལ། འདོད་ཆགས་ལ་ཆགས་པ་དང་ཞེ་སྡང་ལ་ཆགས་པ་དང་གཏི་མུག་ལ་ཆགས་པ། འདི་བཀག་ཅིང་གནང་བའི་སྐབས་གཏན་མི་སྲིད་པ། ག་དུས་ན་ཁོ་བཀག་ཡོད་རེད་མ་གཏོགས་ཅིག་གནང་བ་གང་ཡོད་མ་རེད་ཟེར་ཡོད་ད། བཀག་པ་ཡས་བཀག་ད་དེ་རེད་ད། ཞེ་སྡང་ལ་ཆགས་པ་ཟེར་བ་ལ། ཞེ་སྡང་སྐྱེ་སའི་ཡུལ་དེ་ལ་དེ་ནི་རང་དབང་མེད་པར་ཞེ་སྡང་སྐྱེ་བ་དེ་ལ་ཆགས་སོང་བ་ཡིན་ས་རེད། དེ་འདྲའི་ཟེར་རེད། ཡང་གཏི་མུག་ལ་ཆགས་པ་ཀྱང་བདག་རེད། བཀག་ཅིང་གནང་བའི་སྐབས་གཏན་མི་སྲིད་པ་དང་། དེ་བུ་འམ་བུ་ལ་ནི་དེ་ནི་ཆགས་སྡང་རྨོངས་གསུམ་མི་སྐྱེ་བ་མ་བྱུང་བ། ང་ཚོ་ཆགས་སྡང་རྨོངས་གསུམ་མི་སྐྱེ་བ་ཡོད་མ་རེད། སྐྱེ་གི་རེད་གསུང་བ་རེད། དེ་སྐྱེས་ཙང་ང་ཚོ་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་དགོས་རྒྱུ་མཚན་དེ་རེད་གསུང་བ་རེད། དང་པོ་ནས་ཆགས་སྡང་རྨོངས་གསུམ་མེད་ན་ཆོས་བྱེད་དགོས་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། ཆོས་བྱེད་དགོས་དེ་ཉམས་ལེན་བྱེད་དགོས་དེ་སེམས་ལ་ཆགས་སྡང་རྨོངས་གསུམ་ཡོད་ཙང་ང་ཚོ་བྱེད་ཀྱི་ཡོད། ཆགས་སྡང་རྨོངས་གསུམ་ཡོད་ཙང་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པ་རེད། འོ་དེ་ག་རང་ཨམ། བུ་མང་པོ་ལ་ནི་ཆགས་སྡང་རྨོངས་གསུམ། དེ་ནི་མི་སྐྱེ་བ་མ་བྱུང་ན། བུ་ཁྱོད་ཅི་འདྲ་ར། རྒྱུ་འདི་ལས་འབྲས་བུ་འདི་ཁོ་ན་ངེས་པས་ན། མི་སྐྱེ་ནི་མི་ཐུབ། སྐྱེ་ནི་སྐྱེ་བར་འདུག་པས་འགོག་དགོས་འདུག་བ། བུ་ཁྱེད་རང་ཚོ་ཉམས་ལེན་བྱེད་མཁན་ཁྱེད་རང་ཚོ། འོ་ད་རྒྱུ་དེ་ལས་འབྲས་བུ་དེ་ཡོང་བ་རེད། རྒྱུ་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད། ཡིན་དུས་ག་ལ་མ་སྐྱེས་ན་ཡག་པོ་རེད། སྐྱེས་ན་ཆོས་ཉམས་ལེན་བྱེད་དགོས་རེད། མི་སྐྱེ་ནི་མི་ཐུབ། འདོད་ཆགས་ཞེ་སྡང་མ་སྐྱེས་ན་ཁོ་སྐྱེ་གི་ཡོད་རེད། ང་ཚོ་རང་དབང་མེད་པར་སྐྱེ་དགོས་རེད། འོ་དེ་ཡིན་དུས་གང་ལ་མི་སྐྱེ་ནི་མི་ཐུབ། སྐྱེ་བ་དེ་ཡིན་ན་སྐྱེ་ནི་སྐྱེ་བར་འདུག་པ་ལ་འགོག་དགོས་འདུག་ང་ཚོ་བཀག་དགོས་པ་རེད། ཉོན་མོངས་པ་དེ། འོ་འགོག་དགོས། མདུན་ཇི་ཙམ་དུ་ཐག་བསྲིངས་པ་ཙམ་དུ་འཁོར་བ་ཐག་བསྲིངས་པ་ཡིན་དོ། མདུན་ལ་ཕར་རྒྱང་རིང་དུ་ཕར་བཤང་། ཅ་ལག་བདག་འཛིན་གྱི་དངོས་པོ་དེ་ཚོ་ཕར་ཐག་རིང་དུ་ཕར་བཞག་ན་ཡག་པོ་ཡོད་རེད་གསུངས་པ་རེད། འཁོར་བ་ཐག་བསྲིངས་པ་ཉིད། སྤངས་པ་ཙམ་དུ་འཁོར་བ་སྤངས་པ་ཡིན་པས། འོ་ད་དེ་འདྲའི་ག་ཚད་སྤངས་སྤངས་དེ་འཁོར་བ་སྤངས་འགྲོ་གི་རེད། འདོད་ཡོན་ལ་ཆགས་ཞེན་ཆུང་རུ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 ་འཁོར་བ་ལ་འཁོར་འགྲོ་ཡ་ལ། དེ་འཁོར་བ་ག་ཚོད་འཁོར་བ་དེ་ཐག་རིང་རུ་རིང་རུ་རིང་འགྲོ་གི་རེད། འོ་དེ་སྤངས་པ་ཡིན་པས་བུ། ངེད་རང་འཕགས་པའི་སྔོན་རབ་ཏུ་བྱུང་བའི་གི་དུས་སུ། ང་ཚོ་དང་པོ་རབ་ཏུ་བྱུང་བའི་དུས་སུ་དཀོན་མཆོག་གསུམ་དང་དེ་ནས་མཁན་པོ་དང་སློབ་དཔོན། སློབ་དཔོན་མཚན་ཉིད་དང་ལྡན་པའི་གི་མདུན་དུ་ཤཱཀྱའི་རྒྱལ་པོའི་གི་རྗེས་སུ་ནི་སློབ། སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་སློབ། འོ་ཤཱཀྱ་ཐུབ་པའི་གི་རྗེས་སུ་སློབ། རྗེས་སུ་སློབ། རྟེན་འཚོ་བ་བྱེད། རྗེས་སུ་སློབ། དེ་ནས་རྟེན་ས་སོང་བ། རྟེན་ས་འཚོ་བ་རྣམ་པར་དག་པའི་ཟས་ཟེར་རྒྱུ་དེ་ནི་འཚོ་བ་རྣམ་པར་དག་པ། ལོག་འཚོས་ཀྱིས་མ་གོས་པ། རྙེད་པས་རྙེད་པར་འཚོ་བ་ཡོད་པ་དེ་འདྲའི། འོ་དེ་འདྲའི་རྣམ་པར་དག་པ། འཚོ་བ་རྣམ་པར་དག་པ། ཟས་བསོད་སྙོམས། གོས་ཕྱག་དར་ཁྲོད། སྨན་བརྐུས་ཏེ་བོར་བ། སྨན་བརྐུས་ཏེ་བོར་བ་ཟེར་འདུག་བརྐུས་ཏེ་བོར་བ། གནས་ཤིང་མལ་ད། གནས་མལ་སོགས་བཞུགས་ས། གནས་མལ་ཤིང་དྲུང་དང་ད་བཞི་པོ་དེ་ཟེར་འདུག་བ། ཟས་བསོད་སྙོམས། གོས་ཕྱག་དར་ཁྲོད། སྨན་བརྐུས་ཏེ་བོར་བ། དེ་ནས་གནས་མལ་བཞུགས་ས་དེ་ཤིང་དྲུང་དེ་བཞི་འདུག་བ། བཞི་པོ་འདི་ལ་དེ་ནི་དམ་བཅས་པ་ཡིན་པས་དམ་བཅའ་བརྟན་པོ་བྱ་དགོས། བརྟན་པོ་འདུག་སེ་བརྟན་པོ་འདུག་སེ་བྱེད་དགོས་རེད་གསུང་བ་རེད། ད་དེང་སང་ང་ཚོ་དེ་ནི་ཅིག་གནས་རི་ཁྲོད་རྩ་ཆེན་པོ་དེ་ཚོ་ལ་དེ་ནི་དཔེ་འདྲ་ཆེན་པོ་ཁང་པ་རྒྱ་ཆེན་པོ་རྫིག་པོ་དེ་འདྲ་བརྒྱབ་ནས་ར། འོ་ད་དེ་ཡར་རྒྱས་བཏང་ཡིན་ཟེར་ག་བྱེད་དགོས་རེད། དེ་ནི་བྲེལ་བ་ཚ་རུ་ཚ་རུ་ཚ་རུ་བྲེལ་བ་མང་པོ་བྱས། དེ་འགྲོ་གོ་ད། འོ་འདི་གང་ལ་དེ་འདི་ལ་དེ་ནི་དམ་བཅས་པ་ཡིན་པའི་གི་དམ་བཅའ་བརྟན་པོ་བྱ་དགོས། ཕོ་འབྲིང་པོ་གཅིག་ཀྱང་ཡིན་ཏེ། ཡི་དྭགས་ཟེར་བ་དང་སྤྲང་པོར་བཙུགས་པའི་གི་མནའ་སྐྱེལ་བ་ལ་ཡང་འཛེམ་ན། ཡི་དྭགས་དཔང་པོ་བཞག་ནས་ཟེར་སོ། ཡི་དྭགས་ལ་སྐྱེ་བ་ལེན་གྱི་མེད་ད་ཟེར་དེ་རེ་ཞིག་ག་རེ་ན། ཟེར། ཡི་དྭགས་སྤྲང་པོར་བཙུགས་པའི་གི་མནའ་སྐྱེལ་བ་ལ་ཡང་འཛེམ་ན། ཕོ་རབ་དོན་གཅིག་པོ་གཅིག་གི་དཀོན་མཆོག་དཔང་པོར་བཙུགས་པའི་མནའ་ཟ་བ་དཔེ་ཡོད་དམ་ཟེར་བ། ང་ཚོ་ཡི་དྭགས་ལ་དཔང་པོར་བྱས་ནས་ཅི་བྱེད་བྱེད་ན་ཡང་ང་ཚོ་བརྩི་དགོས་ཀྱི་ཡོད་རེད། ད་སྡུག་ས་ཅིག་བཞག་ད་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཞུ་དུས་དཀོན་མཆོག་དཔང་པོ་བཞག་པ་རེད། རེད་བ། ད་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་མདུན་དུ་བ། སྤྱན་སྔར་མདུན་དུ་དེ་ནི་བྱང་ཆུབ་སེམས་དཔའ་སྡོམ་པ་ཞུ་དུས་འཁོར་བ། སངས་རྒྱས་སྲས་དང་བཅས་པ་མདུན་དུ་བཤགས་ནས། ངས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱེད་ཀྱི་ཡིན་ཟེར། ད་ང་ཚོ་དེ་འདྲའི་དཔང་པོ་བྱས་ཤེས་པ་རེད་གསུངས་པ་ཡིན་དུས་གང་ལ། ད་ང་ཚོས་དེ་མ་འགྲུབ་ན་དཔེ་ཉེན་ཁ་ཆེན་པོ་རེད་གསུངས་པ་དང་། དེ་གང་ལ། དེ་ནི་ཕོ་རབ་དོན་པོ། དེ་ནི་གཅིག་དེ་འདྲའི་ཕོ་རབ་དོན་པོ་གཅིག་དེ་ནི་དཀོན་མཆོག་དཔང་པོར་བཙུགས་པའི་གི་མནའ་ཟ་བ་དཔེ་ཡོད་དམ། དཀོན་མཆོག་དཔང་པོ་བཞག་དེ་ནི་མནའ་དེ་ཕར་ཟས་དེ་ནི་ད་ཏོག་ཙམ་ངོ་ཚ་གི་མི་འདུག་དེ་ཞེད་ཀྱི་མི་འདུག་གས་གསུངས་འདུག་ས་སི་སི་ཆགས་མི་འདུག་གས་ས། སངས་རྒྱས་མདུན་དུ་བཤགས། ད་ངས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་དམ་བཅས། ཕ་གི་ཅིག་སེམས་ཅན་ལ་འཁྲུག་པ་བརྒྱབ། འོ་ད་མནའ་ཟ་བ་དཔེ་ཡོད་དམ། ག་ལ་ཅིག་ཟེར་བ་ག་ལ་ཅིག་མོ་ཕོ་ཚོད་ཕོ་ཚིག་བྱས་ནས་ཁ་ང་ཚོ་ ཁ་ནས་སྒྲ་གཅིག་པོ་དེ་བཤད་ནས་ད་ཚིག་དང་པོ་ཤོར་འགྲོ་གི་རེད་ད། ཚིག་གི་དམ་ཚིག་ཉམས་འགྲོ་གི་རེད་རོ། འོ་ད་ཕོ་ཚིག་ཆད་ན་དེ་ནི་ཆད་པ་ཡིན་ཟེར་བ། སྒ་རྒྱུད་ཆད་ན་འཇིག་པ་ཡིན་ཟེར། རྟ་ཡི་སྒ་གི་སྒ་རྒྱུད་ཆད་སོང་ན་ཁོ་འཇིག་འགྲོ་གི་རེད་ད། ཆད་ན་འཇིག་པ་ཡིན་ཟེར་བ། སྲོག་དང་བསྟུན་ནས་ཁས་བླངས་རོ། སྲོག་ལ་ཐུག་ན་ཡང་ད། དེ་རིང་ཚུན་ད་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་འབྲལ་ལ་མགྲོན་དུ་བོས་སོ་ཀྱེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་བ་དེ་ཅི་རེད། ད་དེ་རིང་ང་དེ་ནི་མིའི་ལུས་རྟེན་དེ་ཐོབ་ནས་ད་ཐོབ་པ་དེ་གོ་ཆོད་སོང་། ད་སངས་རྒྱས་ད་ནི་སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་བ། འོ་ད་དེ་འདྲས་སོང་བ་ད། དེ་ནང་བཞིན་ད་དེ་དང་འདྲ་བ། དགེ་ཚུལ་སློང་གི་སྡོམ་པ་ཐམས་ཅད་ད་དེ་དང་འདྲ་བར་སྲོག་དང་བསྟུན་ནས་ཁས་བླངས་པ། དམ་བཅས་པ་ཉམས་འོག་ཏུ་ཆུད་པར་བྱས་ནས་སོ། རང་གི་ཉམས་ལེན་གྱི་འོག་ལ་ཚུད་པར་བྱས་ནས། དེ་ལས་མ་འགལ་བ། དེའི་རྒྱ་ལས་མ་འགལ་བ། ཉམས་ལེན་གྱི་ནང་ལ་ཚུར་ཚུད་ནས། འོ་ད་དེ་དམ་བཅའ་དེ་དང་མི་འགལ་བ་ཉམས་འོག་ཏུ་ཆུད་པར་བྱས་ནས། དེ་ནས་མིག་གིས་གཟུགས་ཡས་མས་དང་ནས་ད། ཁ་སང་ང་ཚོ་སྐད་བྱུང་སོང་། མི་ཁོམ་འགྲོ་ལ་སྐྱ་ཞིང་དགའ་སོང་ལྟ་བྱེད་ཅིང་དེ་སོང་བ་ལ་འགྲོ་དུས་གང་ལ། ང་འགྲོ་དུས་ང་ཡང་དེ་འདྲ་ཞིག་རེད། མགོ་དེ་འདར་དགོས་ན་ཞིག་རེད། ཕར་ལྟ་ཚུར་ལྟ་ཡར་ལྟ་མར་ལྟ་འགྲོ་འདུག་བ། དངོས་གནས་བྱས་ན་ཅིག་དགེ་སློང་དགེ་ཚུལ་སློང་དུ་འགྲོ་དུས་གང་ལ། ཅིག་སོ་སོ་གི་མདུན་གྱི་མིག་གཉའ་ཤིང་གང་ཙམ་ལྟ་ནས་དེ་ནས་བག་ཡོད་བྱས་ནས་དྲན་ཤེས་བག་ཡོད་བྱས་ནས་འགྲོ་དགོས་ཀྱི་ཡོད་རེད། མི་ཁོམ་འགྲོ་ལ་གཉའ་ཤིང་གང་ཙམ་ལྟ་བྱེད་ཅིང་ཡོད་ད། འོ་དེ་གང་ལ་ཅིག་མིག་གིས་གཟུགས་ཡས་མས་དང་ཆགས་སྡང་རྨོངས་གསུམ་སྐྱེ་བར་འདུག་ཟེར་བ། ཡུལ་ཡིད་དུ་འོང་བ་དེ་ཆགས་པ་སྐྱེ། ཡུལ་ཡིད་དུ་མི་འོང་བ་དེ་དེ་ནི་སྡང་བ་སྐྱེ། དེ་ནི་བར་མ་མཐོང་དུས་བཏང་སྙོམས་བྱེད། འོ་ད་ཆགས་སྡང་རྨོངས་གསུམ་སྐྱེ་བར་འདུག་ཡིད་ཀྱིས་ཆོས་བསམ་བློ་དང་གཞི་ཀློང་བཅའ་བ་དང་། ཡིད་ཀྱིས་དེ་ནི་ཆོས་ཐམས་ཅད་བསམ་བློ་བཏང་། ག་འདྲ་ག་འདྲ་དུ་ཞིབ་འཇུག་བྱས། གཞི་ཀློང་བཅའ་བ་དང་རོ། དེ་ནི་བརྟག་བརྟག་དཔྱད་ལ་སོགས་པའི་བར་དུ་དེ་ནི་ཡུལ་དྲུག་ལ་ཡིད་མི་བྱ་དོ། ཡུལ་དྲུག་ད་བཞིན་ཕྱིར་སོང་བ། འོ་དེ་འདྲ་གི་དེ་ནི་འདི་མཛེས་པོ་འདུག་མཛེས་པོ་མི་འདུག་སྡུག་ཅག་འདུག་དེ་འདྲ་དེ་ཚོ་ལྟ་རྒྱུ་ཡོད་མ་རེད་སོང་བ། ད་ལས་དང་པོ་པ་ཚོ་ཚོར་བ། བྱས་ན་ཆགས་སྡང་རྨོངས་གསུམ་སྐྱེ་བར་འདུག་པས། ད་རི་དྭགས་རྨས་མ་བཞིན་དུ་འདོད་ཡོན་ལ་བགྲོད་པར་བྱ། སྤང་བར་བྱ། སྐྱོན་དུ་བྱ། དེ་ལྟར་བྱས་པའི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དོ། ཚུལ་ཁྲིམས་ཀྱི་བསླབ་པ་དགེ་སློང་གི་ཁྲིམས་250་པོ་འདི་ལ། དེ་ནི་དགེ་སློང་ཉིད་དང་ཨ་ཅང་ཡང་ཆེ་སྟེ། དགེ་ཚུལ་ཡང་དགེ་ཚུལ་དུ་ཡོད་ཀྱང་། འདི་མཐའ་དག་གི་ཉམས་ལེན། དགེ་སློང་མ་དགེ་ཚུལ་ཡང་དེ་ནི་ཉམས་ལེན་ཚུལ་གཅིག་པ་བྱེད་དགོས་རེད་གསུང་བ་དང་། འདི་མཐའ་དག་གི་དེ་ནི་ཉམས་ལེན། ད་ནད་པས་སྨན་པ་མཐོང་བའམ། བསགས་པ་ཅན་གྱི་དགེ་བའི་བཤེས་གཉེན་མཐོང་བ་བཞིན་དུ། མི་ནད་པ་པའི་ནང་ནས་ད་ཁྱོད་ཀྱི་ཟུག་གཟེར་གྱི་རླབས་མེད་མཁན་གྱི་དེ་འདྲའི་ནད་པ་ཅིག་ཡོད་ན། ད་སྨན་པ་ཅིག་ཡོང་ན་ཁ་ཐག་ཆོད་ཀྱི་རེད། ད་ང་ནད་འདི་ལས་ད་ཐར་བའི་གི་དེ་ལས་ཀ་དེ་ཁོས་བྱེད་ཀྱི་རེད། ད་སྨན་པ་དེས་ང་རོགས་པ་བྱེད་ཀྱི་རེད་བསམ་པ་ཡོད་རེད། འོ་དེ་ནང་བཞིན་དུ་བ། ནད་པས་ཀྱི་སྨན་པ་མཐོང་བའམ། བསགས་པ་ཅན་གྱི་དགེ་བའི་བཤེས་གཉེན་མཐོང་བ་བཞིན་དུ་མི་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དེ་ངས་ཚུལ་དུ་དེ་ནི་དགེ་བའི་བཤེས་གཉེན་བཙལ་གྱི་ཡོད་རེད། དགེ་བའི་བཤེས་གཉེན་བཙལ་ནས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་མཐོང་འོང་དུས་དེ་ནི་དགའ་བ་དང་སྤྲོ་བ་བསམ་གྱིས་མི་ཁྱབ་པ་ཅིག་སྐྱེ་གི་ཡོད་རེད། ད་དེ་སོང་བ། བསགས་པ་ཅན་གྱི་དགེ་བའི་བཤེས་གཉེན་མཐོང་བ་བཞིན་དུ། དེ་ནི་དགའ་བས་ཉམས་སུ་ལེན་པ། ཉམས་སུ་བླངས་པས་དེ་ནི་སྐྱོ་བ་མེད་པ། བསླབ་པ་མཐའ་དག་ལ་སྐོམ་པ་ཆུས་གདུང་བ་ལྟ་བུས་ཉམས་སུ་ལེན་པ་ལ་དེ་ནི་སྐྱོ་དུབ་མི་འོང་བ། ད་ནི་དོ་ཚིག་དོ་ཚིག་དཔེ་ཡག་པོ་འདུག་ག་ངས་གོ་བ་དེ་ཁྱེད་ཚོ་གོ་གི་རེད། དེ་ནི་ཁྱེད་ཚོ་མ་གོ་བ་དེ་ངས་གོ་གི་མི་འདུག་ད་དེ་རེད་ཤག་སྐྱོ་དུབ་མི་འོང་སྟེ། སྐྱོ་བ་དང་དུབ་པ། སེམས་སྐྱོ་བ་དུབ་པ་སོགས་ཐང་ཆད་པ། ད་ག་འདྲ་ཅིག་ད་ཞག་ཞིག་དཔེ་ཆ་བལྟས་ཚེ་ཞག་ཞིག་ད་གང་དུ་དཔེ་ཕྱི་ལོགས་བལྟས་འཆམ་འཆམ་འགྲོ། བལྟས་ཚེ་རྩེད་མོ་རྩེ་སྲིད་དོ། དེ་འདྲ་བྱེད་ཀྱི་མ་རེད་གསུང་བ་ཁྱེད་སོང་ཨ། འོ་དཔེ་སོ་སོའི་གྲྭ་ཤག་ནང་ལ་བལྟས་ནས་དཔེ་ཆ་དེ་གི་ཡག་པོ་བལྟས་ནས་དཔེ་ཆ་དེ་ཚོ་ཐོས་བསམ་བྱེད། ཉམས་ལེན་བྱེད། དཔེ་ང་སྐལ་བ་བཟང་པོ་རེད་བསམ། འོ་དེ་འདྲ་གོ་སྐོར་གཙོ་བོ་རེད་བ། འོ་མི་འོང་དེ་དེ་ནི་འདོད་ཡོན་འཁོར་བའི་འཇིགས་པས་སྐྲག་པའི་ཕྱིར་རོ། ག་ཚོད་འདོད་ཡོན་དེ། ག་སོང་འཁོར་བ་ནང་ལ་ད་སྡུག་བསྔལ་དེ་དག་ཐམས་ཅད་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འདོད་ཡོན་ལ་འཇིགས་སྐྲག་སྐྱེ་གི་ཡོད་རེད། འདོད་ཡོན་ལ་འཇིགས་སྐྲག་སྐྱེ་དགོས་རྒྱུ་མཚན་དེ་རེད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ད་ འདི་གི་འབྱུང་ཁུངས་དེ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་གི་ད་འབྱུང་ཁུངས་དེ་ག་ཟེར་ན་འདོད་ཡོན་ལ་ཆགས་སོང་བ། སེམས་ཉོན་མོངས་པ་དུག་གསུམ་གྱིས་ད་དེ་ལ་བརྟེན་ནས་ད་འཁོར་བ་སྡུག་བསྔལ་དེ་ད་ཡོང་གི་རེད་ད། ད་དེང་སང་དེ་འཁྲུག་རུ་འཁྲུག་རུ་འཁྲུག་རུ་ད་འདི་ཚོ་ཡར་རྒྱས་ཞེ་པོ་ཕྱིན་རེད་བ། ཕྱི་གི་དཔལ་འབྱོར་དེ་གི་ཡར་རྒྱས་དེ་ཕྱིན་ཅི་ཅི་ཅི་ད་ཅི་དེ་གང་ལ་དེ་ནས་དཔེ་འཁྲུག་ནི་ཞེ་པོ་འདུག་ག་ནས་ཡར་མར་ཕྱི་རུ་དེ་ལྟར་འདོད་ཡོན་ནམ་ཡུལ་དྲུག་པོ་འདི་ལ། རྨོངས་གསུམ་སྐྱེ་བ་འདི། འཁོར་བ་སྔོན་ཁྲིད་ད་སྒོམ་བཙན་པའི་གི་དེ་ནི་ཚུལ་ཁྲིམས་འདི་གཅིག་པུ་དེ་ནི་མཐའ་དག་སྤང་དཀའ་བ་འབྱུང་ཟེར་འདུག་བ། ང་ཚོ་སྔོན་ཁྲིད་ཀྱི་ཁ་སང་ང་ཚོ་སྐད་ཆ་བ་ན་ཞིག་རེད། ང་ཚོ་ཉོན་མོངས་པ་དེ་ལ་དཔེ་གོམས་འདྲིས་སོང་ནས། ཉོན་མོངས་པ་དེ་ལ་གོམས་འདྲིས་སོང་བ་ཡིན་དུས་ག་ལ་འདོད་ཡོན་ལ་སེམས་ཆགས། འདོད་ཡོན་ལ་སེམས་ཆགས་དུས་འདོད་ཡོན་གྱི་གཞན་དབང་དུ་སོང་ནས་དེ་ང་ཚོ་ཚུལ་ཁྲིམས་དེ་སྲུང་ཐུབ་ཀྱི་ཡོད་མ་རེད། གྲྭ་པ་ལོག་འགྲོ་གི་ཡོད་རེད་བ། སྔོན་ཁྲིད་སྒོམ་ད་སྒོམ་བཙན་པའི་དུ་བ་ཚུལ་ཁྲིམས་དེ་གཅིག་པུ་ཀྱང་དེ་མཐའ་དག་སྤང་དཀའ་བ་བྱུང་། ཚུལ་ཁྲིམས་ཀྱི་དོན་དུ་སྤང་དཀའ་བ་བྱུང་། ད་དེ་ལ་སྡུག་རུས་བྱེད་དགོས་རེད་གསུང་བ་རེད། འོ་འདོད་པའི་གི་ཉེས་དམིགས་ཆེན་པོ་ནི་ཤེས་ནས་འོ་ད་ཤེས་པ། སྡུག་སྐམ་གྱིས་བསྲུང་། སྡུག་སྐམ་གྱིས་བསྲུང་སོ། ད་དེ་གཟབ་གཟབ་བྱེད་དགོས་རེད་གསུང་དགོས་ཟེར་ད། འདོད་པའི་གི་ཉེས་དམིགས་དེ་ཚོ་ལ་བསམ་བློ་ཡང་ནས་ཡང་དུ་བཏང་ད་དེ། དེ་འདྲ་ཅིག་ང་ཚོ་ཡིད་དུ་འོང་བ་ཅིག་མཐོང་གི་ཡོད་རེད་དེ་དོན་ལ་ཡོད་མ་རེད་བསམ་པ་བསམ་བློ་བཏང་ནས། འོ་ཅི་རེད། སྡུག་སྐམ་གྱིས་བསྲུང་ཅི་ར་ཅི་བྱ་ཐབས་བརླག་པ་ཞིག་འོང་། ག་འདྲ་བྱེད་དགོས་ན་བསམ་པ་ཞིག་དེ་ཡོང་སྲིད། འདི་ཡི་དུས་སུ་དེ་ནི་བསམ་གཏན་གྱི་ཏིང་ངེ་འཛིན་ཞི་གནས་སེམས་རྩེ་གཅིག་པ། སེམས་གཅིག་པ་ལ་རྩེ་གཅིག་ཏུ་བཞག་ཐུབ་པ་དང་། ད་མཚམས་མཚམས་ང་ཚོ་གྲོང་ལ་ཚོ་འཁྱམས་དུ་དེ་ནས་དཔེ་སེམས་ལ་ཉོན་མོངས་འདོད་ཡོན་ལ་ཆགས་པའི་གི་སེམས་ལ་ཉོན་མོངས་ཤུགས་ཆེན་པོ་སྐྱེ་གི་ཡོད་རེད། ད་ག་རེ་བྱེད་དགོས་ན་ད་ཅི་ད་མི་ཚུགས་པ་ན་ཞེ་ཅིག་ཡོང་གི་ཡོད་རེད། ད་དེ་དུས་གང་ལ་དེ་ནས་ཡང་རི་ལ་ཡར་སོང་ནས་ཞི་གནས་ཅིག་སྒོམ་ཤོག་གསུང་བ་རེད་ད། ཞི་གནས་ལ་སེམས་གཏད་ནས་ཡང་ནས་ཡང་དུ་སྒོམ། ད་དེ་ད་ལྟ་འདོད་ཡོན་ལ་ཉེས་དམིགས་ལྟ། མི་རྟག་པ་སྒོམ། སྒྱུ་མ་ལྟ་བུ་སྒོམ། རོ། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། ཀེང་རུས་ཀྱིས་གང་ས་གཞི་མཐོང་བ་དཀའ། ལོག་པ་ཡིད་ལ་བྱེད་པ་བསྟེན་ཕྱིར་རོ། དེ་ཡང་གསུམ་ཆར་སྐྱེ་བ་མེད་པ་དང་གསུངས་པ་གཅིག་པ་ནས་བ། རྣལ་འབྱོར་པ་བླ་མ་དེ་ནི་ཆོས་ཉམས་ལེན་བྱེད་མཁན་ཚང་མ་ཆགས་པའི་གི་གཉེན་པོ་ལ་དེ་ནི་དེ་ཐམས་ཅད་ཀེང་རུས་སུ་བསྒོམས་ནས་རུས་པའི་གི་རང་བཞིན་ཡིན་པ་སྒོམ་དགོས་ཡ་རེད། དེ་སྒོམ་ཡོང་དུས་གང་ཙམ་ཀེང་རུས་ནང་བཞིན་མཐོང་དགོས་ཡ་ཚང་མ། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས། ཀེང་རུས་ཀྱིས་གང་ས་གཞི་མཐོང་བ་དང་ས་གཞི་ཐམས་ཅད་ཀེང་རུས་གང་བསྡད་པ་དང་། ད་འདོད་ཡོན་ལ་ཆགས་པའི་གཉེན་པོ་ཡིན་པ་རེད། འོ་ད་དེ་ནང་བཞིན་དེ་ཚོ་དེང་སང་མི་ཐའི་ལེན་དང་ཤྲི་ལང་ཀ་དགེ་སློང་དེ་ཚོ་བྱེད་ཀྱི་འདུག་བ། ཁོ་ཚོ་བདུན་ཕྲག་གཅིག་ཟེར་འདུག་མི་གི་རུས་ཁོག་ཡོད་རེད། རྐང་པ་དང་ལག་པ་དང་རུས་པ་དེ་ག་ཚུར་ལྷུ་སྒྲིག་མདུན་ལ་བཞག་དེ་ཁོ་ཚོ་དེ་ལ་དེ་གོང་བུ་འདུག་བ། མི་སྡུག་པ་བསྒོམས་ནས། ད་ཐམས་ཅད་འདིའི་རང་བཞིན་རེད་བསམ་པ་བྱེད། སེམས་ལ་དཔེ་ཕན་གྱི་ཡོད་རེད། ཁ་ཐུག་དེ་ན། ད་འདུག་བྱས་ན་ཡར་རྒྱས་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ན། དེ་འདྲ་བྱས་འདི་ནི་ཞི་གནས་བསྒོམས་ནས་ང་ཚོ་ཞི་གནས་ཡག་པོ་སྒོམ་དགོས་རེད་གསུངས་འདུག་བ། འོ་དེ། བསམ་གཏན་གྱི་འདུག་བ། འདི་ཡི་དུས་སུ་དེ་ནི་བསམ་གཏན་གྱི་ཏིང་ངེ་འཛིན་ནི་སེམས་རྩེ་གཅིག་པ་ལ་རྩེ་གཅིག་ཏུ་བཞག་པས། དབང་པོ་དྲུག་ཡུལ་དྲུག་ལ་དེ་ནི་ཆགས་སྡང་རྨོངས་གསུམ་རྒྱུན་ཆད་ནས་སོ། རྒྱུན་ཆད་ནས་དེ་ནི་སེམས་རྩེ་གཅིག་ཏུ་ཇི་ཙམ་གནས་ཀྱི་བར་དུ་ཉོན་མོངས་པ་དང་རྣམ་རྟོག་ཞི་ནུས་སོ། དེའི་དུས་སུ་སྔོན་གྱི་ཚུལ་ཁྲིམས་བསྐྱངས་པས་ཀྱང་དེ་ནི་ཉོན་མོངས་པ་གསུམ་སྤོང་བར་དཀའ། དེ་ནི་ཅིག་བསམ་གཏན་དང་ལྷག་མཐོང་དེ་མེད་ཡོང་དུས་ཚུལ་ཁྲིམས་གཅིག་པུ་གིས་དེ་ནི་ཡང་སྤང་ཐུབ་ཡ་ཁག་པོ་ཡོང་གི་རེད། གཉེན་པོ་བསྟེན་ཐུབ་ཡ་ཁག་པོ་ཡོད་རེད། ད་གསུམ་ཆ་གཅིག་གིས་གཅིག་གི་གྲོགས་གཅིག་གིས་བྱས་ནས་ཧ་རུབ་བུ་རུབ་བྱས་ནས་ད་རྩ་བ་དེ་ད་ནི་ང་ཚོ་སེམས་ལ་ཡོད་པའི་ད་དུག་གསུམ་དེ་ཕར་མེད་པ་བཟོ་དགོས་རེད། འོ་དེ་སྤོང་བ་དཀའ་བར་འབྱུང་། ད་འདིར་ཏིང་ངེ་འཛིན་དང་གཉིད་ལོག་པའི་གི་ལེགས་པར་འོང་འདྲ། ཏིང་ངེ་འཛིན་སྒོམ་དུས་ཡང་གཉིད་ཁུག་གི་ཡོད་རེད། ཁོ་སེམས་ལྷོད་ཤིག་ཤིག་འདྲ་ཆགས་འགྲོ་གི་ཡོད་རེད། ཁོ་འདྲ་པོ་ཅིག་ལེགས་པོ་འོང་འདྲ་དེ་ཡང་ཁོ་ཡག་པོ་ཡོད་མ་རེད་གསུང་བ་རེད། འབུངས་དགོས་སྙམ་པ་བསམ་པ་སྐྱེས། ངས་ཏིང་ངེ་འཛིན་ལ་ཉམས་ལེན་ཡག་པོ་བྱས་མ་གཏོགས་གཉིད་ཁུག་ན་དེ་གིས་བསམ་གཏན་ལ་ཕན་གྱི་མ་རེད་གསུང་བ་རེད། འོ་བསམ་པ་སྐྱེས། དཔེར་ན་འཇིགས་ས་ཆེན་པོར་ཕྱིན་པའི་གི་མགྲོན་པོ་སྐྱེལ་མ་ཞིག་རྙེད་པ་ལ། སྐྱེས་མ་དེ་ཡུལ་དུ་ཕྱིར་བྲོས་པའི་ཟོན་བཀོད་པ་དང་འདྲ་བར། ང་ཚོ་ས་ཆ་ཉེན་ཁ་ཆེན་པོ་རེད་འདུག་ག་ན་ཡང་རོགས་པ་བྱེད་མཁན་སྐྱེལ་མ་རོགས་པ་ཟེར་བ་རེད། དེ་རེད་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་རང་ཉིད་གཅིག་པུ་དེ་རྐུ་མ་ཇག་པ་ཚོ་ཕར་མེད་པ་བཟོ་ཡག་གི་ཉེན་ཁ་ཡོད་རེད། འོ་དེ་ཡིན་དུས་གང་ལ། འོ་དེ་ཡིན་དུས་གང་ལ་དེ་ནི་དུ་བ་སྐྱེལ་མ་ཡུལ་དུ་ཕྱིར་བྲོས་པ་ཟོན་བཀོད་པ། དེ་ནི་དེ་འགྲོ་དུས་གང་ལ་ཟོན་གཟབ་གཟབ་བྱེད་དགོས་རེད། སྐྱེལ་མ་དེ་ཡུལ་དུ་ཕྱིར་བྲོས་པའི་ཟོན་བཀོད་པ་དང་འདྲ་བར་སེམས་རྩེ་གཅིག་པ་ལ་བག་ཙམ་མིག་ཕྱེ་བཙུམ་ཙམ་མིག་དེ་ནི་གཙོ་བོ་བསམ་གཏན་སྒོམ་དུས་མིག་ཕྱེ་བཙུམ་ཟེར་བ་སངས་རྒྱས་ཀྱི་སྤྱན་དེ་ལ་ད་ནི། མིག་ཁོ་རང་བཙུམ་བསྡད་ན་བསམ་གཏན་ཡག་པོ་ཡོད་ས་མ་རེད། མིག་གི་བར་མ། བྱེད་སྟངས་ཉོན་མོངས་དེ་ང་ཚོ་སེམས་རྣམ་རྟོག་མང་པོ་ཡོད་དུས་ང་སེམས་དེ་མར་ཕབ་ནས་ས་ལ་མར་ཕབ་ནས་འདུག་སེ་དགོས་དགོས་ས་རེད། རེད་བ། ཡང་ཅིག་སེམས་མི་གསལ་བ་དང་། ཅིག་ཉོབ་ཏོ་འདྲ་ཆགས་ན་མིག་དེ་ཡར་བཏང་། བྱས་ན་རྫོགས་ཆེན་དེ་ཚོས་དཔེ་སེམས་ཐད་ཀར་བལྟ་དགོས་རེད་ཟེར་བ། ཟེར་དེ་ཡོད་རེད། དེ་གང་ཟག་རག་ལས་པ་རེད། སེམས་མི་གསལ་བ་དང་། ད་ཉོབ་ཏོ་ལ་སོགས་པ་སེམས་ཕར་ཐད་ཀར་ལྟ་ཡར་ལྟ། རྣམ་རྟོག་མང་པོ་ཡོད་དུས་གང་སེམས་དེ་མར་དེ་མིག་དེ་མར་ས་ལ་མར་བཞག་སྟེ་འོ་ད་དེ་གོ་དགོས་ས་རེད། འོ་དེ་གང་ལ་དེ་ནས། སེམས་རྩེ་གཅིག་པ་བག་ཙམ་མིག་ཕྱེ་བཙུམ་ར་མིག་ཕྱེ་བཙུམ་ཙམ་མམ། ཟན་ཁམ་གཅིག་ཙམ་ཟ་བའི་གི་བར་ཙམ་མམ། ཇ་ཚོད་གཅིག་འཐུང་བའི་གི་བར་ཙམ་དུ་དེ་ནི་ཐམས་ཅད་ལ་ཏིང་ངེ་འཛིན། ཏིང་ངེ་འཛིན་འདི་ཙམ་རེ་ཡོང་བ་ཡིན་པ་དེ་སྐྱོང་བ་ཡིན། ད་དེ་སྒོམ་དུས་གང་ལ་ཅིག་དེ་ཐུན་དེ་དང་པོ་ལས་དང་པོ་བར་རེད། དང་པོ་དང་པོ་རེད་ད། ཐུན་དེ་ཐུང་སུ་ཐུང་སུ་ཐུང་ཐུང་ཐུང་བྱེད་དགོས་སོ། ཐུན་ཐུང་ཐུང་སུ་སེམས་དེ་ཕར་གནས་མ་བཞག་བྱས། ང་ཚོ་ད་ཞི་གནས་དེ་ཚོ་དེ་མཚམས་མཚམས་སེམས་དེ་ཕར་གནས་བཞག་ནས་བཙིར་བཞག་ནས་འོ་དེ་དཔེ་ཉེན་ཁ་ཆེན་པོ་ཡོད་ས་རེད། ཐབས་མཁས་པ་ཅིག་སེམས་ལ་གནས་ཡ་ཡོད་མ་རེད། ལུས་བཙོན་ཁང་བཙུགས་ན་སེམས་བཙོན་ཁང་བཙུགས་ཡ་ཡོད་མ་རེད། རེད་བ། ཡིན་ཙང་སེམས་དེ་ཐབས་མཁས་པ་བྱས་ནས་དེ་ཉམས་ལེན་བྱས་ནས། འོ་དེ་སེམས་སྡུག་བཅུག་རྒྱུ་ཡོད་མ་རེད། སེམས་བུ་ཚུགས་དོག་པོ་བཅུག་རྒྱུ་ཡོད་མ་རེད། སེམས་རྒྱ་ཡན་དུ་བཏང་རྒྱུ་ཡོད་མ་རེད། ཐབས་མཁས་པ་བྱས་དེ་འདྲ་ཅིག་བཙུགས་དོ། ཁོ་ཡུན་ཐུང་ཐུང་ཟན་ཁམ་གཅིག་ཙམ་མམ་ཟ་བའི་བར་ཙམ་མམ་དུ། ཇ་ཚོད་ཙམ་འཐུང་བའི་གི་བར་ཙམ་དུ་ཐམས་ཅད་ལ་ཏིང་ངེ་འཛིན། འདི་ཙམ་རེ་ཡོད་པ་ཡིན་པས་འདི་སྐྱོང་བ་དེ་རེད་ཅིག་རྒྱུན་དུ་སེམས། མ་ཡེངས་པ་བྱས་ནས་བསྐྱང་དགོས་རེད་གསུངས། ཧབ་ཤིག་ཧུབ་ཤིག་ཐག་རིང་པོ་འགའ་ཤས་ཅིག་ནས་སུས་ཀྱང་བླངས་ས་མི་རྙེད་དོ། དཔེ་ཅིག་ཟང་ཟིང་བྱས་ནས་དེ་ཧར་དང་འུར་བཤད་ནས་དེ་ནས་ཅིག་ཡིན་མདོག་མདོག་འདྲ་ཅིག་དེ་ནས་དཔེ་ཅིག་ང་དེ་ཏིང་ངེ་འཛིན་ཞེ་པོ་ཅིག་སྐྱེས་ཡོད་ཟེར་ཅིག་དེ་འདྲ་ཅིག་འུར་བཤད་པའི་ག་གི་སེམས་དེ་ཕྱི་ལོགས་ནས་ཚུར་རྙེད་ཐུབ་མ་རེད། ཏིང་ངེ་འཛིན་དེ་ཕྱི་ལོགས་ནས་རྙེད་ཐུབ་མ་རེད། རང་གི་སེམས་ཐོག་ལ་ཚུར་རྙེད་དགོས་རེད་གསུངས་པ་རེད་བ། སྔོན་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་ཁབ་ན་བཞུགས་པའི་དུས་སུ་ཁ་ཚིག་ལོ་རྒྱུས་ཕྱིན་སོང་ཨ། ཆོས་འཁོར་ནང་ལ་ཞིང་པའི་གི་གྲོང་། ཞིང་པའི་གི་གྲོང་ལྟར་གཤེགས་པའི་ཚེ་ན་ཞིང་པ་དང་དེ་ནས་གླང་སྡུག་བསྔལ་གྱིས་གཟིར་བ་ནི་མཐོང་། སྐད་བྱུང་སོང་ཨ། གཞོན་ནུ་དོན་གྲུབ་དང་། དགུང་ལོ་གཞོན་གཞོན་སྐབས་ལ་དེ་ནས་ཕྱི་ལོགས་ལ་ཕེབས་ནས་ཁོ་རང་གི་ལུང་པ་གི་ད་དེ་ནས་རྡོ་བ་ལ་ཞིང་ལས་བྱེད་མཁན་ཤིང་འདྲུ་མཁན་དཔེ་མི་དེ་ཚོ་སྡུག་བསྔལ་ཡོད་རེད། ད་ཞིང་ལས་ཀྱི་དེ་ནས་ཉི་མ་ཚ་བའི་གི་སྐབས་ཀྱི་ཞིང་ལས་བྱེད་དགོས་པ་རེད། གྲང་བའི་སྐབས་ལ་ཞིང་ལས་བྱེད་དགོས་པ་རེད། དེ་ནས་ལས་ཀ་བྱེད་དུས་ད་དེ་ཚོ་སྡུག་བསྔལ་དེ་ཚོ་གཟིགས་ནས། དེ་ནས་ཐུགས་ལ་སྐྱོ་བ་འདྲ་བྱུང་ནས་ངེས་འབྱུང་གི་སེམས་སྐྱེས་ནས་འདུག་བ། དེ་གི་ཚེ་ན་དེ་ནས་ཞིང་པ་དང་འདུག་བ་གླང་སྡུག་བསྔལ་གྱིས་གཟིར་བ་ནི་མཐོང་། རེད་བ། རྒས་པ་དང་ན་བ་དང་འཆི་བ་མཐོང་ནས། འོ་དེ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྐབས་དེ་གཅིག་པུ་མ་ཡིན་པ། དེ་དུས་ནས་ཁོ་དེ་འཁོར་བའི་སྡུག་བསྔལ་ཐམས་ཅད་གཟིགས་ཀྱི་ཡོད་རེད། ལུང་པ་དེའི་གི་རྒྱལ་ཁབ་དེའི་གི་མི་ཚོའི་གི་སྐྱིད་སྡུག་ཐམས་ཅད་གཟིགས་ཀྱི་ཡོད་རེད། མཐོང་གི་ཡོད་རེད། མངོན་སུམ་དུ་རེད་བ། ཡིན་དུས་རྒས་པ་དང་ན་བ་དང་འཆི་བ་དང་འཆི་བ་དང་ནི་འདོད་པ་ལ་སྐྱོ་བ་སྐྱེས་སོ། ཅིག་འདོད་ཡོན་ལ་སྐྱོ་བ་སྐྱེས་ནས་ངེས་འབྱུང་གི་ད་ཐུགས་སླེབས་སོང་བ་རེད། ད་གཞོན་ནུ་དོན་གྲུབ་ ཡབ་ཟས་གཙང་མས་ད་ག་འདྲས་ཅིག་བསྐྱངས་ཡོད་རེད། ཞེ་པོ་ཅིག་བསྐྱངས་ཡོད་རེད། དེ་ཅིག་ཕོ་བྲང་ནང་ལ་འདོད་ཡོན་ག་ཚད་ཡོད་རེད། ཡོད་རེད་དེ། དེ་ཚོ་ལ་ཅིག་སེམས་མ་ཆགས་པ། འདོད་ཡོན་ལ་སྐྱོ་བ་སྐྱེས་ནས་འདུག་བ། འདོད་པ་ལ་སྐྱོ་བ་སྐྱེས། འོ་སྐྱེས་ནས་རབ་ཏུ་བྱུང་བ་ལ་དེ་ཐར་པའི་སེམས་བཞག་དེ་ནས་ང་ད་རབ་ཏུ་བྱུང་དགོས་ཀྱི་འདུག་འཁོར་བ་ལས་ཐར་དགོས་ཀྱི་འདུག་དེ་ནས་སེམས་དེ་ཅིག་གི་འདུན་པ། འཁོར་བ་ལས་ཐར་འདོད་ཀྱི་འདུན་པ་དེ་སྐྱེས་སོང་བ་རེད། འོ་ད་རབ་ཏུ་བྱུང་བ་ལ་ཐར་པའི་སེམས་བཞག་པས། སེམས་དེ་བཞག་དེ་ནས་ཤིང་སྡོང་འོག་ལ་ཏོག་ཙམ་བཞུགས་དེ་སྒང་ལ་དེ་ནས་ཤིང་འཛམ་བུའི་གི་དྲུང་དུ་སྐྱིལ་མོ་ཀྲུང་ལེགས་པར་བཅས་ར་སྐུ་དྲང་པོར་བསྲངས་ཏེ་དེ་ནས་བཞུགས་པས་བ། བསམ་གཏན་གྱི་ཏིང་ངེ་འཛིན་ཡུད་ཙམ་ཞིག་འཁྲུངས་པ་ལགས་པར་གདའ་བ། དེ་དུས་སྒང་ལ་དེ་ནས་སངས་རྒྱས་དེ་བསམ་གཏན་གྱི་དངོས་གཞི་ཐོབ་སོང་བར་གདའ། ཁ་སང་འདོད་ཡོན་ལ་ཆགས་པ་མེད་པ། ཟེར་རྒྱལ་པོའི་ཕོ་བྲང་ལ་ད་འདོད་ཡོན་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་གང་ལ་ཡང་ཆགས་པ་མེད་པ། འཁོར་བའི་སྡུག་བསྔལ་དེ་མཐོང་ནས་སྐྱོ་བ་སྐྱེས་ནས་ད་དུང་སེམས་ཞི་གནས་ཅིག་སྒོམ་འོང་དུས་སྒང་ལ་བསམ་གཏན་གྱི་དངོས་གཞི་ཐོབ་སོང་བར་གདའ། འོ་དེ་སོང་བ་དང་བསམ་གཏན་ཡུད་ཙམ་ཞིག་གི་འཁྲུངས། བསམ་གཏན་གྱི་ཏིང་ངེ་འཛིན་རོ། བསམ་གཏན་གྱི་ཏིང་ངེ་འཛིན་ཡུད་ཙམ་ཞིག་འཁྲུངས་པ་ལགས་པར་གདའ། བྱས་ཙང་ད་དེ་དུས་སྒང་ལ་རྟོགས་པ་དེ་འཁྲུངས་སོང་བ་རེད། ཕྱིས་རབ་ཏུ་བཞེས་ནས་དེ་ནས་བསམ་གཏན་ཕྱིས་དེ་ནས་དགུང་ལོ་29ལ་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་བ། བཙུན་མོའི་གི་ཚོགས་དེ་ཚོ་ཕར་བཞག་ཁྱིམ་ནས་ཁྱིམ་མེད་པར་དེ་ནས་རབ་ཏུ་བྱུང་། ཕྱིས་རབ་ཏུ་བཞེས་ནས་དེ་ནས་བསམ་གཏན་ནམ་མཁའ་ཁྱབ་པ་ལ་སོགས་པའི་ཏིང་ངེ་འཛིན་དཔག་ཏུ་མེད་པ་ལོ་6གི་བར་དུ་མཉམ་པར་བཞག་ཀྱང་ཟེར་བ། ལོ་6དཀའ་བ་སྤྱད་ཟེར་ཏེ་ད་དེ་དུས་སྒང་ལ་དེ་ཁ་ཚང་ང་ཚོ་སྐད་བྱུང་སོང་། ནམ་མཁའ་ལྟ་བུའི་མཁའ་ཁྱབ་ཀྱི་ཏིང་ངེ་འཛིན་སོང་དེ་རེད། མཁའ་ཁྱབ་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ལ་ང་སངས་རྒྱས་མེད་འགྲོ་བསམ་གྱི་འོ་དེ་འདྲ་དགོངས་དུས་སྒང་ལ་བཞག་ཀྱང་དེ་ནས་ཐམས་ཅད་མཁྱེན་པ་ཉིད་ཀྱིས་དེ་ནས་ཡེ་ཤེས་ད་ཨ་ཅང་ཡང་ཆེ་སྟེ་ཡོན་ཏན་གང་ཡང་མ་སྐྱེས་ནས་ཏིང་ངེ་འཛིན་དེ་སངས་མི་རྒྱ་ཟེར་བ། དེ་འདྲའི་གི་མཁའ་ཁྱབ་ཀྱི་ཏིང་ངེ་འཛིན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། སངས་རྒྱས་མེད་འགྲོ་དགོངས་དུས་སྒང་ལ་ཡོན་ཏན་གང་ཡང་སྐྱེ་གི་ཡོད་མ་རེད། ཡིན་ན་ཏིང་ངེ་འཛིན་དེ་འདྲའི་ཅིག་ཡོད་རེད། ད་དེ་གི་ཡོན་ཏན་གང་ཡང་འོ་ད་སྐྱེ་ཡོད་མ་རེད། སངས་རྒྱས་ཕར་བཞག་ཡོན་ཏན་གང་ཡང་སྐྱེ་མ་ཐུབ་པ་རེད། ཡོན་ཏན་མི་སྐྱེ་བ་གོ། འོ་ད་བྱས་ན་ཡང་ཕྱོགས་གཞན་དག་ནས་ཡང་ཁ་ཤས་ཅིག་ཡོད་རེད། དེའི་དུས་སུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་དེ་ཕེབས་ནས་ད་ཏིང་ངེ་འཛིན་དེ་ཁྱེད་རང་སངས་རྒྱས་ཀྱི་མ་རེད། ད་འདི་ནས་སླར་ཡང་རྡོ་རྗེ་གདན་ལ་ཕེབས། འོ་དེ་ན་དེ་ནས་མཉམ་པར་བཞག་ཤོག་ད་དེ་ནས་སངས་རྒྱས་ཀྱི་རེད་ཟེར་བ་ད་དེ་འདྲའི་ལོ་རྒྱུས་འདུག་བ། འོ་ན་གང་གིས་ད་འོ་ན་གང་གིས་དེ་ནི་སངས་ག་དུས་རྒྱས་ཀྱི་རེད་ཀྱེ་སྙམ་དུ་བསམ་པས། སྔོན་ཤིང་འཛམ་བུའི་གི་དྲུང་གི་བསམ་གཏན་དེ་འཚང་རྒྱ་བར་དགོངས་ནས། བྱང་ཆུབ་ཀྱི་ཤིང་དྲུང་དུ་ད་བྱང་ཆུབ་ཤིང་དྲུང་དུ་དེ་ནི་རྒྱུན་བསྲིངས་དེ་ཏིང་ངེ་འཛིན་རེད། སྔོན་གྱི་དེ་ནི་ཤིང་འཛམ་བུ་ཏྲི་ཤའི་གི་ད་དྲུང་ལ་བཞུགས་ནས་ཏིང་ངེ་འཛིན་སྐྱེ་བ་འདི་རྒྱུན་བསྲིངས་པས་དེ་ནི་སངས་རྒྱས་པ་ཡིན་ཞེས་དེ་འདྲའི་ལོ་རྒྱུས་དེ་ཡོད་རེད་གསུངས་པ། ཞེས་གསུངས་པས་དེ་ད་རང་ལ་ཡོད་པ་དང་རང་ལ་ཡོད་པ་དང་བྱུང་བའི་གི་སྒོམ་དེ་སྐྱོང་མ་ཤེས་ན། དེ་རང་ལ་ཡོད་པའི་གི་ཏིང་ངེ་འཛིན་དེ་རང་གིས་སྐྱོང་དགོས་རེད་གསུངས་པ་རེད། ཕྱི་ལོགས་ནས་ཅིག་གིས་ཨེ་ཐུབ་ལྟ་ན་ཡོང་གི་མ་རེད་གསུངས། རང་གི་སེམས་དེ་རང་གིས་བཟོ་ལྟ་བཟོ་དགོས་རེད་གསུངས་པ་དེ་རེད་ད། མ་ཤེས་ནས་གཞན་དུ་བཙལ་ན་ཤིན་ཏུ་དཀའ་བ་ཡིན་པས། རང་ལ་སྐྱེས་པའི་གི་ཏིང་ངེ་འཛིན་བག་ཙམ་དེ་བསྐྱངས། དེ་ལ་གསུམ། སྔོན་གྱི་འདོད་པ་རྣམས་སྤང་དང་ད་ཞེས་གོང་དུ་ཞུས་པ་ནང་བཞིན་འདོད་ཡོན་དེ་ཚོ་ཕར་སྤང་། ཆགས་སྡང་རྨོངས་གསུམ་ལས་དང་བཅས་པའི་བསམ་ཚུལ་དེ་ཚུལ་ཁྲིམས་རིན་པོ་ཆེ་དང་བཅས་པས་དེ་ནི་ཆགས་སྡང་རྨོངས་གསུམ་དེ་ཚོ་ཕར་བཞག་ནས་དེ་ནི་ཚུལ་ཁྲིམས་རིན་པོ་ཆེ་ལ་གཅེས་སྐྱོང་གཅེས་སྤྲས་བྱས། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཞེས་བྱས་རེད་བ། དེ་ནི་རིན་པོ་ཆེ་དང་བཅས་པའི་གི་དེ་ནི་ཐག་བཅད་རེད་བ། རྒྱང་བསྲིང་། འདོད་ཡོན་དེ་དག་ཐམས་ཅད་ཕར་ད་ཕར་ཐག་བཅད་ནས་ཕར་རྒྱང་བསྲིང་དགོས་རེད། ཐག་བཅད་རྒྱང་བསྲིང་བ་འདི་ལ་འདོད་པ་རྣམས་ནི་དབེན་པ་རེད་བ། ད་འདོད་པ་དང་དབེན་པ། འོ་ཅེ། འདོད་པ་རྣམས་ཀྱི་དེ་ནི་དབེན་པ། སྡིག་པ་མི་དགེ་བའི་ཆོས་ཀྱིས་དབེན་པ། ད་དབེན་པ་ཟེར་ག་ཟེར་ན་ འདོད་ཡོན་གྱི་ལ་སེམས་ཆགས་པ་དེ་དབེན་པ། སྡིག་པ་མི་དགེ་བའི་སེམས་ལ་ཆགས་པ་དེ་དབེན་པ། འོ་དེ། སྡིག་པ་མི་དགེ་བའི་ཆོས་ཀྱིས་དབེན་པ་ཞེས་ཟེར་བ་དེ་ལྟར་ཉམས་སུ་བླངས། དང་པོ་དོན་དེ་ཉམས་སུ་བླངས་པ་དང་། དེ་ནས་བླངས་པ་དང་གཅིག་བྱས། དེ་ནས་དབང་པོ་ལྔ་ཡུལ་ལྔའི་རྗེས་སུ་མ་འབྲངས་པར། དབང་པོས་དབང་པོ་སྡོམ། དབང་པོས་དབང་པོ་ཚུར་སྡོམ། གཟུགས་སྒྲ་དྲི་རོ་རེག་བྱ། ཡུལ་ལ་དེ་མ་འཇུག་པ། མིག་གཟུགས་ལ་མི་ལྟ། རྣ་བ་སྒྲ་ལ་རྗེས་སུ་མ་འབྲང་། སྣ་དྲིའི་རྗེས་སུ་མ་འབྲང་། ལྕེ་རོའི་རྗེས་སུ་མ་འབྲང་། ལུས་རེག་བྱའི་རྗེས་སུ་མ་འབྲང་བ། ཅེས་དང་། གཟུགས་མི་མཐོང་བ། གཟུགས་མཐོང་གི་མ་རེད་གསུང་གི་ཡོད་མ་རེད། རྣ་བས་སྒྲ་ཐོས་ཀྱི་མ་རེད་གསུང་གི་ཡོད་མ་རེད། གཟུགས་ཀྱི་དེ་རེད་མཐོང་གི་རེད། རྣ་བས་ཀྱི་སྒྲ་ཐོས་ཀྱི་རེད། དེ་དེའི་རྗེས་སུ་མ་འབྲང་བ། དེ་དགོས་ཀྱི་ཡོད་རེད། གསུང་དགོས་ཀྱི་ཡོད་རེད། ཁ་ཤས་དབང་པོ་ཚང་མ་བཀག་དགོས་རེད་ཟེར་བ་རེད། དེ་ནི་མིག་གིས་གཟུགས་མཐོང་མ་བཅུག་རྣ་བས་སྒྲ་ཐོས་མ་བཅུག་སྣས་དྲི་མྱོང་མ་བཅུག་པས་བཀག་རེད། དེ་རེད་ཅིག་གཞི་ནས་མཐོང་དགོས་རེད་ཟེར་བ་དེ་ནོར་འཁྲུལ་རེད་དེ་བ་རེད། དེ་གི་ད་ལྟ་ཡུལ་དྲུག་དེ་ལ་ཡུལ་དྲུག་ཟེར་ན་ཡུལ་ལྔ་ཟེར་ན་དྲུག་དེ་ལ་དེའི་རྗེས་སུ་མ་འབྲང་བ། འོ་དེ་གནད་འགག་ཆེན་པོ་ཅིག་དེ་རེད། དབང་པོའི་དབང་པོ་དེ་ག་ལ་དེ་དབང་པོའི་དབང་པོ་བསྡམས་གསུང་བ་རེད། ཕྱི་ལོགས་ནས་བསྡམས་པ་མ་རེད། རང་གིས་རང་གི་ཚུར་དབང་པོའི་དབང་པོ་ཚུར་བསྡམས། ཡུལ་གྱི་རྗེས་སུ་འགྲོ་བ་ཡུལ་རྗེས་སུ་མ་འབྲང་བར་ནན་ཏན་ཆེན་པོར་བྱས་པ་དང་གཉིས་བྱས། འོ་བྱས་དེ་ནས་སྔར་ཉམས་སུ་མྱོང་བའི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་སྐྱོང་བ་དང་རྣམ་པ་གསུམ། སྔར་ཞི་གནས་ཡོད་ན་དེའི་རྗེས་སུ་འབྲང་། དེ་མེད་ན་རང་གི་ཞི་གནས་དེ་རང་གི་སེམས་ཐོག་ལ་དེ་ནས་ཕྱིའི་འདོད་ཡོན་ལ་ཆགས་པ་མེད་པ། དེ་ནས་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་སེམས་དང་ལྡན་པའི་སྒོ་ནས་དེ་ནས་སེམས་དེ་ལྷོད་ཤིག་རེ་བཞག་ནས། ད་སེམས་དེ་དཔེ་རང་བཞིན་གྱི་སེམས་བདེ་བ་རེད། འདོད་ཡོན་གྱི་རྗེས་སུ་མ་འབྲངས་པའི་སེམས་དེ་བདེ་བ་རེད། དེའི་ངང་ལ་བཞག་ནས་དེ་ནས་ཡ་ཆེ་མཐུན་རྐྱེན་འདི་གསུམ་ཚང་དགོས་རེད། དཔེ་སྐད་ཡག་པོ་གསུངས་འདུག་བ། དང་པོ་སྡིག་པ་མི་དགེ་བའི་ཆོས་ཀྱིས་མ་གོས་པ། དེ་བྱས། དེ་ནས་སེམས་དེ་འདོད་ཡོན་གྱི་རྗེས་སུ་མ་འབྲངས་པ། དེ་ནས་མཐར་དེ་ནས་ངེས་འབྱུང་གི་སེམས་དང་ལྡན་པའི་སྒོ་ནས་དེ་ནས་ཏིང་ངེ་འཛིན་དེ་ག་ལ་རང་ལ་སྔར་ཡོད་པའམ། དེ་གསར་དུ་དེ་ག་ལ་སེམས་བཞག་འོ་དེ་རྣམ་པ་གསུམ་ཉམས་སུ་བླངས་པས་དེ་ནས་སྔར་གྱི་དབང་པོ་དྲུག་གི་འདོད་པ་དང་ཆགས་སྡང་འདོད་པ་དང་། དེ་ནས་ཆགས་སྡང་རྨོངས་གསུམ་ལས་དབེན་པ། འོ་ད་དེ། ཆགས་སྡང་སེམས་ཆགས་སྡང་རྨོངས་གསུམ་ལས་དེ་དབེན་པ་དེ་དེ་ལས་སྐྱེས་པ་དེ་ནི་ཏིང་ངེ་འཛིན་ནི་དབེན་པ་ལས་སྐྱེས་པའི་ཏིང་ངེ་འཛིན། འོ་ཏིང་ངེ་འཛིན་དེ་ཡུན་རིང་དུ་བསྐྱངས་སོ། ད་དེ་ལ་ག་རེ་ཟེར་ན་དབེན་པ་ལས་སྐྱེས་པའི་ཏིང་ངེ་འཛིན་མིང་དེ་རེད། བྱས་ཙང་ཆགས་སྡང་རྨོངས་གསུམ་ཡུལ་གཟུགས་སྒྲ་དྲི་རོ་ལ་སོགས་པ་དེའི་གཞན་དབང་དུ་མ་སོང་བ་དེ་ལས་དབེན་པ། དབེན་པ་ཟེར་ན་མེད་པ་ཟེར་བ། དེ་ཚོ་འདོད་ཉོན་མོངས་དུག་གསུམ་མེད་པ། འོ་སྐྱེས་པ་ཏིང་ངེ་འཛིན་དེ་ཡུན་རིང་དུ་བསྐྱངས་ཏེ། ཡུན་རིང་བའི་དེ་ནི་ཐབས་དེ་དག་རྟོག་དཔྱོད་རྣམ་པ་གཉིས་ཀྱི་གྲོགས་བྱེད་དོ། དེ་འདྲའི་ཡུན་རིང་དུ་དེ་ནི་སྐྱོང་བའི་ཐབས་དེ་རྟོག་དཔྱོད་གཉིས་ཀྱི་གྲོགས་བྱེད་ཀྱི་རེད། ད་འདི་དུས་གང་ལ་སེམས་བྱུང་ཁ་སང་རབ་ཏུ་ཞུས་ཡིན་པ། སེམས་བྱུང་51ཡོད་རེད། སེམས་བྱུང་51ནང་ནས་51ནང་ནས་ད་སེམས་བྱུང་རགས་པ་དེ་ག་དེ་ད་རྩ་བའི་ཉོན་མོངས་དྲུག་ལོས་ཡིན། དེ་ནས་ཉེ་བའི་ཉོན་མོངས་པ་20ཡོད་རེད། དགེ་བའི་སེམས་11ཡོད་རེད། ད་དེ་ཚོ་ལ་སོགས་པ་ཕར་ཞི་རུ་ཞི་རུ་ད་རྟོག་དཔྱོད་གཉིས། དེ་ནས་ཡང་དགའ་བདེ་གཉིས། དེ་ནས་བཏང་སྙོམས་བྱས་བསྡད་ཀྱི་ཡོང་གི་ཡོད་རེད། འོ་ད་དང་པོ་རྟོག་དཔྱོད་གཉིས་ཀྱི་གྲོགས་བྱེད་ཀྱི་རེད། རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་གྱི་རེད། རྟོག་པ་དེ་ལྟའི་སེམས་རགས་པ་རེད། དཔྱོད་པ་དེ་ལྟའི་སེམས་དེ་ལས་ཞི་བ་རེད། འོན་ཏེ་གང་ལ་དེ་ནི་ཐབས་དེ་རྟོག་དཔྱོད་རྣམ་པ་གཉིས་ཀྱི་གྲོགས་བྱེད་དེ། ཟེར་ད་རྟོག་པ་དེ་ག་རེ་ཟེར་ན། འོ་དེ་རྟོག་པ་ནི་ཏིང་ངེ་འཛིན་འདི་ལ་དེ་ནི་འདི་ལྟར་བྱས་ན་གནོད་པ་འདུག་རྟོག་དཔྱོད་དེ་ག་རེ་བྱས་ན་ཏིང་ངེ་འཛིན་དེ་ད་ནི་རེ་སྒོམ་དུས་གང་ལ་རྐྱེན་དེ་དང་དེ་དང་འཕྲད་འོང་དུས་གང་ལ་དེ་ཏིང་ངེ་འཛིན་ལ་གནོད་ཀྱི་འདུག་བསམ་པ་བྱས་ནས་དེ་དང་ཕར་བྲལ་བར་བྱས་ནས། ལྡོག་པ་རེད་བ། གནོད་པ་འདུག་ཇི་ལྟར་དེ་ལྟ་བུའི་དེ་ནི་ད་འདོད་ཡོན་ལ་ཆགས་པ་ལ་སོགས་པ་དེ་འདྲ་གི་ཉོན་མོངས་ལ་སོགས་པ་དེ་འདྲ་སྐྱེས་ན་དེ་ལྟར་བྱས་ན་དེ་ནི་བར་དུ་གཅོད། སྒོམ་མི་དགེ་བའི་བར་དུ་གཅོད་པ་དེ་ལ་རྟོག་པ་ཟེར་གི་རེད་དོ། བར་དུ་མི་དགེ་བར་བྱེད་པའི་བར་དུ་གཅོད་པ་ལ་རྟོག་པ། རྟོག་པའི་ཕྱིར་ན་རྟོག་པ་དང་བཅས་པ། དེ་ཕར་བཞི་གོ་གོ་ད། དེ་འདྲའི་འགྲོ་སྟངས་དེ་ཤེས་ནས། བྱས། བར་དུ་གཅོད་པའོ་བྱས་ད། དེ་རྟོག་པ། རྟོག་པའི་གི་འགྲོ་སྟངས་དེ་ཤེས། རྟོག་པ་ཁོ་རང་ད་ཕར་བཞི་གོ་དགོས་པ་རེད། རྟོག་པའི་གི་དེ་མཐོང་། དེ་དང་བྲལ་བ་བྱས། རྟོག་པ་ཁོ་རང་རྣམ་རྟོག་ཅིག་རེད། རྣམ་རྟོག་དེ་ཡང་ཞི་བར་བྱ་བ་བྱས། འོ་ད་དེ་ཁོ་ཚོས་བཞག་ཟེར་གི་འདུག་འོ་ད་དེ་ནི་ང་ཚོ་ཐུན་གཉིས་པ་དེ་ལ་ཚར་འགྲོ་འདུག་བ། ད་དེ་ད་ཁྱོད་ང་ཚོ་བསམ་གཏན་སྒོམ་ཡ་ལ་ད་ནི་ག་འདྲ་ཡག་པོ་འདུག་ཞུ་འདུག་བ། དཔེ་རེད། དེ་འདྲ་ཁྱོད་ནི་ད་གཞུང་དེ་འདྲ་ང་ཚོ་རྙེད་གི་མ་རེད་ད་ཁྱོད། དཔེ་ཇི་ལྟར་གསུང་ཁོ་རང་གི་ཉམས་མྱོང་ཐོག་ནས་མ་གསུང་གི་ཡོད་རེད་ད། དཔེ་རེད་ཁྱོད། ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ལ།